ཚོགས་འདུ་མུ་མཐུད་ཡ་ཡིན། ད་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་བདུན་པ་དེ་ཡིན། ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་ཐོག་ལ་ཕེབས་བཞིན་པ་ཡིན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་དུས་ཡུན་སྐར་མ་10འདི་མང་མཐའ་ཡིན། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། ཚོགས་གཙོ་མཆོག་ཕྱིར་འཐེན་བྱས་པ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་ཚུད་བཀའ་ཁྲིད་དང་འབྲེལ་བའི་ཐོག་ནས་རྩིས་འགོ་ལྔ་པ་ཉམ་ཐག་དང་ལས་བྱེད་ལ་སྨན་བཅོས་མཐུན་འགྱུར་ཟེར་ཡ་གནད་དོན་དེ་དང་འབྲེལ་ནས་ཁ་ཤས་ཅིག་ཞུས་ཡོད། ད་ཡིན་པ་ཡིན་ན་ཡང་ཉམ་ཐག་དང་ལས་བྱེད་ལ་སྨན་བཅོས་མཐུན་འགྱུར་ཟེར་དེའི་སྐོར་ལ་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་དྲི་བ་ཕུལ་ཟིན་པ་རེད། དེ་ལ་ཡ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ལན་གསལ་པོ་ཕུལ་ཚར་དུས་དེ་ལ་ཡ་བསྐྱར་ཟློས་ཞུ་གི་མེད། ད་དེ་མཉམ་དུ་ལ་ཡ་ལོང་ཡོད་ཞོར་ལ་རེ་སྐུལ་གཉིས་ཞུ་གི་ཡོད། རེ་སྐུལ་དང་པོ་དེ་རྩ་ཡིག་ཁ་སང་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚོས་ཞུས་ཡོད་རེད། ད་ལྟ་གཞས་པ་དང་སྨན་པ་གྲགས་ཅན་རྟའུ་བློ་བཟང་དཔལ་ལྡན་སོ་སོ་རང་ཉིད་འདྲ་པོ་ཡིན་པ་ཡིན་ན་བཙན་བྱོལ་ལ་སླེབས་ནས། དངོས་སུ་ཞལ་མཇལ་མ་མྱོང་དེ་ཡིན་པས་ནས་མི་དེ་གིས་བོད་མི་རིགས་ལ་ཡ་ཤ་ཚ་དང་ལྷག་བསམ་གྱི་བརྩེ་བ་དེ་ཚོའི་སྐོར་ལ་ཡིན་པ་ཡིན་ནའི་ནང་བཞིན་རྒྱུན་གཏན་ནས་དོ་སྣང་བྱེད་དུས་སྒང་ལ་ཡ། ཁོང་འཇིག་རྟེན་འདི་ལ་བཞུགས་པའི་སྐབས་ལ་ཡ། ཁོང་གིས་བོད་མི་རིགས་ལ་ཡ་བཅངས་པའི་ཤ་ཚ་དང་བློ་སྟོབས་དེ་གི་ཐོག་ནས་བོད་ནང་ལོགས་ལ་ཡ། མདོ་སྟོད་སྨད་ཁུལ་ལ་ཡ་དྭ་ཕྲུག་གི་སློབ་གྲྭ་ཚད་ལྡན་རྒྱག་ཡ་དང་། ཨ་ནི་བཙན་བྱོལ་ནང་ལོགས་ཡིན་པ་ཡིན་ན་ཡང་། ལོ་གཉིས་ཙམ་གྱི་སྔོན་ལ་ཡ་དྲ་ཐོག་ལ་ཡ་ཕེབས་ནས་ཅིག་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ན་ཚ་ཚབས་ཆེན་ཛ་དྲག་དེ་ཚོའི་སྐོར་ལ་ཡ་སྔོན་འགོག་གི་ཐོག་ནས་བཀའ་མོལ་རབ་དང་རིམ་པ་གསུང་ཡག་གི་ད་གནས་སྟངས་མང་པོ་ཅིག་བྱུང་ཡོད་རེད། དེ་ཚོ་དོན་གཉེར་ཅན་མང་པོ་ཅིག་གིས་སྦྲག་ཁང་བཟོ་ཡག་དང་རྒྱུན་རིང་དུ་འགྲོ་བསྡད་ཡོད་རེད། དེ་བྱེད་དུས་སྒང་ལ་ཡ་ཁོང་གིས་བོད་མི་རིགས་ལ་ཡ་ཤ་ཚ་དང་ལྷག་བསམ། དམིགས་བསལ་བོད་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་ཅིག་མ་འོངས་ཤེས་ཡོན་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་ཐུགས་ཁུར་རྒྱ་ཆེན་པོ་བཞེས་ཡ་དེ་ཚོ་གང་ག་ལ་ཡ་འདས་པོ་ཁོང་ལ་ཡ་མྱ་ངན་རྗེས་དྲན་ཞུ་གི་ཡོད། ཨ་ནི་ཁ་སང་གོང་དུ་ཡ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་ཁོང་གིས་འཕྲོད་བསྟེན་གྱི་ཐོག་ལ་ཡ་ཉམས་མྱོང་དང་འབྲེལ་བའི་ཐོག་ནས་ལམ་སྟོན་སློབ་གསོ་གང་ཕེབས་པ་དེ་བསྡུ་རུབ་བྱས་ནས་དེ་ཚེ་ཅིག་མ་འོངས་པ་ལ་ཡ་དགོས་མཁོ་ཡོང་ཡག་གི་འཕྲོད་བསྟེན་གྱི་ཐུགས་འགན་བཞེས་ཀྱི་ཡིན་གསུང་གི་འདུག་དེ་དེ་གནང་རོགས་གནང་ཟེར་ཏེ་རེ་སྐུལ་དེ་ཡིན། གཉིས་པ་དེ། དེ་སྔོན་ལ་ཡང་འདི་ནང་ལོགས་ལ་ཁ་ཤས་ཅིག་ཞུས་པ་ཡིན། ཨ་ནི་ཁ་སང་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ད་ལྟ་ལས་དོན་བྱེད་བཞིན་པ་ཡིན་གསུང་གི་འདུག་དེ་སྔོན་ཡང་ཞུ་ས་ནང་ལོགས་ལ་ཡ། སྨན་པ་རྟ་མགྲིན་རེད། སྨན་པ་ཚེ་བརྟན་རེད། ཁོང་རྣམ་པ་གཉིས་ཀྱི་ཐོག་ནས་ད་ལྟ་ཆ་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། རྩ་བའི་ང་རང་ཚོ་གི་ཅིག་ཆོས་ཕྱོགས་ལ་བལྟས་པ་ཡིན་པ་ཡིན་ན་རེད། གང་གི་ཐད་ལ་བལྟས་པ་ཡིན་ན། སྐྱབས་གཉིས་ལ་ཡ་བྱེད་དགོས་ཡོད་རེད། མཐར་ཐུག་གི་སྐྱབས་དང་གནས་སྐབས་ཀྱི་སྐྱབས་ཟེར་ཡ་ཅིག་ད་མཐར་ཐུག་གི་སྐྱབས་དེ་བཅོམ་ལྡན་དཀོན་མཆོག་གསུམ་མ་གཏོགས་འགྲོ་ས་མེད་རེད། གནས་སྐབས་ཀྱི་སྐྱབས་དེ་ལ་ང་ཚོའི་མི་གཅིག་གི་ཕུང་པོ་གི་གྲུབ་ཆ་ནང་ལོགས་ལ་ཡ་འབྱུང་བཞི་འཁྲུགས་དུས་སྒང་ལ་ཡ་ནི་ང་ཚོའི་སྐྱབས་ས་དེ་ད་སྨན་པ་མ་གཏོགས་མེད་དུ་ཡོད་རེད། དེ་བྱེད་དུས་སྒང་ལ་ད་ལྟ་ཆ་ལ་ཡ་ཕྱོགས་མཐའ་ག་འདྲས་ཅིག་ལ་ཡ་ནད་སྡུག་ཏུ་མེད་པ་ཅིག་སླེབས་པ་ཡིན་པ་ཡིན་ན་ཡང་བཞུགས་སྒར་རྡ་རམ་ས་ལ་ཡང་སྨན་པ་རྟ་མགྲིན་བསྟེན་ས་ཡོད། ཚེ་བརྟན་བསྟེན་ས་ཡོད་ཟེར་ནས་མང་པོ་ཅིག་གིས་གནས་སྐབས་ཀྱི་སྐྱབས་འདྲ་བོ་ཅིག་གི་ཐོག་ལ་ཡང་རེ་བ་ཆེ་ས་ཆེ་ས་གི་ད་ད་ལྟ་གོ་སྙིང་ཆགས་བསྡད་ཡོད་རེད། རྩ་བའི་དེ་དང་མཚོན་པའི་ཅིག་སྨན་པ་མང་པོ་ཡོད་གི་རེད། དེ་ཡིན་པས་ན་ད་ལྟ་ཆ་ལ་གཟིགས་སུ་ཐོན་པའི་ཁོང་རྣམ་པ་གཉིས་ཀྱིས་ཅིག་ཕྱག་ལས་གནང་གི་ཡོད་རེད་ལ། དེ་དང་འབྲེལ་ནས་ད་ང་རང་དང་འབྲེལ་ཆགས་ཀྱི་ཐོག་ནས་ལྷོ་ཕྱོགས་གདན་ས་ཁག་ནང་ལོགས་ཡིན་པ་ཡིན་ན་ཡང་མ་འོངས་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་རེད། ཞེ་དྲག་དེ་ཡང་བོད་པའི་ཅིག་ཆོས་རིག་གཞུང་གི་སྐོར་ལ་ཡང་ཧ་ཅང་གི་ཅིག་ཉིན་མཚན་གྱི་བཀའ་བློན་བཅོས་དེ་གི་བཀའ་རང་ཅག་དགེ་བའི་བཤེས་གཉེན་རྣམ་པ་ཚོ་ལ་ཡང་ཅིག་འཕྲོད་བསྟེན་གྱི་གནས་སྟངས་ཀྱི་ཐོག་ནས་ན་ཚ་དེ་འདྲའི་ཡོང་དུས་ངས་འདི་དཔེ་མང་པོ་ཆགས་བསྡད་ཡོད་རེད། དེ་གི་སྐོར་ལ་ཡིན་པ་ཡིན་ན་ཡང་དཔལ་ལྡན་འཕྲོད་བསྟེན་ལས་ཁང་གིས་སྣེ་ཁྲིད་པའི་ཐོག་ནས་གདན་ས་ཁག་གི་བཀའ་རང་ཅག་དགེ་བའི་བཤེས་གཉེན་རྣམ་པ་ཚོ་ལ་ཡང་དུས་དུས་ལ་ཡང་ལམ་སྟོན་ཕེབས་ཡ་དང་། དམིགས་བསལ་གདན་ས་ཁག་གི་ཅིག་སློབ་གཉེར་བ་དེ་ཚོ་ལ་ཡང་ཅིག་ཡ་བསྡུ་སྐོང་བྱས་ནས་ཁོང་རྣམ་པ་ཚོ་གིས་མ་འོངས་སྔོན་འགོག་གི་ཐོག་ནས་ན་ཚ་དེ་ཚོའི་སྐོར་ལ་ཡང་ལམ་སྟོན་ད་ལོ་ཁ་ཤས་ཀྱི་ནང་ལོགས་ལ་ཡང་གཟིགས་སུ་ཐོན་པ་མང་པོ་ཅིག་ཡོང་གི་འདུག་དེའི་སྣེ་ཁྲིད་མཁན་གྱི་འབྲེལ་ཆགས་ལས་ཁུངས་དང་དམིགས་བསལ་སྨན་པ་རྣམ་པ་གཉིས་ཆ་ལ་ཡང་སྐུ་དྲིན་རྗེས་དྲན་དྲན་པའི་ཐོག་ནས་ ཨ་ནི་ད་རིང་ལས་འཆར་དེ་སྐོར་ལ་གྲ་སྒྲིག་ཡོད་ཟེར་བ་ནང་བཞིན་ཁོང་རྣམ་པ་གཉིས་ལ་ཡ་ཅིག་སྔ་མའི་གི་ལམ་ལུགས་སྲོལ་ཙམ་ཞིག་མ་ཡིན་པ་གཟིགས་སུ་ཐོན་པའི་ཐོག་ནས་གཟེངས་རྟགས་ཕུལ་དགོས་ཡ་དང་། དུས་ཚོད་ཡིན་པ་ཡིན་ན་ཡང་ཅིག་ལས་བྱེད་རེ་ཟུང་ཅིག་འཛོམས་པའི་ཐོག་ནས་ཕུལ་བ་ཙམ་མ་ཡིན་པ་བྱུང་ན། ང་ཚོའི་གི་དུས་ཆེན་ཆེ་ཁག་ཅིག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནང་ལོགས་ནས་ཁོང་རྣམ་པ་གཉིས་ལ་ཡ་རྗེས་དྲན་གྱི་ཐོག་ནས་ཕུལ་ཐུབ་ཡ་གི་དགོངས་པ་བཞེས་རོགས་གནང་ཟེར་ནས་རེ་སྐུལ་འདྲ་པོ་དེ་དེ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་རྩིས་འགོ་ལྔ་པ་དེ་ཡིན། སྤྱིར་བཏང་དེ་སྤྱིར་བཏང་ཁ་ཚ་གང་ལས་སྐུ་ཅིག་ཞུས་ཚར་སོང་། ཉམ་ཐག་སྐོར་དེ་རེད། དེ་ལ་སྤྱིར་བཏང་དཔལ་ལྡན་འཕྲོད་བསྟེན་བཀའ་བློན་ངོས་ནས་ལན་འདེབས་དེ་གནང་སོང་། དེ་ཡིན་ནའི་ད་ཉམ་ཐག་དང་འབྲེལ་བའི་ཐོག་ནས་ཉེ་ཆར་དངོས་གནས་དྲང་གནས་ཁ་ཚ་དགོས་འདུག་གི་ཉམ་ཐག་ཞིག་གིས་སྐད་བྱས་ནས་སྙན་ཞུ་ཞིག་བརྒྱབ་པ་ཡིན་ཏེ། ཉམ་ཐག་གི་ཐོ་གཞུང་ནང་མི་འདུག་ཙང་མར་ཀློག་ཞུ་དེ་ཧ་ཅང་བླང་ཕོག་ཡོད་ཞུ་གི་ཡོད། ཉམ་ཐག་དེ་དངོས་ཡོད་གནས་ཚུལ་ཡིན་མིན་དེ། སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་ནས་ཡུན་རིང་པོ་ཞིག་གི་རིན་མེད་ཀྱི་ཐོག་ནས་ཁོ་རང་སྨན་བཅོས་གནང་། མཐའ་མ་བདེ་ལེགས་སྨན་ཁང་དང་སྨན་རྩིས་ཁང་གིས་ད་ཁྱེད་རང་ལ་ཡུན་རིང་པོ་སྨན་བཅོས་གནང་ཡིན། ད་ང་ཚོ་སྨན་བཅོས་རིན་མེད་བྱེད་ཐུབ་ས་མི་འདུག་ཟེར་ནས་ཁ་ཚ་དགོས་འདུག་གི་ཁ་ཐུག་ཞུས་བཞག་ན་ཕལ་ཆེར་ཉི་མ་ཁ་ཤས་མ་གཏོགས་མ་ཆད་པའི་གི་དེ་འདྲའི་གི་གནས་སྟངས་སུ་འགོར་ནས་ང་ལ་སླེབས་ནས་ངས་སྙན་ཞུ་བརྒྱབ་པ་ཡིན། དེ་ནས་ཉམ་ཐག་འདི་ནས་ཡིག་ཚང་ནས་བཤད་ཡོང་དུས་མཐའ་མ་དེ་ནས་ཉམ་ཐག་གི་ཐོ་གཞུང་ནས་མི་འདུག་ཟེར་མར་ཀློག་སོང་། དེ་ཡིན་དུས་ངས་བསམ་ནས་ཉམ་ཐག་རེད་འདུག་མི་འདུག་སྤྱིར་བཏང་ཐོ་གཞུང་ལ་ཡོད་མེད་ལ་མ་ལྟོས་པའི་ཉམ་ཐག་རེད་འདུག་མི་འདུག་ཞིབ་འཇུག་ཚད་ལྡན་བྱས་པའི་ཐོག་ནས་དེ་ནས་ཐོ་གཞུང་ནས་མེད་པ་ཡིན་ན་ཡང་དངོས་གནས་དྲང་གནས་ཁོ་ཉམ་ཐག་ཡིན་ན་དེ་ལ་ཅིག་ལམ་དང་ལུགས་སྲོལ་ཐོག་ནས་སྤྲད་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་དེ་ཡིན་དུས། ངའི་གོ་ཐོས་ལ་ཉམ་ཐག་གི་ཐོ་གཞུང་ནས་ཡོད་པ་ཞིག་ལ་ས་གནས་ཁ་ཤས་ལ་ཁང་པ་རྩ་གཉིས་གསུམ་ཡོད་མཁན་ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་མཁན་ཡང་ཉམ་ཐག་གི་ཐོ་གཞུང་ནས་ཡོད་བསྡད་པ་དེ་འདྲའི་ཡོད་ས་རེད། སྔོན་མ་ཉམ་ཐག་གི་ཐོ་གཞུང་ཡོད་པ་དེང་སང་ཉམ་ཐག་མ་ཡིན་པ། སྔོན་མ་ཉམ་ཐག་མ་ཡིན་པ་དེང་སང་ཉམ་ཐག་ཡིན་པ་རིགས་འདྲ་མི་འདྲ་ཡོད་དུས་ཐོག་མ་སྙན་ཞུ་སུ་གིས་རྒྱག་གི་ཡོད་ནའང་དངོས་གནས་ཁ་ས་གནས་ལ་ཅིག་འབྲེལ་བ་བྱེད་དགོས་ཡོད་ན་རེད། འོ་ན་དོ་བདག་ལ་སུ་དང་འབྲེལ་བ་བྱེད་དགོས་ན་ཉམ་ཐག་རེད་འདུག་མི་འདུག་ཞིབ་འཇུག་ཚད་ལྡན་བྱས་ནས་དེ་ནས། ད་ནི་རོགས་སྐྱོར་བྱེད་དགོས་འདུག་མི་འདུག་ཐག་བཅད་ན་ཡག་པོ་ཡོད་ས་རེད་མ་གཏོགས་ཉམ་ཐག་རེད་ཟེར་སྙན་ཞུ་རྒྱབ་པ་ཙམ་གྱི་སྒོ་ནས་དེ་ནི་མ་ཉི་མ་ཁ་ཤས་རིང་ལ་ཉམ་ཐག་ཐོ་གཞུང་ནས་མི་འདུག་ཟེར་ནས་མ་གཏོང་བ་དེ་ང་འདྲ་ངེས་ན་ཧ་ཅང་བློ་ཕམ་ཡོད་ཞུ་དགོས། ད་ལྟའི་ཆ་ནས་དེ་ཡང་སྐུ་གཟུགས་ཀྱི་གནས་སྟངས་ཧ་ཅང་སྐྱོ་པོ་རེད་ཤག་ཡིན་ནའི་ཁ་སང་ཞུས་པ་ནི་ཆོས་རིག་ལ་སྙན་ཞུ་བརྒྱབ་ནས་རོགས་སྐྱོར་ཏོག་ཙམ་རག་བཞག་ཡོད་རེད། དེ་ད་ལྟ་ཧ་ཅང་གི་གནས་སྟངས་སྐྱོ་པོ་རེད་ཤག་འོ་དེ་ཞུ་གི་ཡོད། གཅིག་དེ་ཡིན། གཉིས་པའི་ཆ་ནས་ད་ལྟ་དེ། དམངས་གཙོ་གི་ལས་གཞི་ཞེས་ད་ཞུ་ཚར་སོང་། དམིགས་བསལ་ཞུ་གི་མེད། དེ་ནས་དེའི་དགུ་པ་དེ་བསྙེན་གནས་རེ་འདུན་གྱི་ཐད་ལ། ད་བོད་ནས་ཡིན་ན་མཁས་དབང་མང་པོ་འདུག་ད་བོད་སྤྱི་པ་ལ་ཅིག་འགན་འཁུར་མཁན་མང་པོ་ཞིག་གིས་འགན་འཁུར་དང་དུ་བླངས་ནས་འདིའི་ཐད་ལ་ལས་འགུལ་ཧ་ཅང་གི་སྤེལ་གྱི་ཡོད་རེད། དེ་ཚོ་ལ་བསྔགས་བརྗོད་ཞུ་གི་ཡོད། དེ་དུ་རིགས་མཚོན་པའི་བཙན་བྱོལ་ལ་ཡང་དེ་འདྲའི་རིགས་མང་པོ་ཡོད་དུས་ད་མགུ་ཐག་མེད་པའི་སྤྱི་ཐག་མེད་པའི་རིགས་མང་པོ་ཞིག་ཡོད་ས་རེད། དེ་སྤྱིར་བཏང་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། དེ་ཚོ་ལ་བསྔགས་བརྗོད་དང་འབྲེལ་མུ་མཐུད་ནས་སྤེལ་རོགས་གནང་ཞུ་གི་ཡོད། དེ་ནས་ད་ལྟ་དེ་13་དེ་ཡིན། རྩིས་འགོ། བོད་ནས་ཕེབས་པའི་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཟེར་གྱི་དེ་ད། མང་པོ་ཞིག་གིས་དེ་ལ་དོགས་པ་གནང་སྟངས་མང་པོ་སླེབས་ཀྱི་ཡོད་ས་རེད། འབྲེལ་བ་མང་པོ་བྱས་ནས་སྐུ་མཁྱེན་དེ་ལ་དོགས་འདྲི་གནང་རོགས་གནང་ཟེར་ཞུ་གི་འདུག་ང་རང་གིས་གང་ཤེས་པ་གང་གོ་བ་ཚང་མ་འགྲེལ་བཤད་བརྗོད་ཡིན། དེ་ཡིན་ནའི་ད་ད་རེས་སྡིངས་ཆའི་འདུག་ཐོག་ནས་རྩིས་འབྲི་ཐུབ་པ་ཡིན་ན་དེ་ནི་ཁ་གསལ་དང་ཡག་པོ་འགྲོ་ས་རེད་གསུངས་ཞུ་གི་འདུག་དེ་ཡིན་དུས་དཔེར་ན་ད་དེང་སང་གསར་པ་བཟོ་ནས་དཔལ་ལྡན་ཚོགས་གཙོ་མཆོག་ABCDD་མ་གཏོགས་སླེབས་ཚར་ས་རེད། D་དེ་གི་འགྲོ་སྟངས་མ་ཤེས་ནས་ཡང་མགོ་རྙོག་མཁན་མང་པོ་བྱུང་ཤག་དེ་ཡིན་དུས་ད་དེ་A་དང་BCD་ཟེར་ནང་ནས་ད་D་དེ་གི་གནས་སྟངས་ག་འདྲ་འབྲེལ་ཆགས་ག་འདྲ་ག་འདྲ་ཡིན་མིན་ད་རེས་སྡིངས་ཆ་འདིའི་ཐོག་ནས་མར་གསལ་བཤད་བཟོས་པ་ཡིན་ན་ད་ང་ཚོ་དོ་བདག་སྒེར་ལ་ཡིན་ན་རེད། དེ་ནས་ལྷན་ཁང་ལ་ཡིན་ན་རེད། དེ་ཚོ་གི་དྲི་བ་དེ་མང་པོ་ཞེ་དྲག་ཡོང་ས་མ་རེད། དེ་ཡིན་དུས་སྡིངས་ཆ་འདི་གི་ཐོག་ནས་བོད་ནས་ཕེབས་པའི་ཆབ་སྲིད་བཙོན་པ་དང་འབྲེལ་ཆགས་ད་ABCD་དེ་འགྲོ་སྟངས་དེ་ཆ་ཚང་ཞིག་གསལ་བཤད་བཟོ་དང་ཧ་ཅང་གི་ཕན་ཆེན་པོ་ཡོད་ས་རེད་བསམ་གི་འདུག་དེ་ནས་ད་ལྟ་དེའི་རྩིས་འགོ་17་པ་དེ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་ཟེར་གི་ད་ལྟའི་ངས་དཔེ་མི་སྲིད་པ་ཛ་དྲག་ཞིག་མཐོང་སོང་། ད་ལྟ་ད་གཞིས་ཆགས་ཁག་ཅིག་ནང་ལོགས་ལ་གཞིས་ཆགས་དེ་མཚན་མི་དགོས་སྨོས་མི་དགོས་པ་བྱས། དེ་ནས་ལྷན་ཁང་ལ་ངས་ང་རང་བཅར་ནས་གཞིས་ཆགས་ག་རེ་ཞུ་གི་ཡིན། ད་ལྟ་གཞིས་ཆགས་ཁག་ཅིག་ལ་ད་ཅིག་ཕོ་གསར་མོ་གསར་མང་པོ་ཞིག་གིས་ཆང་རག་གི་རྐྱེན་བྱས་ནས་སེམས་ཁམས་བདེ་མི་བདེ་མང་པོ་ཡོང་གི་ཡོད་ས་ངའི་གནས་ཚུལ་མགོ་ནས། འདོད་རྒུ་དགོང་དག་རང་ལ་ཞལ་པར་ཕུལ་ནས་ང་ལ་སྐུ་མཁྱེན་དེ་ཚོ་གླེང་སློང་གནང་རོགས་གནང་ཟེར་ཞུ་བསྡད་ཀྱི་འདུག་དེ་ཡིན་དུས་གཞིས་ཆགས་ཁག་དེ་ཚོ་ནང་ལོགས་ལ་དེ་ནས་ཕོ་མོ་དེ་ཚོ་གིས་དེ་ནས་ཆང་རག་ཚད་མེད་འཐུང་བའི་རྐྱེན་བྱས་ནས་དེ་ནས་གཞིས་ཆགས་ནང་ལ་འདག་སེ་ཡོང་ཡ། སོ་སོ་སྒེར་ལ་ན་ཚ་འདྲ་མི་འདྲ་འཁྲི་ཡ། དེ་ནས་མ་ཚད་པའི་ད་ག་ཚོད་ཉི་མ་གཉིས་ཀྱི་ནང་ལོགས་ལ་ཆང་རག་འཐུང་ནས་རྐྱེན་བྱས་ནས་ཐོག་ཁ་ནས་ཟས་པ་ཡིན་ན་ག་ཤེད་ཟ་ནས་ཡང་འདས་གྲོངས་སུ་འགྱུར་བའི་དེ་འདྲའི་གནད་དོན་བྱུང་ཤག་བྱས་དུས་འཕྲོད་བསྟེན་ལས་ཁུངས་ངོས་ནས་དམིགས་བསལ་གྱི་དེ་གཞིས་ཆགས་དེ་ལ་དམིགས་སུ་བཀར་ནས་ དེ་ནས་ཕོ་མོ་དེ་ཚོ་ལ་སློབ་གསོ་ག་འདྲས་སྤྲད་དགོས་ཡོད་ན། སེམས་ཁམས་དང་འབྲེལ་བའི་ཐོག་ནས་གང་ལྟར་ཡང་ཆུང་རོགས་བྱེད་ཐུབ་ཡག་གི་འབད་བརྩོན་དམིགས་བཀར་བཏང་ནས་བྱེད་དགོས་ས་རེད་བསམ་གྱི་འདུག་ད་ད་ལྟ་དེའི་གཞིས་ཆགས་དེ་ཧ་ཅང་ཛ་དྲག་རེད་ཤག་མི་མང་པོ་མིག་ཆུ་བཏང་ནས་ལབ་བསྡད་ཀྱི་འདུག་དེ་དཔེ་མི་སྲིད་པ་གནད་འགག་ཆེན་པོ་རེད་ཤག་དེ་ནས་གཞིས་ཆགས་དེ་རྗེས་མ་མར་ཡོང་ནས་ངས་འབྲེལ་ཡོད་སུ་ལ་ཞུ་དགོས་ན་ཞུ་གི་ཡིན་ཞུ་ཡ་ཡིན། དེ་དེའི་རྗེས་ལ་ད་ཁ་སང་སྐུ་ངོ་མང་པོ་ཞུས་སོང་། ང་ཚོ་འདས་གྲོངས་སུ་གྱུར་སོང་པའི་ད་སྨན་པ་སྟག་ཡུལ་བློ་བཟང་དཔལ་ལྡན་གྱི་ཐད་ལ་རེད། དེ་ལ་ད་སྐུ་ངོ་སྤྱི་འཐུས་མང་པོ་གསུངས་སོང་། ངས་དེ་མཐའ་གཅིག་ལ་རྒྱབ་སྐྱོར་ཞུ་གི་ཡིན། དེ་ནི་དམིགས་བསལ་བསྐྱར་ཟློས་ཞུ་གི་མེད། དེ་དང་འབྲེལ་བའི་ཐོག་ནས་དེ་ནི་སྐུ་ངོ་བླ་སྨན་པ་དེ་ད་ལྟ་ཚེ་བརྟན་དང་རྟ་མགྲིན་ལ་ཡང་ད་ཅིག་ཆེ་མཐོང་གི་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་གནང་ཟེར་ལབ་ཀྱི་འདུག་སྐབས་གོང་མ་ལའང་ཞུས་ཡོད། ད་ཐེངས་ལ་སྤྱི་འཐུས་རྣམ་པ་གཉིས་ཆར་གྱིས་ཞུས་སོང་། དེ་ལ་ངས་མཐའ་གཅིག་ལ་རྒྱབ་སྐྱོར་དང་འབྲེལ་བའི་ཐོག་ནས་ཞུ་གི་ཡོད། ཐུགས་རྗེ་ཆེ། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་ནས་ཨ་ནི་རེ་སྐུལ་ཁག་གཉིས་ཙམ་ཅིག་གནང་སོང་། དེ་དང་མཉམ་དུ་དང་པོ་དེ་ལ་རྟའུ་བློ་བཟང་དཔལ་ལྡན་དང་འབྲེལ་བའི་གི་མྱ་ངན་རྗེས་དྲན་ཞུ་ཕྱོགས་དང་། ད་ག་ནང་བཞིན་ཨེམ་ཆི་ཌོག་ཊར་ཚེ་བརྟན་ལགས་དང་ཨེམ་ཆི་རྟ་མགྲིན་ལགས་རྣམ་གཉིས་ལ་ཨ་ནི་ཆེ་བསྟོད་ཀྱི་ཨ་ནི་གཟེངས་བསྟོད་ཕུལ་དགོས་པའི་དེ་འདྲའི་གི་གསུངས་བསྡད་པ་ཁ་སང་ཡང་བཀའ་མོལ་ད་ག་རང་སླེབས་བསྡད་ཡོད་རེད། ད་རིང་གི་བསྐྱར་དུ་ད་ལྟ་བཀུར་འོས་སྤྱི་འཐུས་ཕྱོགས་གཉིས་ཀ་གིས་འདིའི་ཐོག་ལ་གསུངས་གནང་སོང་། འདི་དེ་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཁ་སང་ཞུས་པ་ཡིན། ད་ལྟ་ཡིན་པ་ཡིན་ན་ངོས་ལེན་ཞུ་གི་ཡོད། དེ་དང་དེ་བཞིན་པའི་ཐོག་ནས་ང་ཚོ་འབད་བརྩོན་ཞུ་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ཀྱི་དང་པོ་གི་ད་ལྟ་གདན་ས་ཁག་ལ་ཨ་ནི་ནད་རིགས་སྔོན་འགོག་གི་ཐོག་ལ་ཨ་ནི་ཟས་བཅུད་ཟས་ལ་བསྟེན་ཕྱོགས་དེ་ཚོ་གི་ཐོག་ལ་ཨ་ནི་འཕྲོད་བསྟེན་གྱི་སློབ་གསོ་དགོས་སྐོར་གསུངས་སོང་། དེའི་ཐོག་ལ་ད་ལྟ་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། དཔེ་མཚོན་ཙམ་དུ་ཞུ་བ་ན་ཉེ་ཆར་ཕྱི་ཟླ་11ནང་ལོགས་ལ་མ་གིའི་མཆིན་ནད་དུག་ཐབས་ཀྱི་ཚོགས་འདུ་ཅིག་ཚོགས་པ་རེད། སྐབས་དེ་དུས་ཡིན་པ་ཡིན་ན་ཨེམ་ཆི་ཚེ་བརྟན་ལགས། དེ་ག་ནང་བཞིན་བདེ་ལེགས་སྨན་ཁང་གི་ཨེམ་ཆི་ཡང་གཞན་ཅིག་ཡོད། ཁོ་རང་བྱས་བྱས་ནས་ཁོང་རྣམ་པ་གཉིས་ཀྱིས་གཅིག་གིས་འབྲས་སྤུངས་ལ་ཨ་ནི་འཕྲོད་བསྟེན་གྱི་ཐོག་ལ་བཀའ་སློབ་གསུང་བཤད་གནང་ཡ་དང་། གཅིག་གིས་དགའ་ལྡན་ལ་འདུག་ཟེར་ནས་བཀའ་སློབ་གསུང་བཤད་འདུག་ཟེར་ནས་གནང་བྱས་ནས་གོ་རྟོགས་ཀྱི་ལས་གཞི་འདུག་ཟེར་ནས་སྤེལ་ཐུབ་པ་བྱུང་བསྡད་ཡོད། དེ་དང་འཕྲོས་པའི་གི་ད་ས་གནས་འཕྲོད་བསྟེན་ལས་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་རེད། ཨ་ནི་དེ་ནས་མར་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་རེད། དེ་ཚོ་གི་བཀའ་བབས་དུས་ག་དུས་ཨ་ནི་ང་ཚོ་རག་པ་དང་དེ་དང་མཉམ་དུ་འདུག་ཟེར་ནས་གོ་རྟོགས་སྤེལ་དང་སྤེལ་བཞིན་པ་ཆགས་བསྡད་ཀྱི་ཡོད། དེ་མ་ཚད་པའི་གི་ཨ་ནི་ལྷག་དོན་དུ་ཨ་ནི་ཅིག་མཆིན་པའི་གཉན་ཚད་ཀྱི་ཐོག་ལ་ཡིན་ན་རེད། ད་ག་ནང་བཞིན་ཊི་བི་གི་ཐོག་ལ་ཡིན་པ་ཡིན་ན་རེད། དེ་འདྲའི་གི་ཐོག་ལ་སྔོན་འགོག་གི་ལས་གཞི་ག་ལ་གང་འཚམ་ཞིག་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ཡིན་པ་ཡིན་ན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་འདི་གི་ཐོག་ལ་གནང་དགོས་རེད་གསུངས་པ་དེ་ངོས་ལེན་ཞུས་པ་དང་ཆབས་ཅིག་དེའི་ཐོག་ལ་ད་དུང་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཤུགས་གང་ཆེ་ཆེ་རྒྱབ་ཡག་གི་ཐོག་ལ་འབད་བརྩོན་ཞུ་གི་ཡིན་ཟེར་ལབ་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པའི་གི་ཕྱོགས་ནས་ད་ལྟ་ཉམ་ཐག་གི་ཐོག་ལ་ཅིག་གསུངས་གནང་སོང་། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་བསྡད་ཡ་དེ་ཕལ་ཆེར་སྒྲིག་ཞུགས་ཁག་ལ་མེད་བསྡད་པའི་གི་ཨ་ནི་གྲྭ་པ་ཅིག་གི་དཀའ་ངལ་ཅིག་དེ་གི་ཐོག་ལ་ཡིན་ས་རེད། ཕལ་ཆེར་ཁ་སང་འཕྲོད་བསྟེན་ལ་འདུག་བྱས་ནས་བྱུང་ཤག་ང་རྩ་ལ་རྗེས་ལ་ང་ལ་ཡ་འདུག་བྱས་ནས་གསུངས་སོང་། གསུངས་དུས་སྒང་ལ་ད་ལྟའི་ཆ་ལ་ཨ་ལ་དང་པོ་མ་གིར་མར་ཆོས་རིག་ནང་ལོགས་ལ་ཁོ་འགྲོ་སྟངས་ཅིག་ཡོད་རེད། མ་གིར་ཡོད་མེད་འདི་ཅིག་བལྟས་ན་ཟེར་ལབ་པ་མ་གཏོགས། འཕྲོད་བསྟེན་ལས་ཁུངས་ནས་དེ་ལ་ཅིག་ཨ་ལན་ཡ་ལན་བརྡ་ལན་མ་བྱས་པ་དང་ཡང་དེ་ལ་ག་རེ་ཟེར་དགོས་རེད་གོ། བཀུར་འོས་སྤྱི་འཐུས་མཆོག་བློ་ཕམ་དགོས་ཡ་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་བཞག་པ་ཡིན་པ་ན་ངས་གི་བཟོད་བསྲན་ཞུ་གི་ཡོད། ང་རང་ཡིན་པ་ཡིན་ན་འབྲེལ་ཡོད་ལས་བྱེད་མཉམ་དུ་དེ་འདྲའི་བཀུར་འོས་སྤྱི་འཐུས་བློ་མ་ཕམ་ཡ་གི་དེ་འདྲའི་མ་འོངས་པ་ལ་གནང་དགོས་ཀྱི་འདུག་ཟེར་ལབ་ནས་དེ་ངས་གི་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ལར་ནས་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་སོང་། ཨ་ནི་མར་ཆོས་རིག་ལ་ཕེབས་བྱས་ཆོས་རིག་གི་ད་ཁོ་རང་འགྲོ་སྟངས་ཅིག་ཡོད་རེད། འདི་ལ་དཔག་པའི་གི་རོགས་དངུལ་ཅིག་གནང་ཡ་ཅིག་ཡོད་རེད། དེ་ཚོ་རོགས་དངུལ་ཐོག་མ་འདི་གནང་བཞག་འདུག་ད་ཉམ་ཐག་གི་ཐོག་ལ་བཀའ་མོལ་བྱུང་བ་རེད། བཀུར་འོས་སྤྱི་འཐུས་གསུངས་པ་འདི་དངོས་ཡོད་རེད། རང་གི་ཡིན་པ་ཡིན་ན་རང་འདི་འདྲའི་མཐོང་བསྡད་ཀྱི་ཡོད། དེ་འདྲའི་ཤེས་མཁན་དེ་འདྲ་བྱུང་སོང་། ཡིན་པ་ཡིན་ན་ད་ང་ཚོས་ག་རེ་ཟེར་དགོས་རེད། ཡིན་པ་ན་འདི་དུས་རྒྱུན་དུ་འདི་བ་གསུང་གི་རེད། ཉམ་ཐག་གལ་སྲིད་100%ཡོད་པ་ཡིན་ན་དེ་འདྲའི་གི་གནས་ཚུལ་རིགས་དེ་འདྲའི་ཕལ་ཆེར་5%་6དེ་འདྲ་ཡོད་སྲིད་པ་རེད། ཡིན་ནའི་95%དེ་ དངོས་སུ་ཉམ་ཐག་རང་གི་གནས་སྟངས་ཆགས་བསྡད་ཀྱི་ཡོད་པ་དེ་དེ་ཡས་འདུག་བྱས་ནས་ཞུ་འདོད་བྱུང་། འདི་ཡིན་དུས་ག་ལ་ལྷག་དོན་དུ་ས་གནས་ཁག་ལ་ཨ་ནི་ཉམ་ཐག་གི་ཚོགས་ཆུང་ཡོད་རེད། ཨ་ནི་ས་གནས་ལ་ད་འགན་འཁྱེར་མཁན་སྤྱི་རྒྱ་གཉིས་ནས་བྱས་ནས་ད་ས་གནས་འགོ་འཛིན་ཚང་མ་དེ་ཚོ་ནང་ལ་གཟིགས་རྟོག་གནང་གི་ཡོད་རེད། ཨ་ནི་དེ་ནས་ཡར་དེ་ལ་དབུས་ལ་ཉམ་ཐག་ཚོགས་ཆུང་ཡོད་རེད། ད་གཙོ་བོ་དེ་མ་གི་ས་གནས་ལ་བྱ་ར་སྟངས་འཛིན་གནང་ཡ་དེ་ས་གནས་ནས་གནང་གི་ཡོད་རེད། བྱས་ཙང་ས་གནས་ནས་ད་ས་གནས་ནས་ག་རེ་གནང་བཞག་པ་དེ་ལ་དེ་ནས་དབུས་ནས་མར་ཡིད་ཆེས་བྱེད་ཡ་དང་དེའི་གི་དེ་ལ་གཞི་འཛིན་པའི་ཐོག་ནས་གོམ་པ་ད་ཡར་རྒྱབ་ནས་འགྲོ་ཡ་གི་གནས་སྟངས་ཆགས་དུས་ག་འདི་འདྲའི་ནང་ལ་རེ་ཟུང་རེ་ཟུང་འདི་འདྲ་ཡར་མར་ཨ་ནི་ཅིག་ཉམ་ཐག་མེད་བསྡད་པ་དེ་འདྲ་ཉམ་ཐག་འདི་ནང་ཤོར་བསྡད་པ་དེ་འདྲ་ཡོང་མ་སྲིད་པ་མ་རེད། ཡིན་པ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་བརྒྱ་ཆ་མ་སོང་ན་95དངོས་སུ་ཉམ་ཐག་རང་ཡིན་བསྡད་པ་དང་རེ་ཟུང་ཅིག་ཉམ་ཐག་མེད་བསྡད་པའི་གི་དེ་འདྲའི་གནས་སྟངས་དེ་འདྲ་གསུང་མཁན་ཡོང་བསྡད་ཀྱི་འདུག་ཟེར་དེ་ཅིག་ཞུ་འདོད་བྱུང་། དེ་འདྲ་ཡིན་དུས་གང་ལ་ད་ལྟ་ཨ་ནི་ཉམ་ཐག་ཟེར་བྱས་ནས་ད་ཅིག་ད་གིན་སྐུ་ཞབས་གཅིག་གི་འདི་བཀའ་མོལ་འདི་རེད། འདི་ད་ལྟ་ད་ཅིག་གང་ཐུབ་ཐུབ་ཅིག་ད་ག་ནང་བཞིན་ང་ཚོ་འཕྲོད་བསྟེན་ནང་ལོགས་ལ་ཉམ་ཐག་མིན་པ་ཡིན་ན་དངོས་ཡོད་ཀྱི་དཀའ་ངལ་འཕྲད་བསྡད་པ་དངོས་ཡོད་ཀྱི་ཨ་ནི་ཅིག་ད་ག་ཕྱོགས་ག་བ་ག་ས་ནས་རོགས་མགོན་མེད་བསྡད་པའི་དེ་འདྲའི་གནས་སྟངས་ཆགས་དུས་གང་ང་ཚོ་ད་འཕྲོད་བསྟེན་ལས་ཁུངས་ནང་ཏོག་ཙམ་ཅིག་ག་རེ་ཞུ་དགོས་རེད། སྡེ་བ་ནས་ཞལ་འདེབས་གནང་བཞག་རྒྱུ་བཟོ་འདྲ་འདྲ་བོ་དང་ཨ་ནི་ཅིག་སྡེ་བ་ནས་ཅིག་ང་ཚོ་བར་ཁྱད་ཀྱི་དངུལ་དེ་འདྲའི་གི་ཐོག་ནས་ཨ་ནི་འཛའ་ཐང་གི་ཏོག་ཙམ་ཅིག་དངུལ་ལྷག་བསྡད་རྒྱུ་དེ་འདྲའི་དང་ཨ་ནི་གཙོ་བོ་ད་འཕྲོད་བསྟེན་ལས་ཁུངས་ཁྱེད་རང་ཚོ་ལ་ཞལ་འདེབས་ཡིན་ཟེར་ན་དེ་འདྲའི་ཞལ་འདེབས་རག་བསྡད་དེ་ཚོ་རང་དངུལ་དེ་ཚོ་ཨ་ནི་དེ་ཚོ་ཛ་དྲག་གི་དངུལ་གྱི་ཐོག་ལ་བཏང་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ག་ནང་བཞིན་ད་ལྟ་རྩིས་འགོ་13ནང་ལ་ད་ལྟ་བོད་ནས་ཕེབས་པའི་གི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཞུ་བསྡད་ཡ་འདི་རེད། འདིའི་ཐད་ལ་འཕྲོད་བསྟེན་ལས་ཁུངས་ཀྱི་ལས་ཀ་འདི་ད་ཆབ་སྲིད་འབྲེལ་ཡོད། ཆབ་སྲིད་བཙོན་ཟུར་འབྲེལ་ཆགས་འབྲེལ་ཡོད་ག་ཚོད་ཡོད་མེད་ཁ་སང་དེ་བཀའ་ཕེབས་པ་རེད། ག་ཚོད་ཡོད་མེད་འདི་སྙན་སེང་ཞུ་གྲུབ་པ་རེད། ད་འདི་ག་འདྲས་བྱས་ནས་ཆགས་དགོས་པ་རེད། ག་འདྲས་བྱས་ནས་འགྲུབ་དགོས་རེད་ལབ་ཡ་འདི་འཕྲོད་བསྟེན་ལས་ཁུངས་ལ་འཕྲོད་བསྟེན་ལས་ཁུངས་འདི་ལས་ཀ་བྱེད་མཁན་ཆགས་བསྡད་ཡོད་རེད། འདི་གཏན་འབེབས་གནང་མཁན་འདི་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་དང་ལྷག་དོན་དུ་དེ་ལ་སྒྲིག་གཞི་དང་དེ་ལ་ཅིག་ལམ་སྟོན་ཁ་གསལ་ཅིག་ཡོད་རེད། དེའི་འོག་ནས་ཨ་ནི་གཏན་འབེབས་གནང་པའི་ཐོག་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ལ་གྲངས་འབོར་དེ་འདུག་སེ་བྱས་ནས་རྒྱབ་གཉེར་བདེ་སྲུང་ནས་རྒྱབ་གཉེར་ཕེབས་པ་འདིའི་ཐོག་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ལས་ཀ་བྱེད་བསྡད་པ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན་པ་ནི་ཚོགས་གཙོ་མཆོག་དེ་མིན་སེམས་ཁམས་འཕྲོད་བསྟེན་གྱི་གནད་དོན་གཅིག་རེད། སེམས་ཁམས་འཕྲོད་བསྟེན་གྱི་གནད་དོན་འདི་ད་ཁ་སང་ཞུས་པ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ད་ག་རང་ང་ཚོ་ཡིན་པ་ན་ད་ག་རང་ངོས་ལེན་ཞུ་གི་ཡོད། ཅིག་ག་རེ་ཟེར་བ་རེད་གོ། ཆུ་གི་ནང་ལོགས་ལ་ད་ཆག་པ་ཡོད་བསྡད་པ་ནང་བཞིན་སྒང་ལ་མཐོང་ཡ་དེ་ཉུང་ཉུང་ཅིག་མ་གཏོགས་མཐོང་གི་མི་འདུག་དེ་ཡིན་པ་ན་མང་ཆེ་བ་དེ་འོག་ལ་གབ་བསྡད་པའི་གི་འདི་འདྲའི་གི་གནས་སྟངས་ཅིག་ང་ཚོ་སྤྱི་ཚོགས་རང་ལ་ཡོད་བསྡད་པ་ཅིག་རེད་དེ་ཤག་བྱས་ཙང་འདི་འདྲའི་ཡིན་དུས་ག་ལ་འདི་གི་ཐོག་ལ་ད་རིང་བཀའ་ཤག་གི་ཐོག་ནས་ཡིན་པ་ཡིན་ན་ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་རྩིས་འགོ་ཅིག་འཁྱེར་དགོས་ཀྱི་འདུག་འདི་ག་ལ་སྤོབས་དངུལ་ཅིག་འཁྱེར་དགོས་ཀྱི་འདུག་ཨ་ནི་ག་རེ་ཞིབ་འཇུག་བྱེད་ཡ་འདུག་མཐར་ཕྱིན་པའི་ཐོག་ནས་ཞིབ་འཇུག་བྱེད་པའི་ཐོག་ནས་ཨ་ནི་མ་འོངས་པ་ད་ལས་འཆར་ག་འདྲས་སྤེལ་དགོས་འདུག་ལས་ཀ་ག་འདྲས་བྱེད་དགོས་འདུག་ལབ་ཡ་འདི་འདུག་བྱས་ནས་ཡོང་ཡ་ཆགས་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་གི་ད་ཆང་རག་དང་རྐྱེན་པའི་གི་ད་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་བསྡད་པ་དང་ཨ་ནི་ཆང་རག་ཚད་མེད་འཐུང་བྱས་ནས་གཞིས་ཆགས་ཁོ་རང་རང་ཆ་ཚང་ད་ཅིག་ག་རེ་ཟེར་དགོས་རེད་གོ། དཀའ་ངལ་ཆེན་པོ་ཞིག་ནང་ལྷུང་བསྡད་པའི་གི་ད་རིང་དེ་བཀུར་འོས་སྤྱི་འཐུས་མཆོག་ནས་གསུངས་པ་རེད། དེ་འདྲའི་གི་གནད་དོན་ཡོང་གི་ཡོད་ཀྱི་རེད། ཡིན་པ་ད་ལྟ་ང་ཚོ་གཞིས་ཆགས་ག་བ་ཡིན་ཚོ་ཤེས་མ་སོང་། བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་རྗེས་ལ་གསུང་གི་ཡིན་གསུངས་པ་རེད། ད་དེ་ལ་དཀའ་ངལ་ཅིག་ག་རེ་འཕྲད་ཡོད་ཟེར་ན་འདི་ལ་འཕྲོད་བསྟེན་ལས་ཁུངས་རང་གིས་ཐད་ཀར་ཤུགས་ཆེན་པོ་ཅིག་བྱས་ཡོད་ཟེར་མཁན་མི་འདུག་འཕྲོད་བསྟེན་ལས་ཁུངས་ལ་ག་རེ་བྱེད་ཡ་འདུག་ཟེར་ན། ང་ཚོ་ད་སྨྱོ་རྫས་ངན་གོམས་ཀྱི་འོག་ནས་Substance Abuse ཞུ་ཡ་དེ་གི་འོག་ནས་ཨ་ནི་ད་ཆང་རག་འཐུང་རྒྱུ་ཡོད་མ་རེད། ད་ག་ནང་བཞིན་གཞན་པ་ཨ་ནི་ཅིག་སྨྱོ་རྫས་རིགས་དེ་འདྲའི་བེད་སྤྱོད་གནང་རྒྱུ་ཡོད་མ་རེད་ཟེར་བཞིན་དེ་གི་ཐོག་ལ་ད་ཁྱབ་བསྒྲགས་བྱེད་ཡ་དང་གོ་རྟོགས་སྤེལ་ཡ་དང་ད་ག་ནང་བཞིན་ཅིག་ཉིན་མོ་སྲུང་བརྩི་ཞུ་ཡ་དང་དེ་འདྲའི་ལས་རིམ་ཅིག་རབ་དང་རིམ་པ་ད་དེ་སྔ་ནས་བྱས་ནས་གནང་བསྡད་ཀྱི་ཡོད་རེད། ད་ལྟ་ཡིན་པ་ན་འདི་ལ་ཤུགས་རྒྱབ་བྱས་ནས་དེ་ནང་ཕྲན་བུ་ཕྲན་བུ་འགྱུར་བ་ཞིག་བཏང་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་པ་ན་ཚུར་ཕྱོགས་དེ་ལ་ད་ཆང་རག་ཚད་མེད་འཐུང་བྱས་ནས་དེའི་རྐྱེན་རྩ་དེ་སེམས་ཁམས་ལ་སེམས་ཁམས་མ་སྐྱིད་པའི་གི་གནས་སྟངས་ཀྱི་ཐོག་ནས་བྱུང་པ་ཡིན་པ་ན་ད་དེ་ལ་ང་ཚོ་སྤྱི་ཚོགས་སྤྱི་ཡོངས་ཀྱི་དགོངས་པ་བཞེས་སྟངས་དང་སྤྱི་ཚོགས་སྤྱི་ཡོངས་ཀྱི་མི་རེ་ངོ་རེ་གི་ཐོག་ནས་འདི་གི་ཐོག་ལ་ག་འདྲས་ཅིག་ང་ཚོས་གི་བཟོ་དགོས་ཀྱི་འདུག་འདི་བཟོ་ན་མ་གཏོགས་ལས་ཁུངས་གཅིག་རང་གཅིག་གི་ལྷན་ཁང་གཅིག་རང་གཅིག་གི་ངས་ད་རིང་སྙན་སེང་ཞུ་ཡ་ལ་ཐད་ཀར་བྱེད་ཐུབ་ཡ་ཅིག་དང་བྱེད་བཏང་ཡ་ཅིག་ཨ་ཡོད་ན་དྲན་གྱི་འདུག་བྱས་ཙང་འདི་འདྲས་ཡིན་དུས་ག་ལ་དང་པོ་དེ་ལ་ནང་ནས་ནང་ཁོ་རང་རང་ནས་ཕ་མ་དང་ད་ག་ནང་བཞིན་བུ་རྒྱུད་དང་ད་ག་ནང་བཞིན་སྤུན་གཉེན་ཚན་དང་དེའི་གི་ཆང་རག་ཚད་མེད་འཐུང་དེ་གི་དེ་ལ་ལྟ་སྟངས་ག་འདྲས་ཤིག་ལྟ་གི་ཡོད། དེ་ལ་ཨ་ནི་ག་འདྲས་ཅིག་གི་ཐོག་ནས་ཨ་ནི་ཁོ་རང་མཉམ་དུ་འབྲེལ་བ་བཞག་གི་ཡོད། དེ་ལྟར་ད་ག་ནང་བཞིན་ཆང་རག་ཚད་མེད་འཐུང་དེ་ནས་དེ་ལ་དེའི་གི་ཉེ་འཁོར་གི་ཨ་ནི་ཁྱིམ་མཚེས་དེ་ཚོ་གི་ལྟ་སྟངས་ག་འདྲས་ལྟ་གི་ཡོད། ཁོ་རང་ལ་ཤ་ཚ་གི་ངོ་བོ་ཐོག་ནས་ལྟ་གི་ཡོད། ཁོ་རང་ལ་ཅིག་མ་འདོད་པ་དང་ཁོ་ལ་ཨ་ནི་ཅིག་ལྟ་སྟངས་སྐྱོ་བོ་སྡུག་ཅག་ཅིག་གི་ངོ་བོ་ཐོག་ནས་ལྟ་གི་ཡོད། བྱས་ཙང་དེ་འདྲས་ཅིག་གི་ཐོག་ནས་ཡོང་དུས་ག་ལ་ཨ་ནི་ད་སེམས་ཁམས་སྒང་ལ་ཕོག་ཨ་ནི་ཆང་རག་འཐུང་ཨ་ནི་དེ་ནི་ཇེ་སྡུག་ཇེ་སྡུག་འགྲོ་བསྡད་ཡ་གི་གནས་སྟངས་ཡོང་བསྡད་ཀྱི་འདུག་བྱས་ཙང་འདི་ཡིན་དུས་ག་ལ་སེམས་ཁམས་དང་སེམས་ཁམས་ཀྱི་དཀའ་ངལ་ལ་བལྟས་བྱས་ནས་ཨ་ནི་ངན་གོམས་ཨ་ནི་ལོགས་སུ་སྤྱོད་ཡ་གི་ག་རེ་ཟེར་དགོས་རེད། ད་ཅིག་སྨྱོ་རྫས་རིགས་འདི་འདྲས་བེད་སྤྱོད་གནང་བསྡད་ཡ་འདི་ཚོ་གི་ཐོག་ལ་སྤྱི་ཡོངས་ཀྱི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཚང་མས་ཀྱི་འདི་གི་ཐོག་ལ་ ཐུགས་ཁུར་བཞེས་དང་འདི་གི་ཐོག་ལ་ཐུགས་སྣང་གནང་དགོས་འདི་རེད་ཤག་ཡིན་པ་ནི་ད་འདི་ག་ལ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཉེ་ཆར་འཕྲོད་བསྟེན་ལས་ཁུངས་ཀྱི་ད་ག་རང་སེམས་ཁམས་འཕྲོད་བསྟེན་གྱི་ཚན་པ་གི་ལས་བྱེད་མར་གོ་བ་ལ་ཕྱིན་བྱས་ནས་ཟབ་སྦྱོང་ཉི་མ་15་10་15་ཅིག་གི་ཟབ་སྦྱོང་ཅིག་འདུག་དེ་ལ་བཅར་བ་རེད། དེ་བཅར་བ་ནང་བཞིན་ད་རྒྱ་གར་ནང་ལོགས་ལ་ད་མཚན་སྙན་གྲགས་ཡོད་བསྡད་པའི་གི་ཚོགས་པ་ཅིག་རེད་ཤག་ད་ལྟ་ཡར་རྡ་རམ་ས་ལ་ལ་ཡར་གདན་ཞུ་བྱས་པའི་ཐོག་ནས་དེ་ལ་ཡིན་པ་ཡིན་ན་ཡང་བསམ་ཚུལ་ཁོ་རང་ཚོ་གི་གོ་རྟོགས་དང་ཁོ་རང་ཚོ་གི་ཨ་ནི་ཅིག་ཨ་ནི་ཁོ་རང་ཚོ་མཉམ་དུ་འབྲེལ་བ་ཞུ་བའི་ཐོག་ནས་ཨ་ནི་ཞིབ་འཇུག་ག་འདྲས་ག་འདྲས་འགྲོ་གི་འདུག་དེ་འདྲས་ཀྱི་ཐོག་ནས་མ་འོངས་པ་ལས་འཆར་ད་དུང་མར་གཏིང་ཟབ་ཅིག་དང་ཨ་ནི་ཚད་མཐོ་ཙམ་ཅིག་བྱེད་ཐུབ་པའི་གི་རེ་བ་དང་ཡིད་ཆེས་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན་པ་ཚོགས་གཙོ་མཆོག་སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། དེ་རིང་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་ཐོག་ལ་ཆ་ཤས་ལེན་འདོད་བྱུང་། ངེད་ཀྱི་དྲི་བ་གཅིག་གཉིས་སུ་ཡོད་ལ། ཨ་ནི་དྲི་བ་གཅིག་འདི་ག་རེ་ཡིན་ཟེར་ན། རྩིས་འགོ་གསུམ་པ་ཁྱབ་ཁོངས་ལས་བྱེད་ཀྱི་ཕོགས་དང་མཐུན་རྐྱེན་གཞན་ཆེད་རོགས་སྐྱོར། འདི་སྔོན་མ་ལོ་ཡིན་ན་འབུམ་50་ཞུས་ཤག་ད་རེས་འདི་སྟོང་པ་བཞག་འདུག་ར་ལ། འདི་སྟོང་པ་བཞག་ཡའི་རྒྱུ་མཚན་གང་ཡིན་ན། ཨ་ནི་ཟུར་ཟ་དེ་བ་ལ་བལྟས་ཡོང་དུས་ཁྱབ་ཁོངས་ལས་ཁུངས་དེ་ཚོ་གི་ཕལ་ཆེར་འོ་དེ་ཚོ་འཐུས་པ་མེད་འགྲོ། ཨ་ནི་འཐུས་པ་ཡིན་ན་འདི་གི་དངུལ་འབོར་བསྡོམས་འདི་དེ་ལ་སླེབས་ཀྱི་མ་རེད་ལབ་ནས་བཀའ་འདྲི་ཞུ་འདོད་བྱུང་། ཨ་ནི་མར་འདི་འདྲས་བལྟས་ཡོང་དུས་རྩིས་འགོ་19། ཁྱབ་ཁོངས་སྨན་ཁང་གི་འགྲོ་གྲོན་རོགས་སྐྱོར་ལ་ཨ་ནི་དེ་ལ་ཕལ་ཆེར་ཟུར་ཟ་དེ་ཚོ་ཚང་མ་གི་དངུལ་འབོར་བསྡོམས་འདི་འདི་སླེབས་བསྡད་ཡོད་ས་རེད། ཨ་ནི་འདི་ཡིན་དུས་འདི་གཉིས་ཆ་གཅིག་པ་འདྲ་བོ་ཚོར་གི་འདུག་ངས་བལྟས་ཡོང་དུས་འདི་ཡིན་དུས་འདི་གཉིས་ཆ་རྩིས་འགོ་གཉིས་ནང་ལ་བཞག་དགོས་དོན་འདི་ག་རེ་ཡིན་ན། འདི་གཅིག་བྱས། གཉིས་པ་འདི་ཁ་སང་འཕྲོད་བསྟེན་བཀའ་བློན་གྱིས་གསུངས་གནང་སོང་། མང་ཚོགས་ཀྱི་ཆེད་ལུས་རྩལ་ཡོ་ཆས་ཨོ་པན་ཇིམ། ད་འདི་གཞིས་ཆགས་ཆེ་གསུམ་བྱས། འདི་ནས་བདུན། ངས་དྲི་བ་ཞུ་ཡ་ལ་ཁ་ཐོར་མི་མང་ལ་འདི་མཐུན་འགྱུར་གནང་གི་ཡོད་ན་མེད་ན། མ་འོངས་པ་འདི་འདྲའི་ལས་གཞི་བརྩམ་ཡ་ཡིན་ན་མེད་ན། གལ་སྲིད་བརྩམ་ཡ་མེད་པ་འདི་འདྲ་ཡིན་ན། འདི་ནང་ལ་ཁ་ཐོར་མི་མང་ཚོ་ལ་ཡི་ད་ཐུགས་སྣང་གནང་རོགས་གྱིས་ལབ་ནས་ཞུ་ཡ་ཡིན། འདི་མཉམ་དུ་ལ་འདུག་འབོད་སྐུལ་ཅིག་ཡོད། འབོད་སྐུལ་ག་རེ་ཡིན་ཟེར་ན། ཉེ་ཆར་ལ་ར་2018་17་ནས་འགོ་བཙུགས་བྱས་18། རྒྱ་གར་དབུས་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཐག་ཅིག་བཅད་ཡོད་རེད། ཐག་ག་རེ་བཅད་ཡོད་ཟེར་ན། རྒྱ་གར་དབུས་ལས་ཁུངས་ཀྱི་ཁྱབ་ཁོངས་ལས་ཁུངས་ཆ་ཚང་ལ། དབང་པོ་ཁྱད་པར་བ་ལབ་ར། ཁོ་རང་ཚོ་ལ་འགྲོ་ཁ་བདེ་པོ་བཟོ་ཡ་ལ་ཡིན་གཅིག་མིན་གཅིག་རེམ་པ། ཚོགས་ཆུང་རེམ་ཞུ་ར་ལ་འདི་བཟོ་དགོས་ཀྱི་ཡོད་རེད་ལབ་ནས་བཀའ་ཅིག་ཕེབས་ཡོད་རེད། འདི་ཡིན་དུས་ལ་དབུས་གཞུང་གི་བར་ལ་ལས་ཁུངས་ཆ་ཚང་ལ་ད་འདི་བཟོས་གནང་གི་འདུག་ཨ་ནི་ད་ང་རང་ཚོ་སྒྲིག་འཛུགས་འདི་ད་ཡུལ་ཁྲིམས་བརྩི་དགོས་མཁན་སྒྲིག་འཛུགས་ཡིན་དུས་ད་འདི་ཐོག་ལ་ཡི་ཐུགས་སྣང་གནང་དགོས་འདུག་དབང་པོ་ཁྱད་པར་བ་ཚོ་ལ་དཔལ་ལྡན་ཚོགས་གཙོ་Easy Access to Public Places for All ལབ་ཡ་ཅིག་ཡོད་རེད་བ། འདི་ཡིན་དུས་ག་ལ་དེ་ལ་དམིགས་བསལ་གྱི་གངས་སྐྱིད་ཁུལ་ལ་འཛུགས་སྐྲུན་མང་པོ་གནང་ཡོང་དུས་ག་ལ་ད་འདི་ཁོ་རང་ཚོ་ལ་ཡི་དབང་པོ་ཁྱད་པར་བ་གཅིག་པོ་མ་ཡིན་པ་མི་རྒན་པ་འདི་ཚོ་ལ་ཡི་འགྲོ་ཁ་བདེ་པོ་བཟོ་ཡ་ལ་ད་འདི་རེམ་འདི་ལ་མཐུན་འགྱུར་གནང་པ་ཡིན་ན་ཐུགས་ཕན་གསོས་ས་རེད། ཐུགས་རྗེ་གནང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་ཐོག་ལ་ཞུ་གི་ཡོད། 19་འདི་སྐོར་ལ་ཡིན། ཕྱག་སྦྲེལ་གཅིག་ངོས་ནས་གསུང་ཡ་གསུངས་སོང་། ཡིན་ནའི་བཀའ་མོལ་ཞུ་སྟངས་དེ་མ་འདྲ་ཆགས་འགྲོ་གི་འདུག་དེ་ཁྱབ་ཁོངས་སྨན་ཁང་གི་འགྲོ་གྲོན་ཆེད་དུ་རོགས་སྐྱོར་ཞིག་བསྐྱོན་གནང་བྱས། ཨ་ནི་ཟུར་ཚགས་དེ་གཅིག་ལྟ་ཡོང་དུས་ཧ་ལམ་རྒྱུན་གྲོན་གྱི་འགྲོ་སོང་རུ་ཆགས་འགྲོ་གི་འདུག་བྱས་ཙང་དེ་དམིགས་བསལ་ནང་ཐེབས་དགོས་རྒྱུ་མཚན་ག་འདྲ་ཞིག་མིན་དང་དོགས་སེལ་རང་ཆེད་དུ་ཡིན། འདི་གསལ་རོགས་གནང་ཞུ་ཡ་ཡིན། ཨ་ནི་ངས་གཅིག་བཀའ་འདྲི་ཞུ་ཡ་ལ། སྔོན་མ་ལོ་འགྲོ་ཡིན་པ་ན་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་གྲངས་ཐོ་ཞིག་བྱས་འགོ་བཙུགས་གནང་སོང་། ངའི་བསམ་པ་དེ་ལས་གཞི་ཧང་སང་ཡག་པོ་ཞིག་མཐོང་སོང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལ་བཀའ་འདྲི་ཞུ་ཡ་ལ། ད་ད་ལྟ་དེ་ལས་གཞི་ཁག་མང་པོ་ཞེ་པོ་ཅིག་བསྐྱོད་གནང་ཡོད་རེད། ན་ཚ་མང་པོ་ཅིག་ཐོག་ལ་རྒྱབ་སྐྱོར་གནང་ཡ་ཐོག་ལ་བསྐྱོད་གནང་ཤག་འདི་འཕྲོད་བསྟེན་གྱི་གྲངས་ཐོ་དང་གཞི་བཞག་པའི་ཐོག་ནས་གནང་གི་ཡོད་པ་ཡིན་ན་ག་འདྲ་ཡིན་ན། ད་ལྟ་སྐབས་སུ་བབས་པའི་འཕྲོད་བསྟེན་གྱི་གྲངས་ཐོ་གི་གཞི་བཟུང་ང་རང་ཚོ་བཙན་བྱོལ་བོད་གཞུང་ངོས་ནས་ཐུགས་སྣང་གནང་དགོས་ཡས་ཀྱི་ནད་གཞི་ཁག་ག་རེ་ཆགས་བསྡད་ཀྱི་ཡོད་ན་འདི་གཅིག་བཀའ་འདྲི་ཞུ་འདོད་བྱུང་སོང་། འདི་ནང་བཞིན་རྩིས་ཐོ་བཞི་པ་དེ་གཅིག་ཞུས་པ་ཡིན་ན། འདི་ཆགས་འགྲོ་གི་འདུག་ཁྱབ་ཁོངས་སྨན་ཁང་གི་ལས་ཤག་གསར་རྒྱག་དང་ཉམས་གསོ་ཆེད་དུ་རེད་ཤག་ངའི་བསམ་ཚུལ་བྱས་པ་འདི་ཧང་སང་ཡག་པོ་བྱུང་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་ཅི་ཞུ་ན་ས་གནས་ས་ཐོག་ལ་བཞུགས་མཁན་གྱི་སྨན་པ་ཁག་དང་སྨན་ཞབས་ཁག་ཁོ་རང་ཚོ་ལ་མཐུན་རྐྱེན་ཆ་ཚང་པ་ཅིག་བསྐྲུན་དགོས་ཧང་སང་གལ་ཆེན་པོ་ཆགས་འགྲོ་གི་འདུག་ངའི་གོ་ཚུལ་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་འོག་ལ་ཡོད་པའི་ལས་བྱེད་དང་མི་འདྲ་བ། ཨ་ནི་ས་གནས་ས་ཐོག་ལ་བཞུགས་མཁན་གྱི་སྨན་ཞབས་ཚོ་ལ་ཨ་ནི་གུང་སེང་ཐོག་ལ་ཡིན་པ་ཡིན་ནའི་རེད། ཨ་ནི་ད་ཐོབ་ཐང་མང་པོ་ཞིག་ཐོག་ལ་མི་འདྲ་བ་ཅིག་འགྲོ་སྟངས་ཆགས་འགྲོ་གི་ཡོད་ས་རེད། བྱས་ཙང་དེ་འདྲ་ཡོད་དུས་འདིའི་ཐོག་ལ་དགོངས་བཞེས་གནང་དགོས་ཆགས་འགྲོ་གི་འདུག་ཨ་ནི་དེ་ནང་བཞིན་གལ་ཏེ་འདི་མ་བྱུང་བ་ཡིན་ན་ཁོ་རང་ཚོ་ཞུ་ས་ཅིག་འདིའི་ཐད་ལ་གསར་རྒྱག་བྱུང་བ་ཡིན་ན་ཡག་ཤོས་བྱས། མ་བྱུང་བ་ཡིན་ན་ཉམས་གསོ་ཐོག་ལ་ཕྱག་ལས་གནང་དགོས་ཀྱི་གལ་ཆེན་པོ་ཆགས་འགྲོ་གི་འདུག་ད་ལྟ་སྐབས་སུ་བབས་པའི་ས་གནས་བཞི་ཅིག་རེད་ཤག་མུ་མཐུད་ནས་ས་གནས་གཞན་པ་ཁག་ལ་ཕྱག་རོགས་གནང་རོགས་གནང་ཞུ་ཡ་ཡིན། དེ་ནང་བཞིན་ད་འདི་རྒྱུན་ལྡན་བཀའ་མོལ་ཞུ་བསྡད་ཅིག་ཆགས་ཀྱི་འདུག་ཡིན་པ་ནས་ད་རིང་འདྲ་བོ་ཡིན་ན་གྲོས་ཚོགས་ནང་ལོགས་འདི་བཀའ་མོལ་བྱུང་མ་སོང་། ང་ཚོ་སྨན་པའི་ཐོག་ལ། ས་གནས་མང་པོ་ཞེ་པོ་ཅིག་ལ་སྨན་ཁང་ཡོད་པ་ཡིན་ནའི་སྨན་ཞབས་མ་གཏོགས་སྨན་པ་མེད་པའི་དཀའ་ངལ་ཅིག་འཕྲད་ཡོང་གི་འདུག་བྱས་ཙང་འདི་ཡིན་དུས་འདིའི་ཐོག་ལ་བསྡུ་རུབ་གནང་དགོས་ཡ་ཧང་སང་གལ་ཆེན་པོ་ཆགས་འགྲོ་གི་འདུག་ག་ཅི་ཞུ་བ་ཡིན་ན་ང་ཚོའི་གི་བུད་མེད་དང་ད་སྤྱི་ཡོངས་ཀྱི་ནད་གཞི་ཐོག་ལ་བཀའ་མོལ་ཞུ་གི་ཡོད་རེད། འདི་ནང་བཞིན་ལྷག་པར་དུ་བུད་མེད་དང་བྱིས་པའི་གི་འཕྲོད་བསྟེན་ཐོག་ལ་བཀའ་མོལ་ཞུ་དུས་ཨ་ནི་ཐ་ན་ཕྲུ་གུ་སྐྱེ་ཡས་ཀྱི་ཐོག་ལ་སྐད་ཆ་བཤད་པ་ཡིན་ནའི་ཨ་ནི་ག་རེ་ཞུ་དགོས་རེད། ས་གནས་མང་པོ་ཞེ་པོ་ཅིག་ལ་ལྷག་པར་དུ་བྱང་ཤར་དུ་བར་དམིགས་བལྟས་པ་ཡིན་ན་ཨ་ནི་སྨན་ཁང་ཡོད་པ་ཡིན་ནའི་ཨེམ་ཆི་མེད་པ་བྱས། ཨ་ནི་ཐག་རིང་པོ་ཞེ་པོ་ཅིག་ལ་འགྲོ་དགོས་ཁེལ་ཡ་དེ་འདྲ། ད་དཔལ་འབྱོར་རྒྱབ་རྟེན་ཡག་པོ་ཡོད་པ་ཡིན་ན་ཁོ་རང་ཚོ་གནང་སྟངས་ཡོད་མ་རེད། འགྲིག་འགྲོ་གི་རེད། ཡིན་པ་ཡིན་ནའི་དཔལ་འབྱོར་མཐུན་རྐྱེན་ཡག་པོ་མེད་པ་ཁོ་རང་ཚོ་ལ་དཀའ་ངལ་ཅིག་འཕྲད་ཡོང་གི་འདུག་བྱས་ཙང་འདིའི་ཐོག་ལ་དགོངས་བཞེས་གནང་དགོས་གལ་ཆེན་པོ་ཆགས་འགྲོ་གི་འདུག་ཨ་ནི་སྨན་པ་ཚོ་ང་ཚོ་ཚུར་ལེན་ཡས་ལ་ཉུང་མཐའ་ལ་ཁོ་རང་ཚོ་གི་ལས་ཤག་དང་གསོལ་ཕོགས་དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་དེ་ཚོ་ཡང་རིམ་པས་བྱས་ནས་དགོངས་བཞེས་གནང་དགོས་ཡ་ཅིག་དང་དེའི་ཐོག་ལ་ཐུགས་སྣང་གནང་དགོས་ཡ་ཅིག་གལ་ཆེན་པོ་ཆགས་འགྲོ་གི་འདུག་ཨ་ནི་དེ་ནང་བཞིན་ཨང་17་སེམས་ཁམས་ཀྱི་འཕྲོད་བསྟེན་ཐོག་ལ་བཀའ་མོལ་གནང་སོང་། ད་སྤྱིར་བཏང་འདིའི་ནང་ལོགས་ལ་སྤོབས་དངུལ་རེད་ཟེར་གྱི་འཁོད་མི་འདུག་དེ་ཡིན་པ་ནས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གི་གསུང་སྟངས་ལྟ་བུ་ཡིན་ན་སྤོབས་དངུལ་ཆགས་འགྲོ་གི་འདུག་བྱས་ཙང་དེ་འདྲ་ཡོད་དུས་འདིའི་ཐད་ལ་རིམ་པས་བྱས་བྱས་ཐུགས་སྣང་གནང་དགོས་ཀྱི་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་རང་ཚོའི་འཕྲོད་བསྟེན་གྲངས་ཐོ་ནང་ལ་ག་ཚོད་ཐེབས་པ་ཡིན་ན་ཚོད་དཔག་ཐེབས་ཀྱི་མི་འདུག་ཕྱིའི་གི་ན་ཚ་དེ་ལ་ང་ཚོ་དོ་སྣང་བྱེད་ཡས་དང་དེའི་ཐོག་ལ་གྲོས་བསྡུར་བྱེད་ཡས་གྲོས་གླེང་བྱེད་ཡས་དེའི་ཐོག་ལ་ཨ་ནི་བསམ་ཚུལ་བཤད་ཡས་དེ་ལས་སླ་པོ་རེད། དེ་ཡིན་པ་ཡིན་ནའི་སེམས་ཁམས་ཀྱི་ན་ཚ་ཐོག་ལ་ཨ་ནི་བཀའ་མོལ་གནང་དགོས་འཚེར་སྣང་ཞེ་པོ་ཅིག་སྤྱི་ཚོགས་ནང་ལ་ཆགས་བསྡད་ཀྱི་འདུག་ལྷག་པར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་གནད་ཡོད་མི་སྣ་ནང་ལོགས་ནས་དེའི་ཐོག་ལ་ཅིག་བྱེད་དགོས་ཡོད་ན་ཟེར་བྱས་དོགས་གཞི་སླེབས་དེ་ཁོ་ར་ག་ཚོད་ཅིག་ང་རང་ཚོ་སེམས་ཁམས་ཀྱི་ཨ་ནི་འཕྲོད་བསྟེན་ཐད་ལ་དོ་སྣང་བྱེད་དགོས་ཡས་ཀྱི་གནད་འགག་ཅིག་ཡིན་པ་ཅིག་གི་བརྡ་གསལ་པོ་ཅིག་བཏང་དགོས་རེད་བསམ་པའི་ངའི་བསམ་ཚུལ་ཞུ་ཆོག་ཅེས། འདི་ནང་བཞིན་འདི་ནང་ལོགས་ལ་ད་ལྟ་བུད་མེད་དང་བྱིས་པའི་གི་འཕྲོད་བསྟེན་ཐོག་ལ་ང་ཚོས་ཅིག་བལྟས་ཡོང་དུས་ཕྱག་དངུལ་ཞན་པོ་རེད། འབུམ་གཉིས་མ་གཏོགས་མ་རེད། ད་འདི་སྤོབས་དངུལ་ཡིན་པ་ནི་ང་ཚོད་དཔག་ཐིག་མ་སོང་། ཡིན་པ་ཡིན་ནའི་ཟུར་བཀོད་ནང་ལ་ཅིག་བལྟ་ཡོང་དུས་འདི་དང་འབྲེལ་བའི་ཐོག་ནས་ཕྱག་དངུལ་ཡག་པོ་ཅིག་བཀོད་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། གཙོ་བོ་དེ་བུད་མེད་དང་བྱིས་པའི་གི་འཕྲོད་བསྟེན་ཐོག་ལ་བཀའ་མོལ་ཞུ་དུས་ངས་རྒྱུན་ལྡན་ད་ག་རང་ཞུ་གི་ཡོད། སློབ་གྲྭ་ཁག་ནང་ལོགས་ལ་ཨ་ནི་བུད་མེད་ཀྱི་འཕྲོད་བསྟེན་ཐོག་ལ་ལྷག་པར་དུ་ད་ང་ཚོ་བུད་མེད་ཀྱི་ཟླ་མཚན་དང་འབྲེལ་བའི་ཐོག་ནས་དེའི་ཐོག་ལ་སློབ་གསོ་རྒྱག་ཡ། འདིའི་བེད་སྤྱོད་བཏང་སྟངས་ག་འདྲས་ཡིན་མིན་དང་དེའི་ཐོག་ལ་གྲོས་བསྡུར་བྱེད་དགོས་ཡ་དཀའ་ངལ་ཡོད་པ་ཡིན་ན་བཤད་དགོས་ཡོད་པ། གང་འདིའི་དང་འབྲེལ་བའི་ཐོག་ནས་ཟབ་སྦྱོང་གནང་ཡ་རབ་ཏུ་བྱུང་བ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག Sex Education ལབ་བྱས་འདི་སློབ་དེབ་ནང་ལ་བླུག་དགོས་ཡ་ཧང་སང་གལ་ཆེན་པོ་ཆགས་འགྲོ་གི་འདུག་ད་ལྟ་སྐབས་སུ་དེ་འདྲས་ཅིག་གལ་ཡོད་མ་རེད། བྱས་ཙང་དེ་འདྲས་ཡོད་དེ་དེའི་ཐོག་ལ་ཡིན་གཅིག་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། དེ་འདྲས་ཡང་ག་རེ་ཅིག་ཞུ་ན་འགྲོ་སོང་ཕོན་ཆེན་པོ་ཞིག་བཏང་གནང་བྱས་ཟབ་སྦྱོང་ཐོག་ལ་ཧང་སང་ཡ་ཕྱག་དངུལ་ཞིག་བཏང་གནང་དགོས་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་འདྲ་བོ་ཆ་བཞག་ན་ལས་བྱེད་དེ་ག་ཅིག་མང་པོ་ཞིག་མ་རེད། ས་གནས་མང་པོ་ཞིག་ལ་གཞིས་ཆགས་ཁག་དང་དགོན་སྡེ་ཁག་དང་སློབ་གྲྭ་ཁག་ལ་ཁྱབ་ཐུབ་པས། བྱས་ཙང་དེ་འདྲས་ཡོད་དུས་ཨ་ནི་ཟབ་སྦྱོང་ཅིག་གནང་གྲུབ་པའི་རྗེས་ལ་ཕྱག་དངུལ་ཕོན་ཆེན་པོ་ཞིག་བཏང་གནང་ནས་ཡང་ཟབ་སྦྱོང་སྤྲད་སའི་གི་ས་དེ་ལ་ཡང་བསྐྱར་ཅིག་ཕེབས་བྱས། ད་ག་འདྲས་བྱུང་ཤག་ཟབ་སྦྱོང་དེ་སྤྲད་བྱས་ཕན་ཐོགས་འདུག་ཕན་ཐོགས་མི་འདུག་དེའི་སྒང་ལ་བརྗོད་གཞི་མཐོ་བ་ག་རེ་གླེང་དགོས་འདུག་དེ་ཚོ་ཡང་ཡང་བསྐྱར་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་སུ་སི་ཊེ་ནེན་སི་དེ་ཐོག་ལ་གཟིགས་དགོས་ཡ་ཧང་སང་ཅིག་གལ་ཆེན་པོ་ཆགས་འགྲོ་གི་རེད། ཨ་ནི་དེའི་རྒྱུན་སྐྱོང་བྱུང་ཡ་ཆེད་དུ་ཨ་ནི་གལ་ཏེ་ཀློག་དེབ་རང་ནང་ལོགས་ལ་དེ་ཚོ་ཅིག་སླེབས་པ་ཡིན་ན་དེའི་གི་ཁེ་ཕན་རང་བཞིན་གྱི་ཐད་འགྲོ་གི་རེད། བྱས་ཙང་དེའི་ཐོག་ལ་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། སྤྱིར་བཏང་བྱས་ན་ད་ཟབ་སྦྱོང་མང་པོ་ཞིག་གནང་ཡ་འདི། འཕྲོད་བསྟེན་ལས་ཁུངས་གཅིག་པུ་མ་རེད། ལྷན་ཁང་ཆ་ཚང་ལ་ཟབ་སྦྱོང་ཞེ་པོ་ཅིག་གནང་ཡོང་གི་ཡོད་རེད། བྱས་ཙང་འདི་མཇུག་སྐྱོང་ཡོང་ཡ་ཆེད་དུ་ཡང་ལས་གཞི་ག་རེ་སྤེལ་གནང་དགོས་འདུག་འདིའི་ཐད་ལ་དགོངས་གཞི་ག་རེ་གནང་དགོས་འདུག་འདི་རྣམ་པ་ཚོའི་ངོས་ནས་དགོངས་བཞེས་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ལྟ་རིང་ང་ད་ག་རང་ཡིན། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་ཐུགས་རྗེ་ཆེ། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་ནས་རྩིས་འགོ་ཨང་གསུམ་པ་སྔ་ལོ་འདུ་བྱས་ནས་འབུམ་50། འདུག་ཨ་ནི་ད་ལོ་འཁོད་མི་འདུག་ཁྱབ་ཁོངས་ལས་བྱེད་ཀྱི་ཕོགས་དང་མཐུན་རྐྱེན་གཞན་ཆེད་རོགས་སྐྱོར་འདི་ཁོ་ནང་ལོགས་གཙོ་བོ་དེ་ད་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་བསྡད་པའི་གི་སྨན་ཁང་ཁག་གི་ལས་བྱེད་དེ་ཚོ་གི་ཨ་ནི་གསོལ་ཕོགས་རང་ཨ་ནི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་དེ་ཟླ་ཉིན་2019་གི་དེའི་ནང་འཁྱེར་ཡོད་དུས་ག་ལ་བྱས་ཙང་དེ་གི་ཨ་ནི་རྩིས་འགོ་དེ་ཅི་ཡང་མེད་པ་བྱས་ནས་འདུག་བྱས་ནས་མུ་མཐུད་ནས་མར་འཁྱེར་བ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། རྩིས་འགོ་གཉིས་འཁྱེར་དགོས་དོན་དེ་ད་ད་ལྟ་བ་དེ་ལ། རྩིས་འགོ་19་དེ་ལ་ཁྱབ་ཁོངས་སྨན་ཁང་ཁག་གི་འགྲོ་གྲོན་ཆེད་རོགས་སྐྱོར་དེའི་སྒང་ལ་ད་ལྟ་བཀུར་འོས་སྤྱི་འཐུས་གཉིས་པ་གིས་ད་ག་རང་རྩིས་འགོ་དེ་སྒང་ལ་བཀའ་འདྲི་ཕེབས་སོང་། བྱས་ཙང་འདིའི་དེ་དོན་སྙིང་ག་རེ་ཆགས་བསྡད་ཡོད་ཟེར་ན། དེ་སྔ་ནས་ཞུ་བསྡད་ཡ་དེ་རེད། འཕྲོད་བསྟེན་ལས་ཁུངས་ཀྱི་མ་དངུལ་གྱི་གནས་སྟངས་དེ་བཟང་པོ་གནས་དགོས་ཡ་དང་། ཨ་ནི་བཟང་དུ་གཏང་དགོས་ཡ་གི་ཐད་ལ་བཀའ་ཤག་གིས་ཐུགས་ཁུར་བཞེས་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་དེ་སྔ་ཡིན་པ་ཡིན་ན་ད་ཅིག་རྣམ་པ་ཚོ་མཁྱེན་གྱི་རེད། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ལས་བྱེད་ཀྱི་ཕོགས། ད་ག་ནང་བཞིན་ཐོབ་ཐང་གཞན་དེ་ཚོ་སྤར་མ་ཐུབ་བྱས་ནས་རྒྱུན་རིང་པོ་ཅིག་འདུག་བྱས་ནས་ལྷག་བཞག་ཨ་ནི་2016་ལོ་ལ་འདུག་བྱས་ནས་ད་ཡར་སྤར་ཡོང་དུས་སྒང་ལ་2016་གི་ཕྱི་ཟླ་9་པ་10་པ་ནང་ལ་སྤར་ཡོང་དུས་སྒང་ལ་ད་འདིའི་གི་ཡང་ཅིག་ག་རེ་ཟེར་དགོས་རེད་གོ། ཕ་གིའི་མ་དངུལ་ལ་ཁྱད་པར་ག་ལ་གང་འཚམ་ཅིག་འགྲོ་གི་ཡོད་རེད། བྱས་ཙང་འདི་འདྲའི་བྱེད་ཡོང་དུས་སྒང་ལ། དེ་འདྲའི་གི་གནས་བབ་ནང་ལོགས་ནས་ཨ་ནི་མ་དངུལ་ལ་དོ་ཕོག་མ་འགྲོ་ཡ་དང་མ་དངུལ་དེ་བཟང་བཏང་དགོས་དུས་སྒང་ལ་ཨ་ནི་ཕ་ནས་ཚུར་བཀའ་ཤག་གི་ཐོག་ནས་འདུག་བྱས་ནས་དངུལ་གནང་བསྡད་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་རིང་ཡིན་པ་ཡིན་ན་ད་ལྟ་19་འདི་གི་ནང་ལ་ག་རེ་ཡོད་ཞུས་པ་ཡིན་ན་སྨན་ཁང་ཁག་དྲུག་དང་ཨ་ནི་མངོན་དགའ་སློབ་གྲྭ་བརྩིས་པའི་གི་ཨ་ནི་སྡེ་ཚན་བདུན་གྱི་རྒྱུན་གྲོན་དང་དམིགས་བསལ་རྒྱུན་གྲོན། དམིགས་བསལ་རྒྱུན་གྲོན་ཨང་ཀི་རྩིས་འགོ་17་དམིགས་བསལ་རྒྱུན་གྲོན་དེ་ཆ་ཚང་ཅིག་འདི་ནང་ཚུད་བསྡད་པ་ཞིག་གནས་སྟངས་ཆགས་བསྡད་ཡོད་རེད། འདི་གནང་ཡོང་དུས་ག་ལ་ག་རེ་ཟེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་མ་དངུལ་གྱི་གནས་སྟངས་འདི་མར་ཇེ་སྡུག་ཏུ་མ་འགྲོ་ཡ་དང་བརྟན་པོ་བསྡད་ཐུབ་ཡ་འདི་ལ་ཨ་ནི་བཀའ་ཤག་གིས་དགོངས་བཞེས་གནང་བཞག་པ་ཞིག་ཆགས་བསྡད་ཀྱི་ཡོད། དེ་ཨ་ནི་ད་རིང་དེ་ནས་ཨ་ནི་རྩ་བའི་སོ་སོ་ཡ་འདི་ཚོགས་མི་ཆགས་བསྡད་པ་རེད་དེ། དཔལ་ལྡན་བཀའ་ཤག་ལྷན་རྒྱས་ལ་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་གི་ཡོད། དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་ནས་ཨ་ནི་ཕྱི་ལ་ཨ་ནི་ག་རེ་ཞུ་དགོས་རེད། ལུས་རྩལ་རྩེ་ཡག་གི་ཡོ་བྱད་འདི་ཁ་ཐོར་ས་གནས་ལ་ཡོང་གི་རེད་པས་ཟེར་ནས་བཀའ་འདྲི་ཕེབས་པ་རེད། རྩ་བའི་ང་ཚོ་རེ་བ་དང་ང་རང་ཚོ་གི་ཐབས་ཤེས་འདི་ཁ་ཐོར་ས་གནས་ཕར་བཞག་བྱས་ནས་གཞིས་སྒར་ཆུང་ཆུང་གཅིག་བར་དུ་ཡིན་པ་ན་སྙོབ་ཐུབ་ཡག་གི་འབད་བརྩོན་བྱེད་ཡག་རེད། ཨ་ནི་དུས་རྒྱུན་དུ་ངེད་ཀྱིས་ཞུ་བསྡད་ཡག་དེ་རེད། ག་གམ་ཚ་ཅིག་མ་དངུལ་ཡོད་དེ་གམ་ཚ་ཅིག་གིས་ད་ཕག་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་ད་ལྟའི་ཆ་ལ་ངས་ཁ་སང་སྙན་སེང་ཞུ་རྒྱུ་གཞིས་ཆགས་འདི་ད་ང་རང་ཚོའི་གི་གཞིས་ཆགས་ཆེ་ཁག་རྐྱང་རྐྱང་རེད། དེ་ནས་མར་ད་གཞིས་ཆགས་འབྲིང་ང་ལ་ཕེབས་ཡ་དང་ཨ་ནི་གཞིས་ཆགས་ཆུང་ང་ལ་ཕེབས་ཡ་དང་ཨ་ནི་ཁ་ཐོར་ལ་ཕེབས་ཕྱིན་འདུག་བྱས་ནས་རིམ་པ་གཅིག་འདུག་བྱས་ནས་དགོངས་པ་བཞེས་བསྡད་པ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་བཀུར་འོས་སྤྱི་འཐུས་མཆོག་ནས་འབོད་སྐུལ་ནང་ལོགས་ལ་ད་དབང་པོ་ཞན་ཅན་ཟེར་ན་རེད། ཨ་ནི་དབང་པོ་ཁྱད་པར་བ་ཟེར་ན་རེད། ཁོང་རྣམ་པའི་གི་ཨ་ནི་ག་རེ་ཟེར་དགོས་རེད། འགྲོ་འདུག་ལ་ཨ་ནི་བདེ་ཐབས་ཡོང་ཡ་ལ་ད་བདེ་བ་ལ་ཨ་ནི་ཅིག་མཐུན་རྐྱེན་སྦྱར་དགོས་ཀྱི་འདུག་ཞུ་བ་ནང་བཞིན་འབད་བརྩོན་ཞུ་ཡ་དང་ཨ་ནི་འབྲེལ་ཡོད་ལ་སྙན་སེང་ཞུ་ཡ་ཆགས་བསྡད་ཀྱི་འདུག་ངས་འདིའི་ཐོག་ལ་ད་ག་རང་ཞུ་ཡ་རེད་ཟེར་ནས་ཞུ་ཡ་ཡིན། དང་པོ་ང་རང་ཚོ་ལ་ད་ག་རེ་ཁ་ཐུག་ཞུ་བ་ཡིན་ན་ད་ལྟའི་ཆ་ལ་ང་ཚོ་ལ་ལས་བྱེད་ཚོ་ལ་ལས་ཤག་དགོས་ཀྱི་ཡོད་རེད། ང་ཚོ་ལ་དེ་ནས་ཕར་འགྲོ་དུས་དེ་ནས་ཕར་ཚུར་ཕེབས་དུས་ག་ལ་ལམ་ཁ་ལ་རྡོག་སྣ་ཐེབས་བྱས་ནས་ས་ལ་རིལ་མ་འགྲོ་ཡ་བརྡབ་མ་འགྲོ་ཡ་དེ་འདྲས་ཅིག་དགོས་ཀྱི་ཡོད་རེད། དེ་ཚོ་དེ་ད་ལྟ་གཟིགས་པ་ཡིན་ན་ད་ཕ་ནས་གངས་སྐྱིད་ཀྱི་རྒྱལ་སྒོ་ནས་བྱས་ནས་ད་ལྟ་ང་རང་ཚོ་གི་ཨ་ནི་ཚོགས་ཁང་འདིའི་བར་དུ་ཕེབས་ཡོང་དུས་ག་ལ་ལམ་ཁ་ལ་ཕར་ཚུར་རིལ་མ་འགྲོ་ཡ་དང་བརྡབ་མ་འགྲོ་ཡ་དེ་འདྲས་ཅིག་ཆགས་བསྡད། འདིའི་གའི་ཐོག་ནས་ཕལ་ཆེར་དབང་པོ་ཞན་ཅན་དང་དབང་པོ་ཁྱད་པར་བ་ལ་ཕན་རླབས་ཅིག་བྱུང་བསྡད་ཡོད་རེད་དྲན་གྱི་ཡོད། དེ་དང་དེ་བཞིན་བྱས་ནས་ད་རྒྱ་གར་གཞུང་གི་སྲིད་བྱུས་རེད། རྒྱ་གར་གཞུང་གི་ལམ་སྟོན་རེད། དེ་ཚོ་ལ་བརྩི་བཀུར་ཞུས་དང་ཞུས། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་ཀྱི་དགོངས་ཚུལ་དེ་ཚོ་ལ་ང་ཚོ་བརྩི་བཀུར་ཞུས་དང་ཞུས། ཡིན་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་ག་གམ་ཚ་ཅིག་ཨ་ནི་ཡོད་པ་དེ་ལ་དཔག་པའི་གི་ཨ་ནི་གོམ་པ་རྒྱག་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཅིག་དཔལ་ལྡན་ཚོགས་གཙོ་མཆོག་སྙན་སེང་ཞུ་འདོད་བྱུང་། དེ་ནས་བཀུར་འོས་སྤྱི་འཐུས་གཞན་ནས་རྩིས་འགོ་19་གི་ཐོག་ལ་ངེད་ཀྱི་ལན་འཕྲོད་པའི་གི་རེ་བ་ཡོད། ད་འཕྲོད་བསྟེན་གྲངས་ཐོ་གི་ཐོག་ལ་ཨ་ནི་བཀའ་ཕེབས་སོང་། འཕྲོད་བསྟེན་གྲངས་ཐོ་གི་ཐོག་ལ་ད་གྲངས་ཐོ་གི་ལས་གཞི་འདི་དེ་སྔ་ཡིན་པ་ཡིན་ན་HIS་ལ་བྱས་ནས་Health Information System་ལ་བྱས་ནས་དེའི་འོག་ལ་འགྲོ་བསྡད་པ་ཆགས་བསྡད་ཡོད་རེད། ད་འདས་པའི་གི་སྤྱི་ཟླ་8་པ་ནས་བཟུང་བྱས་ནས་2018་ཀྱི་སྤྱི་ཟླ་8་པ་ནས་བཟུང་བྱས་ནས་ད་DHIS་2་ལ་ནས་District Health Information System 2་ལ་དེའི་འོག་ལ་ད་ཆ་ཚང་ད་ཕེབས་བསྡད་པ་གི་གནས་སྟངས་ཆགས་བསྡད་ཡོད། དེའི་འོག་ནས་ཨ་ནི་ སྨན་ཁང་ཨ་ནི་ག་རེ་ཟེར་གློག་དང་ཨ་ནི་དྲ་རྒྱ་གི་མཐུན་རྐྱེན་ཡོད་ས་ལ་ཨ་ནི་ཁོ་གློག་ཀླད་ག་རེ་ཟེར་བ་རེད། ད་ཅིག་ཀམ་པུ་ཊར་གི་ཆེ་ཡ་དེ་བྱས། དེ་མིན་པ་གློག་ཀླད་ག་རེ་ཟེར་བ་གློག་དང་དྲ་རྒྱ་གི་ཏོག་ཙམ་དཀའ་ངལ་འཕྲད་ས་དེ་ཚང་མ་ལ་ཊེབ་ལེཊ་ཟེར་བཞིན་ལག་ཐོག་ལ་འཁྱེར་བསྡད་ཡ་གི་ཨ་ནི་ག་རེ་ཟེར་བ་རེད། ཁོ་ཊེབ་ལེཊ་ཀམ་པུ་ཊར་རེད། དེ་ལག་པ་འཁྱེར་ཡ་གི་ཀམ་པུ་ཊར་དེ་འདུག་ཟེར་ནས་བགོ་འགྲེམས་ཞུས་ཟིན་པ་ཞིག་ཆགས་བསྡད་ཀྱི་ཡོད། བྱས་ཙང་དེ་འདྲའི་བྱས་དེ་གི་བརྒྱུད་ནས་ད་ས་གནས་ཁག་རེ་ཟུང་རེ་ཟུང་ལ་ཏོག་ཙམ་ཅིག་དཀའ་ངལ་འཕྲད་དུས་ད་མང་ཆེ་བ་ཅིག་ད་ད་ལྟ་འདི་གི་བརྒྱུད་ནས་ཉིན་རེ་ཉིན་རེ་གི་ད་མ་གི་ལ་ནད་པ་བསྟེན་གཏུག་བྱེད་ཡོང་དུས་ནད་པ་འདི་ནང་འཛུལ། ནད་པ་དེ་བོད་པ་ཡིན་ན་བོད་པ། ཡུལ་མི་ཡིན་ན་ཡུལ་མི། ཕྱི་རྒྱལ་བ་ཡིན་ན་ཕྱི་རྒྱལ་བ། དེ་གི་བཀོད་པའི་ཐོག་ནས་ཨ་ནི་ནད་ག་རེ་ལ་སྟོན་དགོས་འདུག་བྱས་ནས་ད་གྲངས་ཐོ་འདི་ཡ་ཉིན་རེ་ཉིན་རེ་ཡོང་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ཟེར་ནས་དཔལ་ལྡན་ཚོགས་གཙོས་ཞུ་ཡ་ཡིན། བྱས་ཙང་དེ་འདྲ་ཡིན་དུས་ག་ལ་ད་རིང་དེ་དམིགས་བསལ་ནང་གཟིགས་པ་ནི་མང་ཆེ་ལས་འཆར་དང་དེ་འདྲ་རྐྱང་རྐྱང་རེད། ནད་ཀྱི་ཐོག་ལ་ད་ཅིག་ནད་གཞི་དང་འབྲེལ་བའི་གི་ལས་དོན་མང་པོ་ཅིག་ད་ལྟ་ཟུར་བཀོད་ནང་ལ་གཟིགས་ཀྱི་རེད། འདི་ནང་ལ་སླེབས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ག་ལ་ད་ལྟའི་ཆ་ལ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་རེད། ནད་ག་རེ་ག་རེ་ཐོག་ལ་ཨ་ནི་དམིགས་བསལ་གྱི་འཕྲོད་བསྟེན་ལས་ཁུངས་ཀྱི་དོ་སྣང་དང་འདི་གི་ཐོག་ལ་ཨ་ནི་གཟབ་གཟབ་གནང་གི་ཡོད་ཟེར་ནས་བཀའ་འདྲི་ཕེབས་པ་འདི་གི་ཐོག་ལ་ད་ང་ཚོ་གཙོ་བོ་དེ་དེ་སྔ་ནས་ཞུས་བསྡད་དེ་རེད། མཆིན་པའི་གཉན་ཚད་ཀྱི། མཆིན་པའི་གཉན་ཚད་དེ་ད་ཡོངས་གྲགས་རེད། མཆིན་པའི་གཉན་ཚད་ཀྱི་ནད་དེ་རེད། ད་ག་ནང་བཞིན་ཊུ་བར་ཀུ་ལོ་སིས། གློ་ནད་ཊི་བི་གི་ནད་དེ་རེད། དེ་ཚོ་གི་ཐོག་ལ་ད་འཕྲོད་བསྟེན་ལས་ཁུངས་རེད། ད་ག་ནང་བཞིན་ལྷག་དོན་དུ་ད་བདེ་ལེགས་སྨན་ཁང་དང་ཇོན་ཧོབ་ཀིན་སི་དང་དེ་ཚོ་ཚང་མ་ཟུང་དུ་འབྲེལ་བའི་ཐོག་ནས་སློབ་གྲྭ་ཁག་ནང་ལོགས་ཕྱིན་ཕྱིན་ཊི་བི་མེད་པ་བཟོ་ཡ་དང་ཛི་རོ་ཊི་བི་ཟེར་ཊི་བི་ཀླད་ཀོར་གྱི་ལས་གཞི། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཨེག་ཊིབ་ཀེ་སི་ཕའིན་ཌིང་དང་ཨེན་ཊི་བི་གི་ལས་གཞི་དང་ཊི་བི་གི་ལས་གཞི་མང་པོ་ཅིག་སྒང་ལ་ཤུགས་བརྒྱབ་ནས་འགྲོ་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ད་ལྟ་ཉེ་བའི་ཆར་ལ་ད་ག་རེ་ཅིག་སླེབས་བསྡད་ཀྱི་ཡོད་ཟེར་ན། ང་ཚོ་སྤྱི་ཚོགས་ནང་ལ་ལའིཕ་སི་ཊའིལ་རི་ལེ་ཊེཌ་ཉིན་རེ་ཉིན་རེ་གི་སོ་སོའི་གི་ག་ལབ་དགོས་རེད། ད་ཅིག་མི་ཚེ་སྐྱེལ་སྟངས་ཀྱི་ཐོག་ནས་ནད་ན་ཚ་མང་པོ་ཅིག་འཁོར་བསྡད་པའི་གི་ཁ་སང་བཀུར་འོས་སྤྱི་འཐུས་གཅིག་གི་ཐོག་ནས་ཟས་བཅུད་ལ་བསྟེན་སྟངས་ཀྱི་ཐོག་ནས་མ་འགྲིག་པའི་གི་ཐོག་ནས་ནད་ན་ཚ་མང་པོ་ཞིག་སླེབས་བསྡད་པ་དེ་དེ་ག་རང་དང་། ཨ་ནི་ད་ག་ནང་བཞིན་གཟུགས་པོ་ལ་འགུལ་སྐྱོད་ག་ཚད་བྱེད་དགོས་མེད་དེ་འདྲའི་གི་ཐོག་ནས་ནད་ན་ཚ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་རྐྱེན་གྱིས། ད་ལྟ་ཕལ་ཆེར་བཀུར་འོས་སྤྱི་འཐུས་ཁག་ཁ་ཤས་ལ་ཕལ་ཆེར་འདི་གི་ནང་ལོགས་ལ་ཞུ་རྒྱུ་བྱུང་ཡོད་ཀྱི། འཕྲོད་བསྟེན་ལས་ཁུངས་ཀྱིས་ཨ་ནི་དམིགས་སུ་བཀར་ནས་ད་ལྟ་ཨའུ་ཊི་རིཆ་པྲོ་གྲམ་བ་ལ། CCO་CC་བ་ལ་ཁ་སང་ལྷན་ཁང་ཁག་རེ་རེ་ནང་ཕྱིན་བྱས་ནས། ཨ་ནི་ད་ཅིག་ཁྲག་ཤེད་འདུག་དང་མི་འདུག་ད་ག་ནང་བཞིན་ཟ་ཁུ་གཅིན་སྙི་གི་ཨ་ནི་ཚད་དེ་འདུག་དང་མི་འདུག་དེ་འདྲས་བྱས་བྱས། ད་འདི་དེ་རྡ་རམ་ས་ལ་ཙམ་མ་རེད། ས་གནས་ཁག་གཞིས་ཆགས་ཚང་མ་ལ་འདུག་སེ་འགྲོ་བྱས། ད་འདི་གི་ཐོག་ལ་འདི་ནི་འདི་གི་སྙན་ཐོ་ཅིག་སླེབས་ཀྱི་རེད། སྙན་ཐོ་གི་ཐོག་ནས་ཡང་རྗེས་མ་མ་འོངས་པ་ལས་གཞི་ག་རེ་ག་རེ་བརྩམ་དགོས་འདུག་འདུག་སེ་སླེབས་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། དེ་མ་ཡིན་པའི་གི་ད་དུས་རྒྱུན་དུ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ཡོངས་གྲགས་རེད། ཕོ་བ་གི་ཐོག་ནས་སྐྲན་ནད་ཡོང་བསྡད་ཀྱི་ཡོད་རེད། ཀེན་སར་ཡོང་བསྡད་ཀྱི་ཡོད་རེད། འདི་གི་ཐོག་ལ་ཡིན་པ་ཡིན་ན་ད་ད་ལྟ་དེ་སྔ་བཀུར་འོས་སྤྱི་འཐུས་གཅིག་གི་ཐོག་ནས་མཐུན་འགྱུར་དང་རོགས་པ་གནང་གི་ཡིན་གསུངས་ཡོད་རེད། དེ་གི་ཐོག་ད་ལྟ་མུ་མཐུད་ནས་ཁ་སང་ང་ཚོ་བསྐྱར་དུ་ཚོགས་བྱས་པ་ཡིན། དེ་སྒང་ད་དུང་ཤུགས་ཆེ་ཙམ་ག་འགྲོ་གི་འདུག་ད་ལྟའི་ཆ་ལ་ཡིན་པ་རྡ་རམ་ས་ལ་རང་ནང་ལ་མི་1000་ཙམ་ཅིག་ལ་ཨ་ནི་ཞིབ་འཇུག་བྱེད་ཡ་དང་། ཨ་ནི་དེ་ལ་སྨན་བཏང་བྱས་ནས་སྨན་བཏང་ནས་དེ་གི་ཐོག་ལ་ཡང་སྨན་བཏང་དུས་ག་ལ་བཏང་སྟངས་ཀྱི་ཐོག་ལ་ཡང་ཁྱད་ལས་པ་དང་ད་ག་ནང་བཞིན་ཨེམ་ཆི་རྣམ་པའི་གི་ལམ་སྟོན་དང་ཁོང་རྣམ་པའི་གི་དགོངས་ཚུལ་གྱི་ཐོག་འགྲོ་དགོས་ཡ་ཅིག་གནས་སྟངས་ཆགས་ཀྱི་ཡོད་ས་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ད་འདི་ཚོ་རིགས་འདི་ཚོ་ནད་འདི་ཚོ་གི་ཐོག་ལ་ཨ་ནི་ཅིག་ཕྱག་ལས་གནང་བསྡད་པ་དང་། གལ་ཆེ་ག་རེ་ཟེར་དགོས་རེད། གནད་འགག་ཆེ་བ་བརྩི་བའི་ཐོག་ནས་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། དེ་ནས་རྩིས་འགོ་བཞི་པ་དེ། རྩིས་འགོ་བཞི་པ་འདི་ཨ་ལས་ཁྱབ་ཁོངས་སྨན་ཁང་གི་ལས་ཤག་ཚར་ལའང་འདི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་འབོད་སྐུལ་གནང་བ་འདི་རེད་ཤག་དེ་དེ་བཞིན་ནོ་ཞེས་ཞུས་པ་དང་། ས་གནས་ཁག་ལ་ག་བ་ལ་ད་དཀའ་ངལ་དེ་སྔ་དང་མ་འདྲ་བའི་གི་ཟླ་ཉིན་འདྲ་བོ་བྱས་ན་ས་གནས་ཁག་དཔེར་ན་ཨོ་རི་ས་རེད། ད་ག་ནང་བཞིན་མོན་གྷོ་རེད། ད་ག་ནང་བཞིན་ཀོ་ལེ་གྷལ་རེད། ད་སྨན་ཁང་ཆེ་ས་གི་ས་ཆ་རེད། ཧུན་སུར་ལ་ཟླ་ཉིན་གནང་བར་ད་ལོ་ཡིན་པ་ན་ཧུན་སུར་ལ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་དེ་ཚོ་ཚང་མ་ད་འཛིན་སྐྱོང་བཀའ་ཤག་གི་ངོས་ནས་གལ་ཆེ་དོན་ཆེ་བརྩི་བའི་ཐོག་ནས་དམིགས་བསལ་གྱི་ཕྱག་དངུལ་ནང་ལ་འདུག་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། བྱས་ཙང་ད་ལྟ་བཀུར་འོས་སྤྱི་འཐུས་ཡིན་པ་ཡིན་ན་ས་གནས་ཁག་དེ་ཚོ་ལ་ཨ་ནི་ཅིག་ཨེམ་ཆི་གི་བཞུགས་ས་ཡིན་ན་རེད། འཕྲོད་ལས་པ་གི་བཞུགས་ས་ཡིན་ན་རེད། སྨན་ཁང་ཁོ་རང་གི་ཨ་ནི་ཅིག་སྒྲོམ་ཡིན་ན་རེད། དེ་ཚོ་ཚང་མ་ཚད་ལྡན་ཅིག་དང་ཨ་ནི་སྤུས་ཚད་ལེགས་པོ་ཅིག་དགོས་ཀྱི་ཡོད་པ་ལམ་སྟོན་ཕེབས་ཀྱི་ཡོད་པ་དེ་ལ་དེ་ལ་ནང་མོས་མཐུན་ཞུ་གི་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་ནས་ཨ་ནི་ས་མཐའ་ཁག་གི་སྨན་ཁང་ནང་ལོགས་ལ་ཨ་ནི་ལྷག་དོན་དུ་ད་ང་ཚོ་སྨན་ཁང་མང་པོ་ཞིག་ཡོད་རེད། དེ་ཚོ་ནང་ལ་ཨེམ་ཆི་མེད་བསྡད་པའི་གི་དཀའ་ངལ་དང་དེ་འདྲས་ཀྱི་ཐོག་ལ་གསུངས་པ་རེད། དེ་རེད། དེ་སྔ་2016ལ་ཕེབས་དུས་ག་ལ་དེའི་གྲོས་ཚོགས་ར་བ་ད་ག་རང་ནང་ལ་འབོད་སྐུལ་ཞུས་པ་ཡིན། དེ་དང་མཉམ་དུ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ས་གནས་ཁག་ཕྱོགས་མཐའ་ཁག་ལ་ཕེབས་དུས་ག་ལ་སྐད་གཅིག་གྲགས་ཐོག་ནས་འདུག་ཟེར་ནས་མང་ཚོགས་ལ་བཀའ་སློབ་ཕེབས་བསྡད་ཀྱི་ཡོད་རེད། འཛིན་སྐྱོང་གི་ངོས་ནས་ད་ག་རང་བཞིན་མང་ཚོགས་ལ་འབོད་སྐུལ་ཞུ་བསྡད་པའི་གི་འདི་འདྲའི་གི་ད་ཅིག་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྐྱེན་བཟང་པོ་ལ་བརྟེན་ནས་ད་ད་རིང་གི་དུས་ཚོད་ལ་ལ་དྭགས་བྱང་ཐང་ལ་དེ་སྔ་ནས་ཨེམ་ཆི་ཡོད་མ་རེད། དེ་ཕར་ཕུད་པའི་གི་ཨ་ནི་མེའོ་ལ་དེ་སྔ་ནས་ཨེམ་ཆི་ཡོད་མ་རེད། ཡིན་པ་ཡིན་ན་མེའོ་བརྩིས་པའི་གི་ད་ ཕལ་ཆེར་ཕལ་ཆེར་སྨན་ཁང་ཡོད་ས་ཆ་ཚང་ལ་ཨེམ་ཆི་ཡོད་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ཟེར་ལབ་ནས་ད་རིང་དེ་དཔལ་ལྡན་ཚོགས་གཙོ་མཆོག་བརྒྱུད་ནས་ཞུ་འདོད་བྱུང་། ད་ག་ནང་བཞིན་ཨེམ་ཆི་རྣམ་པའི་གི་ཕོགས་དང་ཨེམ་ཆི་རྣམ་པའི་གི་བཞུགས་ས་དང་ད་ག་ནང་བཞིན་ཨེམ་ཆི་རྣམ་པས་ཁོ་རང་ཚོ་གི་ཕྱག་ལས་གནང་བའི་གི་དུས་ཡུན་ནང་ལོགས་ལ་སོ་སོའི་གི་ཅིག་ཤེས་པ་དང་སོ་སོའི་གི་དེ་སྔ་སྦྱོང་བཞག་པའི་གི་སློབ་སྦྱོང་ལས་ད་དུང་སྤུས་ཚད་བཟང་དུ་བཏང་ཡག་གི་ཆེད་དུ་གོ་སྐབས་དང་དེ་འདྲའི་ཚང་མ་ང་ཚོ་ལས་འཆར་ནང་ལ་འཁྱེར་བྱས། ཁ་ཤས་ལ་ཅིག་རེ་ཌི་ཡོ་ལོ་ཇི་ཁོ་ན་ཆགས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཨལ་ཊ་ར་སའུན་ཌི་ལྟ་ཡག་གི་དེ་འདྲའི་གི་ཨ་ནི་ཟླ་བ་6་དང་ཟླ་བ་10་དང་དེ་འདྲའི་གི་སྦྱོང་བརྡར་དེ་འདྲའི་ནང་ལོགས་ལ་གོ་སྐབས་སྤྲད་ཡག་ཁ་ཤས་ལ་དེ་མ་ཡིན་པའི་གི་ཨ་ནི་ག་རེ་ཟེར། ཊོ་པི་ཀལ་ཌི་ཟིས། ང་ཚོ་ད་ལྟ་བསྡད་སའི་གི་ས་ཁུལ་འདིའི་གི་ད་དེ་ཊོ་པི་ཀལ་བྱས་ནས་ས་ཆ་ཆགས་ཀྱི་ཡོད་རེད། འདིའི་ནང་ལོགས་ལ་ནད་ན་ཚ་ག་རེ་ཡོང་གི་ཡོད་མེད་དེ་འདྲའི་གི་ཐོག་ལ་ཡང་སྦྱོང་བརྡར་ལ་ཕ་གི་ཝེ་ལོར་གི་སྨན་ཁང་ལ་ཕེབས་ཡག་ཁ་ཤས་ཡང་ཀི་ལི་ནི་ཀལ་སྨན་ཁང་ཁོ་རང་རང་ག་འདྲས་བྱས་ནས་ཨ་ནི་གནང་དགོས་འདུག་སྨན་ཁང་ནང་ལོགས་ལ་ད་ཀི་ལི་ནི་ཀལ་དང་འབྲེལ་བ་ཡོད་སྨན་ཁང་གི་ད་རེ་རེ་ཅིག་གནང་ཆོག་ཆོག་ར་དེ་འདྲའི་གི་ཐོག་ལ་ཡིན་པ་ན་ཐའེ་ཝན་ལ་ལོ་རེ་ལ་གཉིས་གཉིས་དེ་འདྲའི་གི་ཟབ་སྦྱོང་ཕེབས་ཡག་དེ་འདྲའི་ཡིན་པ་ན་མཐུན་འགྱུར་ད་གང་ཐུབ་ཐུབ་ཅིག་སྦྱར་ཡག་གི་འབད་བརྩོན་བྱེད་བསྡད་ཀྱི་ཡོད། དེ་མ་ཚད་ད་ལས་ཤག་རེད། དེ་མ་ཚད་ད་ག་ནང་བཞིན་ཁོ་རང་ཚོ་གསོག་འབོར་དེ་ཚོ་གི་ཐོག་ལ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་རེད། འཛིན་སྐྱོང་བཀའ་ཤག་གི་ཐོག་ནས་རེད། ཨ་ནི་བསམ་བློ་བཏང་དང་བཏང་བཞིན་པ་དང་དེ་གི་ཐོག་ལ་གང་ཐུབ་ཅི་ཐུབ་ཅིག་བྱེད་བསྡད་པ་ཅིག་གནས་སྟངས་ཆགས་བསྡད་ཀྱི་ཡོད་ཞུ་གི་ཡོད། དེ་ག་ནང་བཞིན་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་དོ་སྣང་དགོས་སྐོར་གྱི་ཐོག་ནས་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་རེད། དེ་དེ་བཞིན་ནོ་ད་ག་རང་རེད། ད་གིན་གོང་དུ་ཞུས་པ་ཁ་སང་ད་ག་རང་ཞུས་བསྡད་ཡོད། དེ་ག་ནང་བཞིན་བུད་མེད་དང་བྱིས་པའི་འཕྲོད་བསྟེན་གྱི་ཐོག་ལ་ཨ་ནི་དེ་ལ་སྔོན་རྩིས་ག་རེ་ཟེར། དམིགས་བསལ་ནང་ལ་དངུལ་ཉུང་ཉུང་ཅིག་འཁྱེར་འདུག་གསུངས་པ་དེ་དེ་དངོས་ཡོད་རེད། མ་གིར་ཟུར་བཀོད་ནང་ཡོད་བསྡད་རྒྱུ་འདི་གི་ནང་ལ་ང་ཚོ་དཀའ་ངལ་ག་རེ་འཕྲད་པ་རེད་ཟེར་ན། བུད་མེད་དམིགས་བསལ་གྱི་བུད་མེད་རང་དེའི་ནང་ལོགས་ལ་སར་ཝའི་ཀལ་ཀེན་སར། བུད་མེད་ད་ག་ལབ་དགོས། རི་པོ་རོ་ཌག་ཊིབ་ཨེ་ཇི་ཡིན་བསྡད་པའི་གི་ནང་ལོགས་ལ་ད་བུད་མེད་གཉེན་ལ་སྤུ་གུ་འཁོར་ཐུབ་ཡག་གི་ལོ་ཚད་ཀྱི་དེ་ཚོ་ནང་ལོགས་ལ་གལ་སྲིད་དེའི་གི་བུད་མེད་ཀྱི་སྐྲན་ནད་ཀྱི་ནད་དེ་སླེབས་པ་ཡིན་ན་དཀའ་ངལ་ཆེན་པོ་བཟོ་གི་ཡོད་པ་དང་། ལྷག་དོན་དུ་ང་ཚོ་མི་འབོར་དང་དེ་འདྲས་ཀྱི་ཐོག་ལ་ཡིན་པ་ཡིན་ན་གནས་སྟངས་རྒྱུ་མཚན་ཆགས་ཀྱི་ཡོད་པ་དེ་འདྲས་ལ་གཞི་བཅོལ་བའི་ཐོག་ནས་དེ་ཞིབ་འཇུག་བྱེད་ཡ། ཞིབ་འཇུག་བྱེད་ཡ་ཟེར་ན་རེད། ཊེསི་བྱེད་ཡ། དེ་ཊེསི་བྱེད་ཡ་ལ་དངུལ་ག་ལ་གང་འཚམ་ཞིག་འགྲོ་གི་འདུག་དེ་འགྲོ་བའི་ཐོག་ནས་མེད་པ་ཡིན་པ་ཡིན་ན་དེ་ལ་སྔོན་འགོག་ཁབ་རྒྱག་ཡ། སྔོན་འགོག་ཁབ་དེ་ཁབ་རེ་ལ་ཕལ་ཆེར་སྒོར་མོ་7000་དང་སྒོར་མོ་8000་བར་ལ་འགྲོ་གི་འདུག་བྱས་ཙང་འདི་ཡིན་དུས་ག་ལ་དེ་འདྲས་ཀྱི་ཐོག་ནས་ཟུར་བཀོད་ཀྱི་དེ་སྔ་ང་ཚོ་དངུལ་རག་བསྡད་ཀྱི་ཡོད་རེད། རོགས་དངུལ་རག་བསྡད་ཀྱི་ཡོད་རེད། ད་འདས་པའི་ལོ་ནས་བྱས་བྱས་ནས་འདི་དངུལ་རག་ཡ་དེ་ཏོག་ཙམ་ཁག་པོ་ཆགས། བྱས་ཙང་འདི་ཡིན་དུས་ག་ལ་བཀའ་ཤག་གི་ཐོག་ནས་ཡིན་པ་ན་འདི་གནད་འགག་ཆེན་པོ་བརྩིས་པའི་ཐོག་ནས་དམིགས་བསལ་གྱི་ཐོག་ནས་ཞལ་བཞེས་གནང་བཞག་པ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། དེ་མ་ཡིན་པའི་གི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་ད་ག་རེ་ཟེར་དགོས་རེད། ད་ལང་ཚོ་དར་བའི་ཨེ་ཌོ་ལེ་སེན་དང་འབྲེལ་བའི་གི་ད་ག་ནང་བཞིན་མེན་སི་ཊུ་རལ་ཧའི་ཇིན། ད་ཨེ་ཌོ་ལེ་སེན་དང་མེན་སི་ཊུ་རལ་དེ་ཚང་མ་མཉམ་དུ་སླེབས་ཡོང་གི་འདུག་དེ་ཡིན་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་མ་དང་བྱིས་པ་ལེ་ཚན་ནང་ལོགས་ལ་མ་དང་བྱིས་པ་ཚན་པ་ནང་ལོགས་RMNCH པླས་A ལ་བྱས་ནས་ད་གསར་པ་ཞིག་བསྣན་བཞག་ཡོད་རེད། A དེ་ཨེ་ཌོ་ལེ་སེན་ཆགས་བསྡད་ཡོད་རེད། དེའི་ནང་ཡིན་པ་ཡིན་ན་འདས་པའི་གི་ཟླ་ཉིན་ལོ་ལ་ཡིན་པ་ཡིན་ན་ལྷག་དོན་དུ་དཔལ་ལྡན་འཕྲོད་བསྟེན་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་དང་དེ་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་སློབ་གྲྭ་ཁག་གི་ཨ་ནི་འཕྲོད་ལས་པ། སློབ་གྲྭ་ཁག་གི་ག་རེ་ཟེར་དགོས་རེད། ད་ཅིག་ཀེ་རི་ཡར་ཀའུན་སི་ལར། ད་ག་ནང་བཞིན་སློབ་གྲྭ་ཁག་གི་འགན་འཛིན་དེ་ཚོ་གདན་འདྲེན་ཞུ་བའི་ཐོག་ནས་ཚོགས་འདུ་རྒྱས་པ་ཞིག་ཚོགས་པ་རེད། དེ་རྒྱས་པའི་ཚོགས་པའི་ཐོག་ནས་ད་ག་འདྲས་བྱས་ནས་ལང་ཚོ་དར་བའི་འདིའི་སྐབས་ལ་ག་རེ་ག་རེ་ལམ་སྟོན་དགོས་ཀྱི་འདུག་ག་འདྲས་ག་འདྲས་གནང་དགོས་ཀྱི་འདུག་མཉམ་དུ་ད་ག་རེ་ཟེར་བ་ཟླ་མཚན་གྱི་འཕྲོད་བསྟེན་གྱི་ཐོག་ལ་ག་འདྲས་ག་འདྲས་གནང་དགོས་ཀྱི་འདུག་འདི་ཚང་མ་བཀའ་བསྡུར་རབ་དང་རིམ་པ་བྱུང་སོང་། ལྷག་དོན་དུ་སློབ་གྲྭ་ཁག་ནང་ལོགས་ལ་པོག་སོ་ཚུགས་ཡ། པོག་སོ་ལ་ནི་ད་prevention of ཅིག་ཡོད་རེད་བ། ག་རེ་ཟེར་དགོས། ག་རེ་ཟེར་དགོས། སྤུ་གུ་ཆུང་ཆུང་ལ་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་འཁྲིག་སྤྱོད་དང་དེ་འདྲས་ཀྱི་བརྙས་བཅོས་ཀྱི་བྱེད་བཞག་རྒྱུ་དེ་ལ་འགོག་ཐབས་ཀྱི་ཨ་ནི་ཁྲིམས་རྒྱ་གར་གཞུང་གིས་བཟོས་བཞག་རྒྱུ་དེ་གི་སློབ་གྲྭ་ཁག་ནང་ལོགས་ལ་དེ་གི་ཚོགས་ཆུང་བཙུགས་དགོས་ཀྱི་ཡོད་ཟེར་ལབ་བྱས་ནས་བཀའ་ཡོད་རེད། བྱས་ཙང་དེ་འདྲས་བཙུགས་ཡག་གི་ཆེད་དུ་ཨ་ནི་སློབ་གྲྭ་རེ་རེ་ལ་སྒོར་མོ་20000་2000་ཕལ་ཆེར་བགོ་འགྲེམས་མེད་ཟིན་ཚར་སོང་། བྱས་ཙང་དེ་འདྲས་ཀྱི་ཐོག་ནས་ལས་འཆར་འགྲོ་བདེ་བ་ཞིག་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡག་ཡིན། དཔལ་ཚོགས་གཙོ་མཆོག་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་གྱི་དང་འབྲེལ་བའི་ཐོག་ནས་རྩིས་འགོ་གཅིག་རང་གི་སྐོར་ལ་བསམ་ཚུལ་ཁ་ཤས་ཤིག་བཤད་ཡོད། དེ་ཡང་རྩིས་འགོ་དང་པོ་དེ་ནི་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེའི་སྐོར་ལ། དེ་ནས་མཐོང་ཚུལ་དང་ང་རང་གི་རེ་བ་དེ་ནས་ཁ་ཤས་ཅིག་བཤད་ཡོད། རྩ་བའི་ཆ་ནས་ང་ཚོའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་གི་དམིགས་ཡུལ་ཧ་ཅང་གི་ཡག་པོ་ཞེ་པོ་ཅིག་འཁྱེར་བསྡད་རྒྱུ་གི་གཅིག་དང་། ད་ག་ནང་བཞིན་གྱི་རེ་བ་ཡང་ཆེན་པོ་ཡོད་པ། དེ་འདྲའི་གི་སྲིད་བྱུས་ཤིག་ཆགས་བསྡད་ཡོད་རེད། དེ་འདྲའི་དེ་ད་ལྟ་ང་ཚོའི་སྤྱི་ཚོགས་ནང་གི་གནས་སྟངས་ལ་བལྟས་ན་ཐབས་ལམ་དེ་ད་དུང་ཆ་ཚང་ཞིག་ཅིག་འཐུས་སྒོ་ཚང་བ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་མེད་ན་བསམ་ཡག་གི་ ཚོར་སྣང་དེ་འདྲ་ཞིག་བྱུང་སོང་ཟེར། བྱས་ཙང་དེ་འདྲ་ཡིན་དུས་དང་པོ་དེ་ལ་བཀའ་འདྲི་བྱ་ཡ་ལ་ཡ། དེ་ནི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ད་ལོ་ཕལ་ཆེར་གསུམ་ཙམ་ཞིག་རིང་ལ་འཕྲོད་བསྟེན་ལས་ཁུངས་ཀྱི་ཐུགས་འགན་བཞེས། ད་ག་ནང་བཞིན་གྱི་འཕྲོད་བསྟེན་ལས་ཁུངས་ཁྱབ་འོག་དང་བཅས་པའི་ལས་བྱེད་ཚང་མ་གིས་ཕྱག་ལས་གནང་ཡོང་བའི་སྐབས་ལ། ད་ལྟའི་དུས་ཚོད་ལ་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ལོ་གང་ལ་གང་འཚམ་ཞིག་འགྲོ་ཚར་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་མ་འོངས་པའི་རེ་བ་དང་ཅིག་གི་དམིགས་ཚད་འདྲ་དེ་ག་ཚད་ཞིག་ཡོང་ས་རེད། དེ་དང་པོ་དྲི་བ་ཡིན། དེ་ནི་གོ་ཐུག་ཚད་ལ་ང་ཚོ་ནམ་རྒྱུན་བཤད་བསྡད་ཡ་ལ། ད་ལྟའི་ཆ་ལ་ཚོགས་མི་དེ་28000་89་ད་དེ་འདྲ་ཞིག་གི་སྐད་ཆ་ཞིག་ཕལ་ཆེར་ཡིན་ས་ཡོད། དེ་ནས་འདི་ད་དུས་ཚོད་དེ་གི་གནས་སྟངས་འདི་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ད་ང་ཚོ་ཨ་རི་གི་རོགས་དངུལ་བརྒྱུད་ནས་ཁ་གསབ་བྱེད་བསྡད་ཀྱི་ཡོད་པའི་གནས་སྟངས་ཅིག་བྱུང་ཡོད་རེད། དེ་ནས་མ་འོངས་པ་ལ་དེའི་གི་གནས་སྟངས་ལ་འགྱུར་བ་འགྲོ་བའི་སྐབས་ལ་ང་ཚོའི་སྲིད་ཇུས་འདི་མུ་མཐུད་དུ་འགྲོ་ཐུབ་ཡག་གི་གདེང་ཚོད་དང་སྤོབས་པ་འདྲ་དེ་ག་ཚད་ཞིག་ཡོད་ན་ཟེར་ནས་དེ་ཡང་བསྐྱར་དུ་དྲི་བ་ཞུ་ཡ་གཅིག་ཡིན། དེ་ནི་སྲིད་ཇུས་དེ་དང་འབྲེལ་བ་གི་ཐོག་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་ཕྱག་ལས་དེ་ཅིག་གདེང་ཚོད་དང་སྤོབས་པ་ཆེན་པོ་ཞིག་ཐོག་ནས་བསྒྱུར་བཅོས་ཆེན་པོ་ཁ་ཤས་ཤིག་གཏང་དགོས་ཡ་དེ་འདྲའི་གི་ང་རང་གི་དེ་འདྲའི་མཐོང་ཚུལ་ཅིག་ཡོད། དཔེར་ན་ད་ལྟ་སྨན་བཅོས་ལྟ་སྐྱོང་གི་ལས་གཞི་གི་ཁྱབ་ཁོངས་ནང་ལ་ཚུད་མཁན་དེ་མང་ཆེ་དེ་མི་མང་མ་གཏོགས་པའི་མི་མང་དཀྱུས་མ་གི་མ་གཏོགས་པའི་གཞན་དག་ཚུད་ཡོད་མ་རེད་བསམ་གི་ཡོད་ང་རང་ངོས་ནས། བྱས་ཙང་དེ་འདྲ་ཡིན་དུས་ད་སྲིད་ཇུས་དེ་ཕུན་སུམ་ཚོགས་པོ་དང་ཚད་དང་ལྡན་པ་ཡག་པོ་ཞིག་ཡོང་བ་གི་ཆེད་དུ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་གི་ང་ཚོ་སྲིད་ཇུས་ལས་བྱེད་པ་དེ་ཚང་མ་ཚུད་ཐུབ་ཡག་གི་ཐབས་ཤེས་བཟོ་ཡག་གི་དགོངས་གཞི་དང་དེ་འདྲའི་གི་རེ་བ་དེ་འདྲའི་རྒྱབ་གི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་འཕྲོད་བསྟེན་ལས་ཁུངས་རང་གི་ཁྱབ་ཁོངས་ནས་ད་རང་ཁོངས་ཟེར་དགོས་ན་རེད། དེ་འདྲའི་གི་ལས་བྱེད་རྣམ་པ། ད་ག་ནང་བཞིན་ཤེས་རིག་གི་ཁྱབ་ཁོངས་ཀྱི་དགེ་ལས་རྣམ་པ། དེ་དང་དེས་མཚོན་པའི་གི་རིགས་དེ་ཚོ་ཚང་མ་ང་ཚོ་དེ་གི་ཁྱབ་ཁོངས་ནང་ལ་ཚུར་ལེན་ཐུབ་ཡག་གི་འཆར་གཞི་དང་རེ་བ་དེ་འདྲའི་གི་གོ་བསྡུར་དང་དེ་འདྲའི་ཡོང་གི་ཡོད་པས། དེ་གཅིག་བྱས་ཡིན། ད་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་མང་པོ་ཞེ་པོ་ཅིག་ཡོད་རེད་དེ། གལ་ཆེ་ཤོས་གཙོ་བོ་ཕུགས་རྒྱང་རིང་པོ་གི་ཐོག་ནས་གནད་འགག་ཆེན་པོ་ཆགས་ཡོད་པ་གི་ལས་གཞི་དེ་ང་ཚོ་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ཉིད་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ། དེ་ཚོ་གི་ཐོག་ལ་ཅིག་དགོངས་པ་འདྲ་ག་རེ་ག་རེ་བཞེས་ཀྱི་ཡོད་ན། དེ་ནི་ད་ལྟའི་ཆ་ལ་ད་ལོ་ཕལ་ཆེར་10་ལ་ཉེ་བ་ཞིག་ནི་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་དུས་སྤྱི་ཚོགས་རང་གི་ནང་ལ་ཁྱབ་བརྡལ་ཤུགས་ཆེན་པོ་ཞིག་འགྲོ་ཐུབ་ཡ་ལ་སྟབས་བདེ་བོ་ཞིག་རང་བཞིན་གྱིས་དགོས་ཀྱི་ཡོད་རེད། ད་ལྟའི་དུས་ཚོད་ཡིན་པ་ཡིན་ན་སྨན་བཅོས་ལྟ་སྐྱོང་གི་ལས་གཞི་གི་ནང་ལ་ཡོད་པ་གི་ཚོགས་མི་གང་ཞིག་ལ་མཐུན་རྐྱེན་འདི་རག་པ་ལ་དུས་ཚོད་ཧ་ཅང་རིང་པོ་འགོར་གྱི་ཡོད་རེད། དཔེ་བཞག་ན་རྡ་རམ་ས་ལ་ཡིན་པ་ཡིན་ན་ཡང་ས་གནས་འགོ་འཛིན་ལས་ཁུངས་ཀྱི་བརྒྱུད་ནས་འཕྲོད་བསྟེན་ལས་ཁུངས་ལ་ཞུས་དུས་ཟླ་བ་མང་པོ་འགོར་འགྲོ་གི་ཡོད་རེད། དེ་ནས་ས་གནས་གཞན་དག་ཡིན་པ་ཡིན་ན་དེ་ལས་ཀྱང་ད་རང་བཞིན་གྱིས་དཀའ་ལས་ཁག་པོ་ཅིག་ཆགས་ཀྱི་ཡོད་པ་དེ་སྨོས་མེད་རེད་བསམ་གྱི་འདུག་དེ་ཉམས་མྱོང་གི་ཐོག་ནས་དེ་འདྲ་དེ་འདྲ་ཟེར་ནས་སྐད་བཤད་ཡ་མེད་དེ། བྱས་ཙང་དེ་འདྲ་ཡིན་དུས། ད་ལྟའི་དུས་ཚོད་ལ་རང་བཞིན་གྱིས་སྟབས་བདེ་བོ་དང་མི་ཚང་མ་གིས་ང་ཚོའི་སྨན་བཅོས་ལྟ་སྐྱོང་ལས་གཞི་གི་དམིགས་ཡུལ་དང་དེའི་གི་མ་འོངས་པའི་རེ་བ་དང་དེ་ཚོ་གསལ་པོ་ཞེ་པོ་ཅིག་ང་ཚོས་རྒྱང་བཅར་གཅིག་པོའི་ཐོག་ནས་མ་ཡིན་པའི་ལག་ལེན་དངོས་ཀྱི་ཐོག་ནས། རྒྱང་བཅར་གྱི་ཁྱབ་བསྒྲགས་དེ་ཚོ་གལ་ཆེན་པོ་རེད་དེ། ལག་ལེན་དངོས་ཀྱི་ཐོག་ནས་སྟབས་བདེ་བོ་ཞིག་གང་ལྟར་ཕན་ཐོགས་ཡོད་པ་ད་ཁེ་ཕན་ཡོད་པ་དེ་གསལ་བོ་ཞེ་པོ་ཅིག་ལག་ལེན་དངོས་ཀྱི་ཐོག་ལ་ཡོང་ཐུབ་ཡག་གི་ཐོག་ལ་ཤུགས་སྣོན་འདི་ཆེན་པོ་རྒྱབ་དགོས་ས་རེད་བསམ། ང་རང་གི་ངོས་ནས་དེ་འདྲ་ཞིག་དྲན་གྱི་འདུག་དེ་མ་བྱུང་བ་ཡིན་པ་ཡིན་ན། དེ་ནི་རང་བཞིན་གྱིས་དེའི་ནང་ལ་འཛུལ་ཞུགས་བྱེད་མཁན་གྱི་གནས་སྟངས་དེའང་ཡག་རུ་འགྲོ་ཡ་དེ་ཕལ་ཆེར་མེད་པའི་བཟོ་འདྲ་བོ་ཞིག་འདུག་བྱས་ཙང་དེ་འདྲ་ཡིན་དུས་མ་འོངས་པ་ལ་སྨན་བཅོས་ལྟ་སྐྱོང་གི་འཆར་གཞི་གི་ནང་ལ་རོགས་རམ་ཟེར་དགོས་ན་རེད། དེ་ཁོ་རང་གི་འཆར་གཞི་གི་ནང་ནས་སྨན་བཅོས་ཀྱི་ལས་གཞི་ལ་རག་བསྡད་རྒྱུ་དེ་ཚོ་ས་གནས་སོ་སོ་ལ་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ནས་ལེན་ཐུབ་ཡ་ཡོད་པ་གི་གནས་སྟངས་ཅིག་ཆགས་ཡིན་ན་རང་བཞིན་གྱི་སྟབས་བདེ་རུ་འགྲོ་ཡ་གི་གནས་སྟངས་ཅིག་ཡོད་རྒྱུ་རེད་བསམ། དེ་འདྲའི་གཅིག་དྲན་གྱི་འདུག་ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་བོད་པ་གི་སྤྱི་ཚོགས་ནང་ལ་ན་ཚ་མང་ཤོས་ཀྱི་གྲས་ཕལ་ཆེར་མིན་འགྲོ། ད་དེ་ངས་ཏག་ཏག་བྱས་ནས་གྲངས་ཀ་གི་ཐོག་ནས་བརྒྱ་ཆ་གས་བཤད་ཡ་མེད་དེ། ད་མཆིན་ནད་དུག་ཐབས་ལབ་ད་གང་ལྟར་དེ་འདྲའི་གི་ན་ཚ་རིགས་དེ་ལ་ང་ཚོ་སྨན་བཅོས་ལྟ་སྐྱོང་གི་ནང་ལ་ཁྱབ་ཁོངས་ལ་ཚུད་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་མི་མང་པོ་ཞིག་ད་ང་ཚོའི་ཉེ་འགྲམ་གྱི་སྨན་ཁང་ཁག་ནང་ལ་སོང་བའི་སྐབས་ལ་ད་ན་ཚ་དེ་ལ་ནི་མི་འདུག་དེ་ལ་ནི་མི་འདུག་ལབ་ནས་ཁོ་རང་བཞིན་གྱི་རྒྱབ་ལྗོངས་ཀྱི་གནས་སྟངས་ཆ་ཚང་ལ་ཤེས་རྟོགས་ཞེ་དྲག་མེད་ཡོང་དུས་དེའི་གི་རང་བཞིན་གྱི་བཤད་བསྡད་མཁན་མང་པོ་ཞེ་ཅིག་ཡོང་བསྡད་ཀྱི་འདུག་ དེ་དང་དེས་མཚོན་པའི་གི་གང་ལྟར་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་ཡག་པོ་ཆགས་ཡ་ལ། ངས་བལྟས་ན་ཆེད་འཛུགས་ཚོགས་ཆུང་ཞིག་དམིགས་བསལ་གྱི་དགོས་ས་རེད། དེའི་སྒང་ནས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ཚང་མ་གི་ངོས་ནས་ཀྱང་དེ་ལ་མཐུན་འགྱུར་སྦྱར་ཡག་གི་གནས་སྟངས་ག་རེ་ག་རེ་ཡོད་རེད། ལྷག་པར་དུ་བཀའ་ཤག་རང་གི་ངོས་ནས་ཐག་གཅོད་ཆེན་པོ་བྱེད་དགོས་ཡ་གནད་འགག་དེ་འདྲ་ཡོང་སྲིད་ཀྱི་རེད་བསམ་སྟེ། དེ་འདྲའི་ཞིག་མ་བྱས་པ་ཡིན་ན། དེ་ནི་ང་ཚོས་ཨ་རི་གི་རོགས་དངུལ་ཆད་ཚར་བའི་རྗེས་ལ། དེ་ནས་དེ་གི་ལས་གཞི་དེ་ག་ཚད་ཅིག་འགྲོ་གི་ཡོད་ན་བསམ་ཡ། ང་རང་གི་ངོས་ནས་སེམས་འཚབ་དེ་འདྲ་ཞིག་ཡོད། ཡིན་ན་དོན་དངོས་པོ་གི་ཐོག་ནས་ད་ང་ཚོ་ལྟད་མོ་ལྟ་ཉིན་ཙམ་རེད་མ་གཏོགས་པའི་ནང་ལ་ཞིག་ནས་ཞེ་པོ་ཅིག་གི་དེ་འདྲའི་ཤེས་རྟོགས་གང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་གནད་འགག་ཆེ་ཤོས་དེ་འདི་ཚོ་ཚང་མ་འགྲོ་མ་ཐུབ་ན། ད་ལྟའི་དུས་ཚོད་ལ་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ང་རང་ཚོའི་སྲིད་སྤྱི་ལས་བྱེད་པ་ནང་ལ་ཁ་ཤས་ད་ཟུར་པ་དང་ལས་བྱེད་དངོས་སུ་ཡིན་པ་དེ་འདྲའི་ཁ་ཤས་སྙུང་ནས་འགྲོ་སོང་འབུམ་མང་པོ་ཞེ་པོ་ཅིག་བཏང་དགོས་ཡ་གནས་སྟངས་དེ་འདྲའི་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་གི་གནས་སྟངས་ཚང་མ་དེ་ང་ཚོ་དེའི་གི་ཁྱབ་ཁོངས་དེའི་ནང་ལ་ཡང་སྲིད་སྤྱིའི་རིམ་པ་རྣམ་པ་མང་པོ། སྲིད་སྤྱི་ལས་བྱེད་པ་ཡིན་ན་ཡང་དེ་འདྲའི་ཁོ་ར་ཟེར་ཡག་གི་ཁྱད་པར་ཅིག་ཆེ་ཡིན་ན་ཡང་། གནད་འགག་དེའི་རང་གི་ཁྱབ་ཁོངས་ནང་ལ་ཚུད་ཐུབ་ཡག་གི་བསམ་བློ་ཅིག་བཏང་ན། དེ་ནི་སྲིད་སྤྱི་དེ་གི་ཁོ་ར་གཟི་བརྗིད་དང་ནུས་པ་གཙོ་ཆེ་ཤོས་དེ་ཚོའི་ཐོག་ལ་ཕན་ཐོགས་ཅིག་ཡོང་ཡག་གི་རེ་བ་ཡོད་རེད་བསམ་ནས་དེ་འདྲའི་དྲན་གྱི་འདུག་བྱས་ཙང་དེ་རིང་འདི་ད་མ་འོངས་པ་ལ་འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་གྱི་ནང་ནས་གལ་ཆེ་ཤོས་ཚང་མ་གི་ནང་ནས་གཙོ་བོ་དེ་ཕུགས་རྒྱང་རིང་པོ་གི་ཐོག་ནས་ང་ཚོ་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་ཆགས་ཀྱི་ཡོད་རེད། དེ་ཡག་པོ་ཞིག་ཆགས་ཡིན་པ་ཡིན་ན། དེ་ནས་རང་བཞིན་ང་ཚོ་གནས་སྟངས་མང་པོ་ཞིག་ལ་དེ་ནས་དཀའ་ངལ་མེད་པ་གི་ཆགས་ཐུབ་ཡག་གི་རེ་བ་ཡོད་རེད། དེ་འདྲ་ཡིན་དུས་མིའི་ཆ་ཤས་ལེན་མཁན་དེ་ནང་ལ་ཞུགས་མཁན་འཛུལ་ཞུགས་བྱེད་མཁན་གྱི་མི་མང་རུ་བཏང་ཡ་ལ་རང་བཞིན་གྱི་སྟབས་བདེ་བོ་ཞིག་ཆགས་མ་སོང་ན། ད་ལོ་ཞུགས་པ་ཡིན་པ་ཡིན་ན་ཡང་། གང་ལྟར་དངོས་སུ་ན་ཚ་བྱུང་བའི་སྐབས་ལ། སྟབས་བདེ་བོ་ཞེ་པོ་ཅིག་གི་རག་ཡ་མེད་ཡོང་དུས། དེ་ནི་ཁོ་རང་བཞིན་གྱི་མི་ཚང་མ་གི་དེ་ད་ཁོ་དཀའ་ལས་ཁག་པོ་ཞིག་རེད་ཤག་བསམ་བསམ་གི་ཚོར་སྣང་ཞིག་གི་ཐོག་ནས་དེ་ནི་རིམ་པས་རིམ་པས་མ་ཞུགས་ཡ། དེ་ནི་གཅིག་ཞུགས་ཀྱི་ཡོད་ན་དེའི་གནས་སྟངས་ལ་བརྟེན་ནས་ད་ཁོ་ལ་ཞུགས་འདུག་དེ་ཁོ་ལ་དེ་འདྲ་དེ་འདྲ་དཀའ་ལས་ཁག་པོ་ཞིག་རེད་ཤག་བསམ་བསམ་གི་ཚོར་བ་དེ་ཡོང་བའི་སྐབས་ལ། དེ་ནི་ང་ཚོ་དེའི་གི་སྲིད་བྱུས་ནང་ལ། གོ་སྐབས་ལེན་མཁན་དང་འཛུལ་ཞུགས་བྱེད་མཁན་དང་རང་བཞིན་གྱི་ཅིག་ཧ་ཅང་གི་ཕུན་སུམ་ཚོགས་པོ་ཞིག་མ་ཡོང་ཡག་གི་རྒྱུ་རྐྱེན་ཆགས་ཡོང་དུས། ད་གཙོ་ཆེ་ཤོས་དེ་མ་འོངས་པ་ལ་ངས་བསྐྱར་ཟློས་འདྲ་བོ་ཆགས་སོང་སྟེ། སྟབས་བདེ་བོ་ཞིག་ག་འདྲ་ག་རེ་བཟོ་ཡག་འདུག་མི་ཚང་མ་གི་སྟབས་བདེ་བོ། དུས་ཚོད་ཐུང་ཐུང་གི་ནང་ལ་རག་ཐུབ་པ། ད་རྡ་རམ་ས་ལ་ཡིན་ན་ཟླ་བ་ཁ་ཤས་ཀྱི་ནང་ལ་རག་མེད་ཡང་ན་གསལ་བོ་རེད་ཤག་དེ་ངས་ཤེས་རྟོགས་ཀྱི་ཡོད། དཔེ་བཞག་ན་དེ་འདྲ་ཡིན་དུས། དུས་ཚོད་བསྒྲིགས་ཏེ་རང་བཞིན་གྱི་ས་གནས་ཁག་ལ་སྟབས་བདེ་བོ་ཞིག་ཆགས་ནས་དེ་འདྲ་ཞིག་མ་བྱུང་བ་ཡིན་པ་ཡིན་ན། དེ་མ་འོངས་པ་ལ་མདུན་ལམ་ཞེ་དྲག་མེད་རྒྱུ་ཞིག་ཆགས་ཡག་གི་ཉེན་ཁ་མེད་འགྲོ་བསམ་ནས། ད་གཅིག་བྱས་ན་རི་བོང་གནམ་རྡིབ་ཀྱི་སེམས་ཁྲལ་ཡིན་སྲིད་ཀྱི་རེད་དེ། འོ་དེ་འདྲ་ཞིག་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། འོ་ད་ད་ག་རང་ཡིན། དཔལ་ལྡན་ཚོགས་གཙོ། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་དང་ཐོག་ནས་ད་ལྟ་རྩིས་འགོ་ཨང་དང་པོ་ད་ག་རང་སྨན་བཅོས་ལྟ་སྐྱོང་ལས་གཞི་བྱས་རྗེས་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་གནང་སོང་། ཕན་ཡོན་འདྲ་བོ་འདྲ་བོ་ཞིག་ད་ཅིག་ཆགས་འགྲོ་ས་རེད། ད་ཡིན་ན་ཡང་ད་ལྟ་རྩིས་འགོ་དང་པོ་འདི་ནང་ལ་སྨན་བཅོས་ལྟ་སྐྱོང་ལས་གཞི་བྱས་རྗེས་ད་ལྟ་ང་ཚོས་ཀྱི་སྔོན་རྩིས་ཚོགས་པ་ཚོགས་ཆུང་གི་གང་ལྟར་སྤྱི་ཡོངས་ཀྱི་མཐོང་ཚུལ་ནང་ལ་ཡང་བཀོད་ཡོད་རེད། བྱས་ཙང་ད་ད་ལྟའི་གི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་གང་ལྟར་རོགས་དངུལ་ཕོན་ཆེན་པོ་ཅིག་གང་ལྟར་ད་འདི་ནང་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལས་གཞི་འདི་གང་ལྟར་དམིགས་ཡུལ་འགྲུབ་པ་ལ་ཡ་གང་ལྟར་ད་འདི་ནང་ལ་ཡ་ཚོགས་མི་འཛུལ་ཞུགས་བྱེད་མཁན་འདི་ད་མང་པོ་ཅིག་མ་བྱུང་པ་ཡིན་ན་རང་བཞིན་གྱི་གང་ལྟར་འདི་དཀའ་ངལ་འཕྲད་ཡ་ཡིན་པ་ཅིག་གསལ་པོ་རེད་བསམ་གྱི་འདུག་བྱས་ཙང་ངས་བཀའ་འདྲི་ཞུ་ཡ་ལ་ཡ། ད་ད་ལྟ་ང་རང་འདུག་བལྟས་པ་ཡིན་ན། ད་ལྟ་སྔོན་རྩིས་ནང་ལ་བལྟས་པ་ཡིན་ན། ཚོགས་མི་འཛུལ་ཞུགས་བྱེད་མཁན་དེ་ཇེ་ཉུང་དུ་འགྲོ་གི་མེད་ན་བསམ་ཚུལ་འདྲ་པོ་ཅིག་སྔོན་རྩིས་ནང་ལ་བལྟས་པ་ཡིན་ན་2017-18ཀྱི་ངོ་སོང་འདི་ལ་ཡ་འབུམ་39ལྷག་ཙམ་ཅིག་རེད་བསྡད་ཤག་2018-19གི་མཐའ་མའི་བཀའ་འཁྲོལ་འདི་ལ་ཡ་འབུམ་50འདུག་ཆགས་བསྡད་ཤག་ཨ་ནི་ད་རིང་2019གི་20ནང་ལ་ཡ། བཀའ་འཁྲོལ་ཞུ་ཡས་དེ་ལ་ཡ་འབུམ་50ཞུས་ཤག་ཡིན་ན་ཡང་རྒྱབ་གཉེར་གནང་ཡས་དེ་ལ་ཡ་འབུམ་25གནང་ཤག་བྱས་འདུག་ལྟ་ཡོང་དུས་སྒང་ལ་ཡ་དེ་འདི་འགྲོ་སོང་འདི་ཉུང་རུ་ཉུང་རུ་འགྲོ་གི་ཡོད་དུས་སྒང་ལ་ཡ་རང་བཞིན་གྱི་ཅིག་ད་འདི་ནང་ལ་ཚོགས་ཞུགས་བྱེད་མཁན་དེ་ཉུང་རུ་འགྲོ་གི་མེད་ན་བསམ་ཚུལ་འདྲ་པོ་ཞིག་སོ་སོ་གི་ཚོར་བ་དེ་འདྲ་ཞིག་སླེབས་སོང་། དེ་འདྲའི་ཆ་ལ་ཡ་དཔལ་ལྡན་དཔལ་འབྱོར་འཕྲོད་བསྟེན་བཀའ་བློན་མཆོག་ལ་ཞུ་ཡས་ལ་ཡ་ད་ལྟའི་ཆ་ལ་ཡ་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལོགས་ལ་ཡ་ཚོགས་མི་ག་ཚོད་ཅིག་ཡོད་རེད། གཅིག་འདི་ཞུ་ཡ་ཡིན། ད་དེ་ནས་དཀའ་ངལ་གཅིག་ག་རེ་ཡོད་ཟེར་ན། ད་ང་ཚོ་གི་འཕྲོད་བསྟེན་ལས་ཁུངས་ལ་དཀའ་ངལ་མེད་པ་མ་རེད། དཀའ་ངལ་ཡོད་རེད། དེ་ནས་ཡོད་རེད། ཡིན་ན་ཡང་ད་ང་ཚོ་འདི་ནང་ལ་ཡ་སྨན་གྱི་རོགས་སྐྱོར་ཞུ་བའི་སྐབས་ལ་ཡ་ད་ཅིག་བརྒྱུད་རིམ་མང་པོ་ཞེ་པོ་ཅིག་རྩ་བའི་འཕྲོད་བསྟེན་ལས་ཁུངས་ཐོག་ད་བརྒྱུད་རིམ་འདི་ག་མར་ཉུང་ཉུང་དུ་བཏང་ཡོད་རེད། དེ་ནས་ད་ལྟའི་ཆ་ལ་ཡ་བརྒྱུད་རིམ་མང་པོ་བརྒྱུད་དུས་སྒང་ལ་ཡ་ཨ་ནི་བརྒྱུད་རིམ་འདི་ ཅིག་ག་ད་ཞུ་ཐུབ་མཁན་དང་མ་ཐུབ་མཁན་ད་མང་པོ་ཡོད་དུས་སྒང་ལ་ཡ་ཞུ་ཐུབ་མཁན་ལ་རག་འགྲོ་གི་ཡོད་རེད། ཞུ་མ་ཐུབ་མཁན་ལ་ལྷག་འགྲོ་གི་ཡོད་རེད། དེ་འདྲ་ཡོད་དུས་སྒང་ད་བརྒྱུད་རིམ་འདི་གང་ཉུང་ཉུང་ཞིག་ཐོག་ནས་ཨ་ནི་རག་ཐུབ་ཡས་ཤིག་མ་གཏོགས་ཅིག་དཔེ་ཆ་ཞུ་བའི་སྐབས་ལ་ཡ་ཨ་ནི་གཅིག་ལ་འགྲོ་གི་རེད། གཉིས་ལ་འགྲོ་གི་རེད། གསུམ་ལ་འགྲོ་གི་རེད། བཞི་ལ་འགྲོ་གི་རེད། ལྔ་ལ་འགྲོ་གི་རེད་ཟེར་མི་ད་ག་རང་ནས་ཉོབ་ཚར་བྱས་ཨ་ནི་མ་འགྲོ་བ་བྱས་བསྡད་བསྡད་འདི་ཆགས་ཀྱི་འདུག་ཟེར། འདི་ཡིན་དུས་སྒང་ལ་ཡ་ད་གཙོ་བོ་ག་རེ་ཟེར་ན་ཞུ་མ་ཐུབ་མཁན་ཚོ་ལ་ཡ་རེད་བ། གཞིས་ཆགས་ཁག་ནང་ལ་མི་ཉམ་ཆུང་དེ་ཚོ་ད་རྒྱུགས། ས་གནས་འགོ་འཛིན་རྩ་ལ་རྒྱུགས་ཞུས་ཤོག་ཁྱེད་རང་དཀའ་ངལ་འདུག་བ་ཟེར་ལབ་དུས་སྒང་ལ་ང་བཅར་ཐུབ་ཀྱི་མི་འདུག་ཟེར་བ། བཅར་ནུས་ཀྱི་མི་འདུག་ཟེར་བ་རེད་ཟེར། དེ་འདྲས་ཀྱི་གནས་སྟངས་ཡོད་བསྡད་པ་རེད། དེ་འདྲས་ཡིན་དུས་སྒང་ལ་བརྒྱུད་རིམ་གང་ཉུང་ཉུང་ཞིག་ཐོག་ནས་ཨ་ནི་གནང་དགོས་ཡ་འདི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ད་དུང་ཡང་བསྐྱར་ངས་བཀའ་འདྲི་ཞུ་ཡ་གཅིག་ལ་ཡ་ལས་གཞི་འདིའི་ནང་ལོགས་ལ་ད་བུད་མེད་ཕྲུ་གུ་བཙས་ཡོད་མཁན་གྱི་ཆེད་དུ་ལ་ཡ་སྨན་བཅོས་བྱས་ཡ་རེད། ད་ག་ནང་བཞིན་ཕྲུ་གུ་བཙས་པའི་སྐབས་ལ་ཡ་འགྲོ་སོང་བཏང་ཡ་རེད། ད་ག་ནང་བཞིན་བུད་མེད་འདི་གི་ཨ་ནི་ཟས་བཅུད་ཀྱི་ཆེད་དུ་ལ་ཡ་ཨ་ནི་འགྲོ་སོང་བཏང་ཡ་དེ་འདྲས་ཀྱི་སྔོན་རྩིས་འདི་ནང་ལ་ཡོད་རེད་པས། ད་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་ཡ་ད་ཅིག་རྣམ་པ་ཚོ་གི་གང་ཚ་ཆ་རྐྱེན་མང་པོ་བསྐྲུན་འདུག་བ། པེ་ཀེ་ཇི་དཔལ་ལྡན་ཚོགས་གཙོ་པེ་ཀེ་ཇི་མང་པོ་ཞུ་དུས་ཀ་པེ་ཀེ་ཇི་འདི་ནང་ལ་དེ་ཚོ་ཡོད་རེད་པས་ཟེར་བྱས་འདི་གཅིག་ངས་བཀའ་འདྲི་ཞུ་གི་ཡོད། དེ་ནས་ངས་ཞུ་ཡ་གཅིག་ལ་ཡ་ད་རྒྱ་བལ་འབྲུག་གསུམ་གྱི་ནང་ལ་ཡོད་པའི་གང་ལྟར་བུད་མེད་ཕྲུ་གུ་བཙས་ཡས་ཡོད་མཁན་ཚང་མ་ལོག་ལ་ཡ་དམིགས་བསལ་གྱི་ཟས་བཅུད་ཀྱི་ཆེད་དུ་ལ་ཡ་ད་དཔལ་ལྡན་ཚོགས་གཙོ་མཆོག་འདི་གསུང་གི་འདུག་བ། ཁ་ས་ཌའི་ཕུ་རུ་ཊིན་ཞེས་ལབ་ཀྱི་འདུག་བ། ཞེས་དེ་འདྲས་ཨ་ནི་ཅིག་དམིགས་བསལ་གྱི་ད་གང་ལྟར་བུད་མེད་ཕྲུ་གུ་བཙས་ཡས་ཡོད་མཁན་དེ་ཚོའི་ཆེད་དུ་ལ་ཡ་ཨ་ཟླ་བ་རེ་རེ་ལ་ཡ་ད་སྒོར་མོ་1000 2000 3000 ག་ཚོད་གནང་གི་ཡོད་པ་ཡིན་ནའི་འདི་ཨ་ནི་པའི་བརྒྱུད་རིམ་འགྲོ་མ་དགོས་པའི་ཐོག་ནས་རེད་བ། ཐད་ཀར་བུད་མེད་འདི་གི་དཔལ་ལྡན་ཚོགས་གཙོ་མཆོག་direct to account རེད་བ། བུད་མེད་འདི་གི་ཐད་ཀར་བུད་མེད་འདི་གི་ཨ་ཀོན་ནང་ལ་ཡ་འགྲོ་ཐུབ་ཡས་ཀྱི་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་འདི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ས་རེད། རྒྱུ་མཚན་ག་རེ་ལབ་ན་ཞུ་ཐུབ་མཁན་ལ་རག་གི་ཡོད་རེད། ཞུ་མ་ཐུབ་ན་རག་གི་ཡོད་མ་རེད། དེ་འདྲས་ཡིན་དུས་སྒང་ལ་ངེས་པར་དུ་དེ་འདྲས་ཅིག་གནང་ཐུབ་ཀྱི་རེད་པས། འདི་གནང་ཐུབ་པ་ཡིན་ན་ཏན་ཏན་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆགས་ས་རེད་བསམ་གྱི་འདུག་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་དཔལ་འབྱོར་གནས་བབ་འདྲ་མིན་ཡོད་རེད། དཔལ་འབྱོར་ཡོད་མཁན་གྱི་བུད་མེད་ཚོ་ལ་ཡ་སྐུ་ངལ་ག་ཡོད་མ་རེད། ད་དཔལ་འབྱོར་མེད་མཁན་གྱི་ཨ་ནི་བུད་མེད་ཚོ་ལ་ཡ་ཨ་ནི་བུད་མེད་ཕྲུ་གུ་ཡོད་པའི་སྐབས་ལ་ཡ་ཟས་བཅུད་ག་ད་ཚད་དང་ལྡན་པ་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ད་བུད་མེད་ཕྲུ་གུ་སྐྱེ་ཡ་ཡོད་མཁན་གྱི་ཟས་བཅུད་ཚད་དང་ལྡན་པ་མཆོད་ཡ་མེད་མཁན་གྱི་བུད་མེད་འདི་གིས་ད་སྤུ་གུ་བཙས་ཡོང་བའི་སྐབས་ལ་ཡ་ཨ་ནི་སྤུ་གུ་ཅིག་སྟོབས་ཀྱི་ཆ་ནས་ཡིན་ནའི་སྐམ་པོ། ད་མདོག་གི་ཆ་ནས་ཡིན་ནའི་ནག་རིལ། བྱས་ཙང་འདི་འདྲའི་ཨ་ནི་ཅིག་ད་དེང་སང་སྤུ་གུ་ཅིག་ཁ་སོ་རེད། མགོ་གཉིས་གཟུགས་པོ་གཅིག་ཨ་ནི་སྤུ་གུ་འབྱར་བསྡད་རྒྱུ་ད་འདི་འདྲའི་འདྲ་མ་འདྲ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་ཅིག་དེ་ཚོའི་ཐོག་ལ་ཡ་ད་ཟས་བཅུད་དེ་ཞེ་པོ་དེ་ག་ད་གལ་ཆེན་པོ་ཆགས་ཀྱི་ཡོད་དུས་སྒང་ལ། ཨ་ནི་ཅིག་བུད་མེད་དེ་ཚོ་སྤུ་གུ་སྐྱེས་ཡོང་པའི་སྐབས་ལ་དང་པོ་ནས་ཅིག་ཁ་སོ་རེད། ཊི་བི་ནད་པའི་བཟོ་འདྲ་བོ་འདི་སྐྱེས་ཡོང་པ་ཡིན་ན། ཨ་ནི་ཁྱིམ་ཚང་འདི་ལ་དཀའ་ངལ། དབུས་བུད་མེད་སྒྲིག་འཛུགས་ལ་དཀའ་ངལ་རང་བཞིན་དཀའ་ངལ་ཆགས་ཀྱི་རེད་བ། བྱས་དེ་འདྲ་ཡིན་དུས་སྒང་ལ་ཡ། འདི་ཚོའི་ཐོག་ལ་ཡ་ངེས་པར་དུ་འཕྲོད་བསྟེན་ལས་ཁུངས་ཐོག་ནས། ད་ངས་དོན་དག་གཙོ་བོ་ག་རེ་ཞུ་དགོས་ཡོད་ན། ཨ་ནི་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱེད་ཐུབ་ཡ་ཞིག་རེད་བ། བུད་མེད་ཕྲུ་གུ་བཙས་ཡ་ཡོད་མཁན་རྒྱ་བལ་འབྲུག་གསུམ་ནང་ལ་རེད་ད། བྱས་ཙང་འདི་ནང་ལ་ཡ་ཨ་ནི་direct to account དེ་འདྲ་ཅིག་གནང་ཐུབ་ཀྱི་རེད་དམ་མ་རེད་ཟེར་འོ་དེ་ཞུ་ཡ་ཐུགས་རྗེ་གནང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་མཆོག་ནས་སྨན་བཅོས་ལྟ་སྐྱོང་གི་ལས་གཞི་དང་འབྲེལ་བའི་ཐོག་ནས་མ་འོངས་པའི་རེ་བ་དང་དམིགས་ཚད་ག་འདྲ་ཅིག་སེམས་ཀྱི་ཡོད་ཅེས་དྲི་བ་དང་པོ་དེ་རེད། མ་འོངས་པའི་རེ་བ་བཟང་པོ་རྒྱག་གི་ཡོད། རེ་བ་ཡག་ས་ནས་རྒྱབ་ཀྱི་ཡོད། ཨ་ནི་ནམ་ཞིག་སྨན་བཅོས་ལྟ་སྐྱོང་ལས་གཞི་གི་དམིགས་ཚད་ཟིན་ས་དེ་བར་དུ་སྙོབ་ཐུབ་སོང་ན་ཕལ་ཆེར་ཕལ་ཆེར་ཨ་ནི་སྨན་བཅོས་ལྟ་སྐྱོང་དེ་མུ་མཐུད་ནས་གནས་ཐུབ་ཡ་དང་། ཨ་ནི་ད་ག་ནང་བཞིན་སྤྱི་ཚོགས་ལ་ཕན་རླབས་ཆེན་པོ་ཞིག་སྒྲུབ་ཀྱི་ཡོད་པ་དེ་བརྗོད་མ་དགོས་པ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ག་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་ནས་ཨ་རིའི་རོགས་སྐྱོར་གྱི་ཐོག་ནས་ཨ་རི་གི་ད་ཅིག་དེའི་བར་དེ་ལ་ད་ད་ལྟ་སྡེ་ཚན་ཁག་11་ཙམ་ཅིག་ལ་ཨ་ནི་བརྒྱ་ཆ་60་གི་ཨ་ནི་ཆག་ཡང་ཅིག་སླེབས་བསྡད་ཀྱི་ཡོད་རེད། དེའི་བརྒྱ་ཆ་60་གི་ཆག་ཡང་དེ་ཨ་རིའི་རོགས་ཚོགས་ཀྱི་ཐོག་ནས་གསབ་ཀྱི་ཡོད་རེད། བྱས་ཙང་འདི་ཚོ་ཆད་པ་ཡིན་ན་ཨ་ནི་ག་འདྲས་ཆགས་ཀྱི་རེད། ཨ་ནི་མུ་མཐུད་རྒྱུ་གི་ཨ་ནི་གདེང་ཚོད་དང་སྤོབས་པ་ཡོད་པས་ལབ་བྱས་ནས་བཀའ་འདྲི་ཕེབས་པ་རེད། དཔལ་ལྡན་ཚོགས་གཙོ་མཆོག་ དེ་སྔ་བརྒྱ་ཆ་70་རེད། ད་དེ་མར་བརྒྱ་ཆ་60་ལ་ཕྱིན་བྱས་ནས་ལོ་གཅིག་གཉིས་འགྲོ་ཚར་རེད། འདུག་སེ་བྱས་ནས་ག་ལེ་ག་ལེ་བརྒྱ་ཆ་མར་ཕབ་གིན་ཕབ་གིན་བྱས་པའི་ཐོག་ནས་འགྲོ་བསྡད་ཡག་གི་གནས་སྟངས་ཅིག་རེད། ཨ་ནི་འདིའི་ནང་ལོགས་ལ་རིགས་གཅིག་ལྡོག་ཏུ་མེད་པ་དམིགས་བསལ་གྱི་ཐོག་ནས་ད་འདི་ལ་དགོངས་པ་མ་བཞེས་ཀ་མེད་ཆགས་ཀྱི་རེད། སྐབས་དེ་དུས་ལ་ད་འཛིན་སྐྱོང་བཀའ་ཤག་ལ་ཡར་ཞུས་པའི་ཐོག་ནས་ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ག་རེ་འབད་བརྩོན་བྱེད་ཡ་འདུག་འདི་གི་ཐོག་ལ་འགྲོ་ཡ་གི་གནས་སྟངས་འདུག་ཟེར་བསམ་བསྡད་ཀྱི་ཡོད་ཞུ་བ་ཡིན། དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་ནས་བོད་མིའི་སྒྲིག་འཛུགས་ནང་ལ་ཡོད་བསྡད་པའི་གི་ལས་བྱེད། དེ་ག་ནང་བཞིན་ལྷན་ཁང་ཁག་འདྲ་མིན་གྱི་ཁྱབ་ཁོངས་ཀྱི་ལས་བྱེད། འཕྲོད་བསྟེན་ཡིན་ན་རེད། དེ་ག་ནང་བཞིན་ཤེས་རིག་ཡིན་ན་རེད། ནང་སྲིད་ཡིན་ན་རེད། ད་ཁྱབ་ཁོངས་ཀྱི་ལས་བྱེད་མང་པོ་ཡོད་རེད། དེ་ཚོ་ཚང་མ་འདི་ནང་ལ་ཚུད་ཐུབ་ཡ། དེ་ག་ནང་བཞིན་དེ་དང་མཉམ་དུ་ཕལ་ཆེར་རང་དབང་ཅན་གྱི་སྡེ་ཁག་ཡི་གསུང་གི་ཡོད་ས་རེད། དེ་ཚོ་ཚང་མ་ཚུད་ཐུབ་ཡ་གི་དགོངས་པ། ཚུད་ཐུབ་ཡ་གི་ཐོག་ལ་ཨ་ནི་འཆར་གཞི་ག་འདྲས་ཡོད། རེ་བ་ག་འདྲས་ཡོད་ཟེར་ནས་གསུངས་པ་རེད། འཆར་གཞི་གཅིག་ཁ་སང་སྔོན་མ་བྱུང་པ་རེད། བཀའ་མོལ་དེ་བྱུང་པ་རེད། དེ་ཡིན་པ་ཡིན་ན་ད་འདི་ནང་འགྲོ་སྟངས་དེ་ཏོག་ཙམ་ཅིག་ཏག་ཏག་ཅིག་མ་བསྡད་པའི་ཐོག་ནས་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདྲ་བོ་ཅིག་ཡིན་པ་ཡིན་ན་ལས་བྱེད་དེ་ཚོ་ཟླ་རེ་ཟླ་རེ་ཕོགས་ནས་ཨ་ནི་སོ་སོའི་གི་སྨན་དོད་ཀྱི་བབ་དེ་བཅད་འགྲོ་གི་ཡོད་རེད། ད་ག་ནང་བཞིན་བགྲེས་ཡོལ་ཕེབས་ཚར་བ་ཡིན་ན་བགྲེས་ཕོགས་ནས་སྨན་དོད་ཀྱི་བབ་དེ་བཅད་འགྲོ་གི་ཡོད་རེད། དེའི་གི་སྨན་དོད་ཀྱི་བབ་དང་ཡང་སྨན་བཅོས་ལྟ་སྐྱོང་ལ་བསྡུ་ཆ་རྒྱག་ཡ་གཉིས་ཀྱི་ཐོག་ལ་ཡང་ག་ལ་གང་འཚམ་ཅིག་ཁྱད་པར་འགྲོ་བསྡད་ཀྱི་ཡོད་རེད། དེ་འགྲོ་བའི་གི་སྟེང་ནས་ད་ག་ནང་བཞིན་གནས་སྟངས་གཞན་པ་ཞིག་ཐོག་ནས་སྨན་གྲོན་ཡ་བསྡུ་ཆ་རྒྱག་བསྡད་དུས་སྒང་ལ་སོ་སོའི་གི་ཡ་འབུལ་འབབ་ཡ་ཕུལ་བསྡད་དུས་སྒང་ལ་ནད་པ་ཅིག་ནད་ན་ཚ་མནར་བ་ཡིན་པ་ཡིན་ན་ཨ་ནི་བརྒྱ་ཆ་མ་སོང་ན་བརྒྱ་ཆ་100་ཆ་ཚང་སྨན་གྲོན་ཞུ་གི་ཡོད་རེད། དེ་ཡིན་དུས་སྒང་ལ་སྨན་བཅོས་ལྟ་སྐྱོང་ནང་ལ་བརྒྱ་ཆ་100་ཆ་ཚང་སྨན་གྲོན་འདི་ཕུལ་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ཐབས་ཤེས་ཅིག་བྱས་པ་རེད་དེ། འདི་ཐབས་ཤེས་འདི་སྒྲུབ་ཐུབ་ཡ་ལ་ཏོག་ཙམ་ཅིག་དཀའ་ངལ་ཅིག་འཕྲད་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་སྡེ་ཁག་ཁག་སོ་སོ་རང་དབང་ཅན་གྱི་སྡེ་ཁག་ཁག་ཚང་མ་གི་སོ་སོ་ཡང་སྨན་དོད་ཀྱི་ག་རེ་ཟེར་དགོས་རེད་གོ། འཆར་གཞི་དང་ལས་གཞི་དེ་འདྲ་སྤེལ་བསྡད་དུས་སྒང་ལ་དེ་གཅིག་ཡོད་གི་ཡོད་གི་ཡང་འཕར་མ་གཅིག་ཡང་བྱས་བསྡད་ཡ་དེ་ཡའི་དཀའ་ངལ་གཅིག་གི་རང་བཞིན་ཅིག་རེད་དེ་ཤག་དེ་དང་ད་ག་ནང་བཞིན་ཨ་ནི་དྭང་ཞབས་ཟུར་པ་དེ་ཚོ་ཡིན་པ་ནི་ཡང་དྭང་ཞབས་ཀྱི་ཡང་འཕྲོད་བསྟེན་གྱི་ཐོག་ལ་ལྟ་སྐྱོང་བྱེད་འདུག་བྱས་ཙང་དེ་འདྲས་ན་ད་དེ་ཚང་མ་ཨ་ནི་ལྷག་དོན་དུ་དགོན་སྡེ་ཁག་ཡིན་པ་ཡིན་ན་དགོན་སྡེ་ཁག་ཁོ་རང་ཁོ་རང་ལ་ཡང་སོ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 ་གི་འཕྲོད་བསྟེན་གྱི་སྲིད་ཇུས་དང་ལས་གཞི་ཅིག་འདུག་བྱས་ནས་ཕེབས་བསྡད་འདུག་བྱས་ཙང་ཨ་ནི་ཁྱེད་རང་ང་ཚོའི་གི་ཐོག་ནས་འཕྲོད་བསྟེན་ང་ཚོ་ཁ་ཅིག་དེ་གལ་ཆེན་པོ་ཡིན། ཁྱོད་ཚོ་ཁ་ཅིག་དེ་གལ་ཆེན་པོ་མ་རེད་ཟེར་དེ་འདྲས་ནི་ཞུ་ཕོད་ཡ་ཡོད་མ་རེད། ཞུ་ཐུབ་ཡ་ཡོད་མ་རེད། བྱས་དེ་འདྲས་ཡིན་དུས་ག་དེ་འདྲ་འགྲོ་བསྡད་པའི་གི་ནང་ལོགས་ལ་འབད་བརྩོན་ག་རེ་ཞུ་དགོས་ཞུས་པ་ཡིན་ན་གྲངས་འབོར་དེ་ཡ་ཏོག་ཙམ་ཡ་ལོ་རེ་ལོ་རེ་ནས་ད་ཅིག་ག་ཚད་འཕར་ཐུབ་ན་དེ་འཕར་ཡ་གི་དམིགས་ས་ཅིག་ཟིན་པ་ཡིན་ན་ཨ་ནི་ཕལ་ཆེར་སྨན་བཅོས་ལྟ་སྐྱོང་ནང་ལོགས་ལ་ཞུགས་མཁན་དེ་སྟོང་ཕྲག་40་ཙམ་ཅིག་སླེབས་སོང་ན་ཨ་ནི་སོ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 ་རྐང་པ་སྒང་ལངས་བྱས་ནས་སོ་སོ་སོ་རང་ཁ་རང་གསོ་ཆགས་ཐུབ་ཡ་གི་གནས་སྟངས་རེད་ཤག་ཟེར་ནས་འདི་རེ་བ་དེ་འདྲས་ཤིག་བརྒྱབ་བསྡད་ཀྱི་ཡོད་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་མཆོག་ནས་ད་བཀུར་འོས་སྤྱི་འཐུས་མཆོག་ལ་དངོས་སུ་བྱུང་བ་ཡིན་ན་ནི་དངོས་གནས་འདི་དགོངས་སེལ་ཞུ་གི་ཡོད། དཔེ་མ་སྲིད་བློ་ཕམ་གྱི་སྐད་ཆ་རེད། ད་རིང་ང་དེ་ལྷན་ཁང་ད་ག་རང་གི་འགན་འཁྱེར་མཁན་ཡིན་པའི་ཆ་ནས་ངས་མ་དེ་ཞུ་གི་ཡོད། རྡ་རམ་ས་ལ་ལ་ཨ་ནི་ནད་པ་བྱེ་བྲག་པ་ཞིག་གིས་ཨ་ནི་འཕྲོད་བསྟེན་ལས་ཁུངས་ལ་ད་རྡ་རམ་ས་ལ་ས་གནས་འགོ་འཛིན་གྱི་བརྒྱུད་ནས་མར་བཏང་བྱས་ནས་དེ་ལ་ཟླ་བ་གཉིས་གསུམ་དེ་འདྲ་འགོར་བསྡད་པ་ན་དངོས་གནས་ཁོ་རང་དགོངས་སེལ་ཞུ་ཡ་རེད། འཕྲོད་བསྟེན་ལས་ཁུངས་དང་ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་ལབ་བྱས་དེ་ནང་ལས་བྱེད་ལྔ་དྲུག་ཅིག་ཡོད་བསྡད་པ་དེ་ཡོད་གོ་ཆོད་ཡོད་མ་རེད། ངའི་ང་རང་རེ་བ་ནང་ལོགས་ལ་ཉི་མ་15་ལས་ལྷག་དགོས་ཀྱི་མེད་བསམ་པའི་གི་ཚོར་བ་ཅིག་ཡོད། ཨ་ནི་དེའི་ནང་ལོགས་ལྷག་དོན་དུ་ད་ད་ལྟའི་གི་དུས་ཚོད་ལ་སྤྱི་ཟླ་གསུམ་པ་དེ། སྤྱི་ཟླ་གསུམ་པ་དེ་རྩིས་འགོ་རྒྱབ་ཡག་གི་དུས་ཚོད། ཨ་ནི་ད་ག་ནང་བཞིན་རིགས་གཅིག་གི་ནང་ལ་ད་འདི་ངེད་ཀྱི་ཚོད་དཔག་འདྲ་ཅིག་ཡིན། ད་ལོ་རྫོགས་འགྲོ་གི་ཡོད་རེད། ད་ཅིག་ཁ་ཅིག་ནས་ད་ཅིག་སྨན་ཁང་གཏུགས་བྱས་ནས་ང་གཤག་བཅོས་ཅིག་བྱས། ད་འདི་ད་གཤག་བཅོས་བྱས་བཞག་ཡིན་ཟེར་ལབ་བྱས་ནས་དེ་འདྲའི་གི་བྱུང་མཁན་ཡོང་བསྡད་ཀྱི་འདུག་བྱས་ཙང་ད་ལྟ་སྤྱི་ཟླ་གསུམ་པ། སྤྱི་ཟླ་གསུམ་པ་གི་མར་དེད་བྱས་ནས་སྤྱི་ཟླ་བཞི་པ་བར་དུ་ནང་ལོགས་ཀྱི་འབིན་འཛིན་དང་དེ་ཚོ་མང་པོ་ཞུགས་ཡོང་བསྡད་ཀྱི་འདུག་ལྷག་དོན་དུ་སྤྱི་ཟླ་གསུམ་པ་གི་ནང་ལོགས་ལ་ད་ང་ཚོ་ཚོགས་མི་གསར་ཞུགས་མང་པོ་བྱེད་དུས་ག་ལ་དེའི་གི་ཐོག་ལ་ཡིན་པ་ན་ལས་བྱེད་མང་པོ་ཅིག་ད་ཐང་ལ་ཡར་རྒྱུག་མར་རྒྱུག་བྱེད་དུས་ག་ལ་དེ་འདྲའི་གི་ཐོག་ནས་མ་གི་ས་གནས་ས་ཐོག་ལ་ཨ་ནི་བིལ་རེ་ཟུང་ཅིག་བསགས་བཞག་བྱས་ཨ་ནི་དེའི་ཡར་བཏང་མ་གཏོགས་དེ་འདྲའི་གི་དཀའ་ངལ་རེ་ཟུང་ཅིག་ཡོང་བསྡད་ཀྱི་འདུག་འདི་ལ་ཡིན་པ་ཡིན་ན་ཁ་སང་སྔོན་མ་ང་ཚོ་གསལ་པོ་ཞེ་པོ་ཅིག་སྨན་བཅོས་ལྟ་སྐྱོང་ཚན་པ་གི་ཐོག་ནས་ད་འདི་ལ་དོ་ཁུར་ཆེ་ཙམ་བཞེས་ཡ་གི་དེ་འདྲའི་གི་དགོངས་པ་བཞེས། ད་འདི་ལོ་མཇུག་དང་ཨ་ནི་སྤྱི་ཟླ་བཞི་པ་ལྔ་སྤྱི་ཟླ་བཞི་པ་གི་འདི་གི་བར་དེ་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་དེ་མ་ཡིན་པའི་གི་དཀའ་ངལ་གཅིག་ག་རེ་འཕྲད་ཀྱི་འདུག་ཞུས་པ་ཡིན་ན། ད་དཔེར་ན་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཐོག་ལ་ཨ་ནི་ད་འདུག་སེ་བྱས་ནས་ག་རེ་ཟེར་བ་འདི་གི་ད་མེ་ནུ་ཨལ་རེད། ད་འདི་ག་འདྲས་ག་འདྲས་སྨན་ག་རེ་ག་རེ་ལ་ག་ཚད་ཡོད། ནད་ག་རེ་ལ་ག་རེ་ག་འདྲས་ཡོད། བསྟེན་སྟངས་ག་འདྲས་ཟེར་ན་ད་དེབ་འདི་ལོ་ལྟར་རེ་བཞིན་འདི་འདྲས་དེབ་ ཕལ་ཆེར་90000 10000 དེ་འདྲས་ཀྱི་བཟོ་དགོས་པ་རེད། བཀྲམ་དགོས་པ་རེད། ད་དེ་བཀྲམ་དུས་སྒང་ལ་ནད་པ་དོ་བདག་ཁོ་རང་རང་ལ་ང་ཚོ་ཁག་དཀྲི་ཡ་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ན་ད་ང་ཚོའི་གི་ཐོག་ནས་སོ་སོ་མཚམས་རེ་ལས་ཀ་བྱེད་ཕྱོགས་ཀྱི་ཐོག་ནས་ལྷོད་གཡེང་ཤོར་བྱས་ནས་ཨ་ནི་བིལ་འཛིན་རིགས་གཅིག་ཡོང་དགོས་ཡ་དེ་ཚོ་དེའི་ནང་ལ་མ་ཚུད། ཆ་ཚང་ཡོད་བསྡད་པ་ནང་ལ་ད་དཔེར་ན་ཨིན་ཇི་སྐད་ཞུ་བ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་རེ་ཕ་རལ་སི་ལིབ། རེ་ཕ་རལ་སི་ལིབ་དེ་ནང་ལ་མེད། ད་རེ་ཕ་རལ་སི་ལིབ་མེད་དུས་ཡང་ཆ་ཚང་མར་ཅིག་འགྲོ་དགོས། ཡང་མིན་རེ་ཕ་རལ་སི་ལིབ་ཡར་བཏང་ཤོག་ལབ་ཡ་དེ་འདྲས་ཀྱི་གནད་དོན་གྱི་ཐོག་ནས་འགོར་གཞི་ཡོང་བསྡད་པ་གི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་དེ་མ་ཡིན་པའི་གི་ད་དེ་འདྲས་ཀྱི་དུས་ཡུན་རིང་པོ་འགོར་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ན་དངོས་གནས་ཁོ་རང་བཟོད་བསྲན་ཞུ་ཡ་ཡིན། ད་ག་ནང་བཞིན་འབྲེལ་ཡོད་ཚན་པ་དང་མཉམ་དུ་སྐད་ཆ་བཤད་བྱས་ནས་འདིའི་སྐོར་དཀའ་ངལ་སེལ་དགོས་ཀྱི་རེད་མ་གཏོགས་བཀུར་འོས་སྤྱི་འཐུས་མཆོག་ནས་ད་ལྟ་ལམ་སྟོན་ཕེབས་པ་ནང་བཞིན་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ཚགས་ཚུད་པོ་འགྲོ་དགོས་ཡ་ལ་དེ་ནང་མྱུར་མགྱོགས་དགོས་ཡ་དེ་གལ་ཆེ་ཤོས་རེད། ངེད་ཀྱིས་ད་ག་རང་ངོས་འཛིན་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་དེ་ནི་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་ནས་སྨན་བཅོས་ལྟ་སྐྱོང་ནང་ལ་མཆིན་པའི་གཉན་ཚད་ཀྱི་ཨ་ནི་ནད་ཀྱི་ཐོག་ལ་ཨ་ནི་ཁྱབ་ཀྱི་མེད་པ་འདི་བཀའ་ཕེབས་པ་རེད། དེ་དངོས་ཡོད་རེད། ག་རེ་བྱས་ནས་རེད་ཞུས་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་མཆིན་པའི་གཉན་ཚད་ན་བསྡད་མཁན་གང་ཟག་འདི་སྨན་ཁང་ནང་ལ་ཉལ་དགོས་འཁེལ་གྱི་ཡོད་མ་རེད། ཁོ་རང་ད་ཅིག་ཞིབ་འཇུག་ཅིག་བྱེད་ག་ཅིག་འགྲོ་ཡ། ཨ་ནི་བསྟེན་གཏུག་ཅིག་བྱེད་ཡ། ཨ་ནི་སྨན་ཅིག་བཞེས་ཡ་འདི་རེད་ད། དེ་ཡིན་དུས་སྒང་ལ་ད་སྨན་བཅོས་ལྟ་སྐྱོང་གི་ལས་གཞི་ནང་ལ་ད་གིན་ད་ལྟ་ངས་དེབ་ཁོང་རྣམ་པ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་བ་འདི་གི་དེབ་ནང་ལོགས་ལ་ཆ་ཚང་ཡོད་རེད། ད་འདི་སྨན་ཁང་ནང་ཉལ་དགོས་ཀྱི་ཡོད་རེད། ཨ་ནི་སྨན་ཁང་ནང་ཉལ་ལུགས་ཉལ་སྟངས་འདི་ནི་མང་པོ་ཅིག་འདུག་འདི་ནང་ལ་བྱས་ཙང་འདི་འདྲས་ཀྱི་ཐོག་ནས་མེད་བསྡད་པ་གཅིག་ཨ་ནི་གཉིས་པ་དེ་ལ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་འདི་གི་ཐོག་ལ་ལས་གཞི་ཟུར་དུ་ཁག་ཁག་ཅིག་སྤེལ་དགོས་ཀྱི་ཡོད་པ་དང་འདི་གི་ཐོག་ལ་ཤུགས་ཁག་ཁག་ཅིག་འཕར་མ་ཅིག་རྒྱག་དགོས་ཀྱི་ཡོད་པ་དེ་དེ་སྔ་ནས་དགོངས་པ་བཞེས་བསྡད་ཡ་ཆགས་བསྡད་ཤག་ད་ལྟ་ཡིན་པ་ནི་འདི་གི་ཐོག་ལ་ཤུགས་བརྒྱབ་པའི་ཐོག་ནས་དེ་སྐབས་གོང་མའི་གི་གྲོས་ཚོགས་ནང་ལོགས་ལ་ག་བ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 ་ལ་མཆིན་པའི་གཉན་ཚད་ཀྱི་དཔྱད་ཞིབ་བྱས་པ་དེ་འདྲའི་གི་ག་རེ་ཞུ་དགོས་རེད། ཐོ་ཅིག་ངས་དེ་སྙན་སྒྲོན་ཞུས་པ་ཡིན། ད་རིང་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟའི་གི་འབྱུང་འགྱུར་གྱི་དུས་ཚོད་ནང་ད་District Sirmaur ནང་ལོགས་ལ་ཡོད་བསྡད་པའི་གཞིས་ཆགས་ཁག་ཆ་ཚང་དུན་ཝེ་ལི་གི་ཐུག་ལ་དུན་ཝེ་ལི་ལ་ཁྱབ་ཐུབ་ཀྱི་འདུག་ན་དེ་ལ་འབད་བརྩོན་བྱེད་ཡ་བྱས། དེ་མེད་ན་ལ་དྭགས་དང་དེ་ག་ནང་བཞིན་བྱང་ཤར་ཨ་རུ་ན་ཅལ་གྱི་ད་མེའོ་དེ་ཚོ་དེའི་ཁུལ་གྱི་ས་ཆ་ཆ་ཚང་ཨ་ནི་ཨོ་རི་ས་བརྩིས་པའི་ཐོག་ནས་མི་ཁྲི་གཅིག་ཙམ་ཅིག་ལ་ཞིབ་འཇུག་བྱེད་ཡ་དང་དེའི་ནང་ལོགས་ནས་ཕལ་ཆེར་སྨན་གྱི་འགྲོ་གྲོན་ག་ལ་གང་འཚམ་སྤྲད་དགོས་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ད་ད་རིང་ཞིབ་འཇུག་ལབ་དུས་སྒང་ལ་ཁྲག་དེ་བལྟས་དེ་ནང་ལ་མཆིན་པའི་གཉན་ཚད་ཀྱི་ནད་གཞི་འདུག་དང་མི་འདུག་བལྟ་བྱས་ཨ་ནི་མི་འདུག་ན་ཁབ་ཅིག་བརྒྱབ་འདི་མཚམས་བཞག་གི་ཡོད་མ་རེད། ད་རིང་གི་ཞིབ་འཇུག་དེ་ནང་ཁྲག་བལྟས་བྱས་མཆིན་པའི་གཉན་ཚད་ཀྱི་ནད་གཞི་ཡོད་པ་ཡིན་ན་མཆིན་པའི་གཉན་ཚད་ཀྱི་ནད་གཞི་འདི་གི་འབུ་སྲིན་དེ་ཚད་ག་ཚད་ལ་ཡོད་མེད། འཕར་མ་ཞིབ་འཇུག་འཕར་མ་བྱས། ད་དེ་ཞིབ་འཇུག་འཕར་མ་དེ་ཚོ་ལ་ད་ཞིབ་འཇུག་རེ་རེ་བྱེད་ཡོང་དུས་སྒང་ལ་སྒོར་མོ3000 4 5 དེ་འདྲའི་གི་ཕལ་ཆེར་རིན་པ་འགྲོ་གི་ཡོད་ས་རེད། བྱས་ཙང་དེ་ཚོ་ཚང་མ་ད་ལོའི་གི་འཆར་འབུལ་ནང་བླུགས། ད་ག་ནང་བཞིན་རྗེས་མ་ལོ་གའི་འཆར་འབུལ་ནང་འདུག་ཟེར་ནས་སླེབས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ལྟར་ན་དེ་ག་ནང་བཞིན་གཅིག་པ་གཅིག་རྐྱང་གཞན་པ་དེ་ན་ད་ལྟ་དཔེར་ན་ད་བཀུར་འོས་སྤྱི་འཐུས་གཞན་འགས་གསུང་སྲིད་པ་རེད། སྨན་བཅོས་ལྟ་སྐྱོང་ནང་ཊི་བི་ཁྱབ་ཀྱི་ཡོད་མ་རེད་གསུངས། ཊི་བི་འདྲ་བོ་བྱས་ན་ཊི་བི་ཐོག་ལ་ལས་གཞི་ཁོ་རང་རང་འཕྲོད་བསྟེན་ལས་ཁུངས་ཀྱིས་འཕར་མ་ཅིག་གནང་བསྡད་ཀྱི་ཡོད་རེད། བྱང་ཕྱོགས་འདྲ་བོ་བྱས་ན་ཊི་བི་གི་ནད་ན་བསྡད་པ་ཚང་མ་དེ་བདེ་ལེགས་སྨན་ཁང་ལ་ཡར་ཕེབས་བྱས་ནས་དེ་ལ་སྨན་བཅོས་བསྟེན་གཏུག་བྱེད་པ་འདི་ནང་ལ་ལྷག་དོན་དུ་ད་MDR ཅིག་ག་རེ་ཞུ་དགོས་རེད། སྨན་རིགས་ཁ་ཤས་ཅིག་གིས་ད་ཕན་མ་ཐོགས་བྱས་ད་ཅིག་ལོག་ག་ལབ་དགོས་རེད། གཟུགས་པོ་ལ་འཇུ་གི་མེད་པ་དེ་འདྲའི་གི་གནས་སྟངས་དེ་ཚོ་ལ་འགྲོ་གྲོན་འཕར་མ་ཅིག་ང་ཚོ་གི་ཞུ་མ་དེ་མ་ཟད་ན་ཊི་བི་སྤྱི་བཏང་གི་ནད་ཆ་ཚང་བརྒྱ་ཆ་100་ད་ཚུད་ང་ཚོ་གི་རོགས་དངུལ་འདུག་སེ་ཞུ་བསྡད་ཀྱི་ཡོད་རེད། བྱས་ཙང་འདི་དཔལ་ལྡན་ཚོགས་གཙོ་འདུག་སེ་སྙན་སེང་ཞུ་ཡ་ཡིན། དེ་ནི་དེ་དང་མཉམ་དུ། ད་ཅིག་ལྷན་ཁང་ཁག་གཞན་ནས་ད་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཐོག་ལ་ཨ་ནི་ག་འདྲས་བྱས་ནས་གནང་དགོས་ཀྱི་འདུག་ལབ་ཡ་ཅིག་བཀུར་འོས་སྤྱི་འཐུས་མཆོག་ནས་གསུངས་པ་རེད། བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་དེ་སྔ་ང་ཚོ་དེ་ལས་ཁུངས་རང་ལ་ནང་སྲིད་ཀྱི་དྲུང་ཆེ། ད་ག་ནང་བཞིན་ཆོས་རིག་དྲུང་ཆེ། ད་ག་ནང་བཞིན་ཤེས་རིག་དྲུང་ཆེ། འཕྲོད་བསྟེན་དྲུང་ཆེ། འདི་དྲུང་ཆེ་རྣམ་པ་བཞི་དང་མཉམ་དུ་དེ་ད་རིང་མ་རྣམ་པ་ཚོ་ལ་སྙན་སེང་ཞུས་བསྡད་མཁན་དེའི་གི་ང་ཚོ་ཚང་མ་འཛོམས་བྱས་ནས་བཀའ་མོལ་བྱུང་། དཔལ་འབྱོར་དྲུང་ཆེ་མཉམ་དུ་བྱུང་བའི་ཐོག་ནས་སྐབས་དེ་དུས་ག་རེ་བཀའ་མོལ་བྱུང་བ་ཞུས་པ་ན་དེ་ག་ནང་བཞིན་ཡ་བཀའ་ཤག་ལ་སྙན་སེང་ཞུས་ཡོད་རེད། དཔལ་འབྱོར་ལས་ཁུངས་ཀྱི་ལས་འཆར་དང་བུན་གཏོང་གི་ལས་འཆར་མང་པོ་ཞིག་འགྲོ། དེ་ཚོའི་ལས་འཆར་བཞེས་མཁན་ལ་སྨན་བཅོས་ལྟ་སྐྱོང་ལས་གཞི་ནང་འཛུལ་དགོས་པའི་གི་ཆ་རྐྱེན་བཟོ་དགོས་ཡ། ད་ག་ནང་བཞིན་ལས་འཆར་ཁག་ལྷན་ཁང་གཞན་པ་ལ་ཡོད་བསྡད་པ་དེ་ཚོ་ལས་འཆར་གྱི་ནང་ལོགས་ནས་བོད་མིའི་སྒྲིག་འཛུགས་ཀྱི་དངུལ་ཚུར་ཞུ་མཁན་རིགས་འདི་ཚོ་གི་སྨན་བཅོས་ལྟ་སྐྱོང་གི་ནང་ལ་ཚོགས་མི་ཡིན་པའི་གི་ཨ་ནི་ག་རེ་ཟེར་དགོས་ཆ་རྐྱེན་བསྐྲུན་དགོས་ཡ་དེ་འདྲའི་གི་བཀའ་མོལ་དེ་འདྲ་བྱུང་ཡོད་རེད། དེ་གི་ཐད་ལ་ཟླ་ཉིན་མ་དཔལ་འབྱོར་ལས་ཁུངས་ཀྱི་ཐོག་ནས་མ་སུད་ཚོང་གི་སྐྱིད་སྡུག་ལ་མ་སུད་ཚོང་གི་ད་ཅིག་ཚོགས་ཆུང་རེད། ཁོང་ཚོ་དེ་ལ་མ་འདུག་བྱས་ནས་ཕྱག་བྲིས་ཕེབས་ཤག་ཁོ་རང་ཚོ་ཡིན་པ་ཡིན་ན་ཟླ་ཉིན་ལོ་དེ་ལ་ད་དེ་མ་གནང་རོགས་བྱས། ད་ལྟ་དཔེ་འགོ་བཙུགས་ཚར་བྱས་ཡོང་མ་ད་རྗེས་མ་ལོ་ནས་ཁོང་ཚོ་འདི་ནང་ཡར་ཞུ་གི་ཡིན་ལབ་བྱས་ནས་དེ་འདྲའི་གི་ཕྱག་བྲིས་དེ་འདྲ་ལན་དེ་འདྲ་འབྱོར་སོང་། ད་འདི་ཚོ་ད་ལྷན་ཁང་རང་གཅིག་གིས་གཅིག་གི་ནང་ལ་གཅིག་གིས་གཅིག་ལ་ད་གང་ཡིན་ཟེར་ན་དངུལ་འདི་ རོགས་དངུལ་དེ་ཤུགས་ཆེ་ཡ་ཅིག་USAID་རོགས་ཚོགས་ཀྱི་ཐོག་ནས་ན་ད་ག་རང་གསུང་གི་ཡོད་རེད། རོགས་ཚོགས་ཀྱི་ཡོང་ས་དངུལ་གཅིག་པ་རེད། TMS་ལ་བྱེད་ཡ་དང་གཞན་པ་དང་བྱས་ཙང་རོགས་ཚོགས་ག་རེ་གསུང་གི་རེད། ང་ཚོ་གི་འདི་རོགས་པ་བྱེད་དེ་འདི་གཞན་པ་ལ་བྱེད་དེ་དེ་ཚོ་ཚང་མ་གཅིག་གིས་གཅིག་ལ་ཟུང་དུ་འབྲེལ་ཅིང་གཅིག་གིས་གཅིག་ལ་ཨ་ནི་སྐྱོར་བྱས་ནས་ཡར་ལངས་ཐུབ་ཡ་འདི་ལ་གནད་འགག་རེད་ཤག་ཟེར་ལབ་ནས་དེ་འདྲས་གསུངས་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་ཟེར་ལབ་ནས་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་འདི་དེ་དང་དེ་ནང་བཞིན་ང་ཚོ་འབད་བརྩོན་ཞུ་བཞིན་པ་གཅིག་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་དེ་ནས། སྨན་བཅོས་ལྟ་སྐྱོང་གི་ཟླ་ཉིན་གྱི་ཨ་ནི་དངུལ་འབུམ་39་ལྷག་ཅིག་དང་། ཨ་ནི་ད་ལོ་50་འདུག་50་ནས་25་མ་གཏོགས་ཨ་ནི་བཀའ་འཁྲོལ་བྱུང་མི་འདུག་ཟེར་ལབ་ནས་དེ་ཅིག་བཀའ་ཕེབས་པ་རེད། འདི་ད་རྩ་བའི་འདི་དེ་ག་རེ་ཞུས་པ་ཡིན་ན། སྨན་བཅོས་ལྟ་སྐྱོང་དེ་སྔ་2011་ནས་འགོ་བཙུགས་ཡོང་དུས་སྒང་ལ་ཨ་ནི་ཅིག་ལོ་ལྟར་རེ་བཞིན་གྱོང་གུད་ཆེན་པོ་གྱོང་གུད་ཟེར་བ་ར་ད་ག་རེ་ཟེར་བ་རེད། ཚུར་ཡོང་ཡ་ལས་ཕར་འགྲོ་ཡ་མང་ནས། དེ་འགྲོ་ཡོང་དུས་ག་ལ་ད་ལྟ་ཡིན་པ་ན་དེ་སྔས་མ་འགྲོ་རྒྱུ་དེ་ཡ་གསབ་དགོས་ཀྱི་འདུག་ག་ལ་ད་ལྟ་ཡིན་པ་ན་ཌེ་ཕི་སིཊ་ལ་འགྲོ་བསྡད་པའི་གི་གནས་སྟངས་བྱས་ཙང་དེ་ཡིན་དུས་ག་ལ་ཨ་ནི་བོད་མི་སྒྲིག་འཛིན་སྐྱོང་བཀའ་ཤག་ངོས་ནས་རེད། དེ་གི་ཨ་ནི་དེ་ཡ་གསབ་ཡག་གི་ཆེད་དུ་ད་གིན་གོང་དུ་ཞུ་བ་ནང་བཞིན་རེད། མ་དངུལ་གི་གནས་སྟངས་དེ་ཇེ་བཟང་དུ་འགྲོ་དགོས་ཀྱི་ཡོད་དུས་ག་ལ་ད་ཕྱོགས་ཐམས་ཅད་ཕྱོགས་གཞན་དེ་ཚོ་ལ་དཀའ་ངལ་འཕྲད་དུས་དེ་ཚོ་ཡ་ཨ་ནི་གསབ་ཡག་གི་ཆེད་དུ་གནང་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་དཔེ་ཆ་2015-16་འདྲ་བོ་ཅིག་ཡིན་པ་ན་འགྲོ་གྲོན་འཕར་མ་ཕྱིན་རྒྱུ་དེ་འབུམ་28་ཙམ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད། ད་འདི་འབུམ་28་འགྲོ་རེད་ཞུ་དུས་ག་ལ་འདིའི་ནང་ལོགས་ལ་USAID་གི་མཐུན་འགྱུར་གནང་བཞག་རྒྱུ་དེ་མ་བསྣན་པའི་ཐོག་ནས་ངས་ཞུ་གི་ཡོད་རེད། བསྣན་བཞག་པ་ཡིན་པ་ན་དེ་ད་དུང་འདུག་སེ་ཡར་འཕར་གྱི་རེད། བྱས་ཙང་འདི་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ཡིན་དུས་ག་ལ་དེའི་གི་རོགས་སྐྱོར་གྱི་ཚུལ་དུ་འཛིན་སྐྱོང་བཀའ་ཤག་གི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་དེ་སྨན་བཅོས་ལྟ་སྐྱོང་ལ་ཐུགས་ཕན་གསོས་ཡག་གི་ཆེད་དུ་མ་དངུལ་འདུག་སེ་བྱས་ནས་གནང་བསྡད་པ་འདི་སྔས་མ་གི་ཌེ་ཕི་སིཊ་འགྲོ་བཞག་རྒྱུ་དེ་ལ་ཕན་རླབས་ཀྱི་ཆེད་དུ་གནང་གི་ཡོད་རེད་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་སྨན་བཅོས་ལྟ་སྐྱོང་གི་ལས་གཞི་གི་གནས་སྟངས་ག་འདྲ་ཆགས་བསྡད་ཡོད་བཀུར་འོས་སྤྱི་འཐུས་ཕྱོགས་ནས་བཀའ་འདྲི་ཕེབས་པ་རེད། དེ་ལ་ཞུ་བ་ཡིན་ན་ད་ལྟ་འདྲ་བོ་ཅིག་ཡིན་པ་ན་ཟླ་ཉིན་2017-18་ལ་ཨ་ནི་ད་གིན་ཕལ་ཆེར་གསུང་ཡ་ལ་ལོ་རེ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། མི་འབོར་དེ་རྩ་བ་ཉིད་ནས་རེད་མི་འདུག་བཀུར་འོས་སྤྱི་འཐུས་ཀྱི་མཁྱེན་རྟོགས་ཆེད་དུ་སྙན་སེང་ཞུ་ཡ་ལ། 2015-16་ལ་མི་19641། 16-17་ལ་24161། 17-18་ལ་24155། 18-19་ལ་24321་ལ་ནི་ལོ་ལྟར་རེ་བཞིན་100་150་དེ་འདྲས་བྱས་ནས་འཕར་བྱས་ནས་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་འདུག་འདི་ཁོ་བཟང་རྟགས་ཅིག་རེད། དེ་ཡིན་དུས་ག་ལ་ད་ལྟའི་གི་ཆ་ལ་ཨ་ནི་2018-19་ནང་ལོགས་ལ་ཨ་ནི་ཚོགས་ཞུགས་གནང་མཁན་འདི་མི་24321་ཡོད་ཟེར་ལ་བྱས་ནས་དཔལ་ལྡན་ཚོགས་གཙོ་མཆོག་ཞུ་གི་ཡོད། དེ་དང་མཉམ་དུ། སྨན་བཅོས་ལྟ་སྐྱོང་གི་ནང་ལོགས་ལ་པེ་ཀེ་ཇི་ཅིག་ཆ་རྐྱེན་མང་པོ་ཅིག་བཟོས་བཞག་པ་དེའི་ནང་ལོགས་ད་བུད་མེད་ཨ་ནི་གཉེན་ལ་འཁོར་བསྡད་པའི་གི་དེ་ཚོ་གི་ཨ་ནི་ཟས་བཅུད་ཀྱི་ཆེད་དུ་ག་རེ་ཡོད་རེད་ཟེར་གསུང་ཡ་དེ་གཅིག་པ་གཅིག་རྐྱང་ད་གིན་མཆིན་པའི་གཉན་ཚད་དང་ཊི་བི་དང་ནད་དང་ངས་ཞུས་ཙང་འདི་ནང་བཞིན་རེད། གཉེན་ལ་འཁོར་བསྡད་པའི་ཁ་ཅིག་འདི་ད་ལྟའི་གི་འདི་སྨན་བཅོས་ལྟ་སྐྱོང་གི་ད་ཅིག་ངོ་སྤྲོད་ཀྱི་ཡིག་ཆ་དེའི་གི་ནང་ལོགས་གཟིགས་པ་འདྲ་བྱས་ན་འདིའི་ནང་ལ་ཚུད་ཐུབ་ཀྱི་ཡོད་མ་རེད། ཁོ་སྨན་ཁང་ནང་ལ་ཞུགས་ཀྱི་ཡོད་མ་རེད། གཤག་བཅོས་རྒྱབ་ཀྱི་ཡོད་མ་རེད། ཁོ་སྨན་ཟས་ཅན་ལྟོ་ཟས་བཅུད་ཁོ་རང་གི་ཐོག་ལ་ཡིན་བསྡད་དུས་ག་ལ་དེའི་གི་ཐད་ལ་ད་གལ་སྲིད་ང་ཚོ་འབད་བརྩོན་ཞུ་ཡ་དང་ལམ་ཁ་གཉིས་པ་དེ་ག་རེ་ཆགས་སོང་། རྩིས་འགོ་ཨང་10་པའི་ནང་ལ་མ་དང་བྱིས་པ་གི་འཕྲོད་བསྟེན་ཅིག་ཡོད་རེད་བ། དེའི་གི་ནང་ལོགས་ནས་ང་ཚོ་དེ་འདྲའི་གི་ཐོག་ལ་ས་གནས་ས་ཐོག་ནས་རྒྱབ་གཉེར་དང་ས་གནས་ས་ཐོག་ནས་ཞུ་སྐུལ་དང་འབོད་སྐུལ་དངོས་གནས་ཚད་ལྡན་དགོས་ས་ཅིག་ལ་མ་དགོས་ས་ཅིག་ལ་མ་བྱས་པ་ཅིག་མི་དགོས་པ་ས་ཅིག་ལ་འཕར་མ་དེ་འདྲའི་མི་དགོས་པའི་གི་ཐོག་ནས་ལམ་སྟོན་ཕེབས་ཡོང་དུས་འདི་ལ་ང་ཚོ་གི་འབད་བརྩོན་ཞུ་ས་ཅིག་འདུག་ཟེར་ནས་མཐོང་གི་འདུག་དེ་མ་ཡིན་པའི་གི་པེ་ཀེ་ཇི་འདི་ད་མང་ཆེ་བ་འདི་ཁོ་ར་ད་གིན་ཕལ་ཆེར་པེ་ཀེ་ཇི་གཟིགས་པ་ཡིན་ན་200་ལྷག་ཙམ་ཅིག་ཡོད་རེད། ད་གཤག་བཅོས་འདྲ་མི་འདྲ་བུད་མེད་ཀྱི་ད་སྤུ་གུ་བཙའ་བ་དང་དེ་གའི་རིམ་པ་དེ་ལ་རིམ་པ་གཅིག་ཡོད་རེད། དངུལ་ཕུལ་ཡ་གཅིག་ཡོད་རེད། ལྷག་དོན་དུ་གཤག་བཅོས་ཀྱི་ཐོག་ནས་དེང་སང་མང་པོ་ཅིག་ད་སི་སེག་ཤན་གྱི་ཐོག་ནས་ཇི་ལྟར་ད་རིང་འདིའི་གྲོས་ཚོགས་ཀྱི་བརྒྱུད་ལམ་འདི་གི་ཐོག་ནས་སྙན་སེང་ཞུ་ཡ་ལ་སི་སེག་ཤན་དེ་ག་ཚོད་ཡིན་ན་མ་གནང་བ་ཡིན་ན་ཡག་ག་འདུག་འདི་གི་གཟུགས་པོ་ལ་གནོད་པ་མ་གཏོགས་ཕན་པ་གང་ཡང་རེད་མི་འདུག་ཨ་ནི་སྨན་ཁང་རྫིག་པོ་དང་སྨན་ཁང་མཚན་སྙན་གྲགས་ཅན་ནང་འགྲོ་ཡོང་དུས་སྒང་ལ་ནི་ཁོང་ཚོས་ཀྱི་སྟབས་བདེ་བོ་དང་ལས་བདེ་བོ་རང་བསམ་བློ་བཏང་བྱས་ནས་ཨ་ནི་གཤག་བཅོས་བརྒྱབ་བཞག་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་གཤག་བཅོས་བརྒྱབ་ཡོང་དུས་སྒང་ལ་ཕྲུ་གུ་དང་པོ་དེ་བཙས་པ་རེད། གཉིས་པ་བཙས་པ་རེད། དེ་ནི་གསུམ་པ་དེ་བ་བཙས་ཡོང་ཉེན་ཁ་ཆེན་པོ་གི་གནས་སྟངས་ཆགས་ཀྱི་ཡོད་ས་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་འདིའི་འཕྲོད་བསྟེན་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་ཀྱི་མ་དངུལ་དང་ད་ག་ནང་བཞིན་སྨན་བཅོས་ལྟ་སྐྱོང་གི་མ་དངུལ་དེ་ལ་སེམས་འཚབ་སྐྱེས་བྱས་དེ་ལ་ཚོར་བ་སྐྱེ་བའི་ཐོག་ནས་རྩ་བ་ཉིད་ནས་ཞུ་གི་མེད། གང་ཟག་སོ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 ་བུད་མེད་ཀྱི་འཕྲོད་བསྟེན་དང་ལྷག་དོན་དུ་ང་རང་ཚོ་མི་རིགས་འཕེལ་ཡག་གི་འདི་གི་གནད་འགག་བརྩིས་པའི་ཐོག་ནས་ངས་ད་རིང་སྡིངས་ཆ་འདིའི་ཐོག་ནས་ཨ་ནི་སྡིངས་ཆ་འདི་གོ་སྐབས་འདི་ཟིན་པའི་ཐོག་ནས་སྙན་སེང་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་མཚན་ཐོ་བླངས་ཟིན་པ་བཀུར་འོས་སྤྱི་འཐུས་རྣམ་པ་བདུན་ཡོད། འདི་རྗེས་ལ་གོ་སྐབས་ཕུལ་མེད། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་འདི་སྒང་ལ་ཡ་སྐད་ཆ་དེ་ཅིག་བཤད་ཡོད་ར། དེ་ད་ལྟ་འདི་སྔོན་ལ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་འདི་ཅན་འདི་ག་ཚི་འགྲོ་བ་ལ་སྐོར་ཅིག་གསུངས་སོང་ར། འོ་འདི་ད་འདི་སྒང་ ཅིག་ཏིས་ཅིག་ཞུ་འདོད་བྱུང་། ཨ་ནི་ཚེ་རིང་ལགས་ཁོ་རང་ད་ད་ཆ་ལོ་25་ལྷག་ཕྱིན་རེད་བ། མི་མང་ལ་ཞབས་ཞུ་སྤྱི་ཚོགས་ནང་ལ་ཁ་ཡོད་ལག་ཡོད་ཀྱི་དངོས་གནས་ཀྱི་ཕན་ཐོགས་པོ་ཞེ་པོ་ཅིག་ཨ་ནི་མི་སྒེར་ལ་ད་ནད་པ། བཙུན་མ། དགེ་འདུན་པ། ད་ག་ནང་བཞིན་གྱི་རྒན་པ། ག་ཚོད་ཕེབས་པ་ནས་ཚང་མ་ལ་གང་ལྟར་མི་སྒེར་ཅན་དི་གྷར་ཕྱིན་པ་ཡིན་ན་ཁོ་རང་ཚོར་ཐུག་པ་ཡིན་ན་ཨ་ནི་མོ་རང་གིས་ཕན་ཐོགས་པ་གི་ད་རོགས་པ་ཞིག་གནང་གི་ཡོད་པ་ད། ད་ག་ནང་བཞིན་ཉམ་ཐག་དེ་འདྲ་ཡིན་ན་ཨ་ནི་མོ་རང་ངོས་དངུལ་མེད་ནའི་བི་དངུལ་གནང་ཡ་དེ་འདྲ་གི་ད་སྤྱི་ཚོགས་ནང་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ངས་མཐོང་གི་འདུག་ར། འདི་གཅིག་བྱས་པ་ཨ་ནི་ཁོ་རང་སེམས་གཏིང་ནས་ད་རོགས་པ་བྱེད་འདུག་ཁ་སང་ཞུས་ན་ཁ་སང་འདི་ངས་ལོ་གཉིས་སྔོན་ལ་བུ་ཆུང་ཆུང་ཅིག་ན་དུས་སྒང་ལ་ཡ་ཁོ་རང་དངུལ་མི་འདུག་དངུལ་མེད་པའི་སྒང་ལ་ཡ་ན་ཚ་མང་པོ་ཅིག་ཐོལ་བ་འདུག་ལབ་དུས་སྒང་ལ་མོ་རང་མིག་ཆུ་ཞེ་པོ་ཅིག་བཏང་གི། མིག་ཆུ་ཞེ་པོ་ཅིག་བཏང་གི་ར། སེམས་གཏིང་ནས་ད་རོགས་པ་བྱེད་འདུག་འདི་འདྲས་ཀྱི་བུ་མོ་ཅིག་རེད་ཁོ་རང་། ཨ་ནི་དངོས་གནས་དགེ་འདུན་པ་འདི་འདྲས་སྙུང་བ་ཡིན་ན་འདི་གཤག་བཅོས་འདི་འདྲས་བྱས་ལ་ཡ་ཞལ་ལག་ནང་ལ་བཟོས་བྱས་འདི་འདྲས་སྐྱེལ་འདི་འདྲས་བྱེད་ཀྱི་འདུག་ར། ད་གང་ལྟར་ཁོ་རང་ལ་TCV་ནས་སྒོར་མོ་1000་ཟླ་བ་གཅིག་རག་ཡོད་པ་འདྲ། གཞན་པ་འདི་ང་ཚོ་བོད་གཞུང་ནས་ཡིན་ནའི་རེད། དེ་ཚོགས་པ་ཁག་ནས་ཁྱེད་ཟླ་བ་ཟླ་བ་རག་ཡས་ཁྱེད་མི་འདུག་ཨ་ནི་ངོ་ཤེས་པ་དེ་འདྲས་དགའ་བོ་ཉེ་བོ་བརྒྱུད་ནས་ཨ་ནི་མོ་རང་འགྲོ་སོང་བཏང་ཡས་དང་ཨ་ནི་ཉམ་ཐག་དེ་འདྲས་ཡོད་ན་དེ་འདྲས་ལ་དངུལ་བཏང་ཡས་དེ་འདྲས་རོགས་པ་བྱེད་བསྡད་ཡོད་རེད་བ། འདི་ཡིན་དུས་ག་ལ་ད་ད་ལོ་རྨོ་ལགས་སྙིང་རྗེ་དེ་སྐད་ཤོར་བའི་གི་རྣམ་པ་འདྲ་བོ་ཞིག་འདུག་ང་ལ་སྐད་བཤད་དུས་ག་ལ། ད་བདེ་ལེགས་སྨན་ཁང་ནས་ནས་རེད། ཌོག་ཊར་ཚེ་བརྟན་ལགས་རྣམ་པ་ཚོ་གི་མི་ནད་པ་དེ་འདྲ་ཡིན་ན་མ་ཁོ་རང་ལ་ཁ་པར་བཏང་བྱས་རོགས་པ་བྱེད་རོགས་གྱིས་ལབ་གི་འདུག་ཟེར་བ། ག་དུས་ཡིན་ནའི་རོགས་རམ་དེ་འདྲ་གང་ཡང་མི་འདུག་ཟེར་བ། ཨ་ནི་ང་ཚོ་བོད་གཞུང་ནས་ནས་དམིགས་བསལ་གྱི་རོགས་རམ་གང་ཡང་མི་འདུག་ཟེར་བ། ཨ་ནི་ཡིན་ནའི་ཁོ་རང་ལོ་མང་པོ་ཅིག་ཁང་པ་ཞིག་ནང་ལ་བསྡད་ཡིན། ཁང་གླ་5000་6000་ཅིག་རེད་ཟེར་བ། ཨ་ནི་འདི་ད་ཆ་ད་འདི་ཁང་པ་འདི་བཟོ་བཅོས་རྒྱབ་ཀྱི་སྤོས་ཟེར་གྱི་འདུག་ས། ཨ་ནི་ཁང་པ་ལྟ་དུས་སྒང་ལ་ངས་ཁྲི་2་ཞེས་པ་ཁང་པ་ཅིག་ཁེའུ་ད་ཁེའུ་བརྩིགས་འདུག་ཅན་དི་གྷར་འདི་འདྲས་ཅིག་མཐོང་སོང་ཟེར་བ། ཨ་འདི་ད་ད་ལྟ་གོང་ཆེ་དྲགས་ཀྱི་འདུག་ལབ་ནས་འདི་འདྲ་བཞིན་བསྡད་ཤག་ཁོ་རང་འདིས་གོང་ཆེ་དྲགས་ཀྱི་འདུག་དངུལ་འདིས་དཀའ་ངལ་འདུག་ད་ད་ལྟ་བར་དུ་ང་རོགས་པ་ཕྱིན། ད་ང་ལམ་ཁ་གཞན་པ་ཞིག་བྱེད་འོ་མེད་འགྲོ་འདྲ་པོ་ཞིག་ལབ་ཀྱི་འདུག་ར། ཨ་ནི་ངས་ཀྱི་ད་སྐུ་མཁྱེན་འདི་མ་བྱེད་རོགས་གྱིས། ད་འགྲིག་འགྲོ་རེད་ཟེར་བ། ཨ་ནི་འདི་ལབ་ཀྱི་བྱུང་། བྱས་ཙང་ང་ཚོ་གི་བོད་མི་སྒྲིག་འཛུགས་ནས་ཨ་ནི་ཁོ་རང་ལ་ད་ལྟ་བར་དུ་ག་རེ་གནང་བཞག་ཡོད་ན། ཨ་ནི་ཧ་མདོ་ད་གནང་ཐུབ་པ་ཡིན་ན་ཅིག་གཟིགས་རྟོག་ཞིག་གནང་ཐུབ་ན་ཡག་པོ་ཡོད་ས་རེད། འདི་ཅིག་ཞུ་ཡ་ཡིན་ར། ཨ་ནི་ད་རྩིས་ཁྲ་སྒང་ལ་ཕེབས་པ་ཡིན་ན། མང་ཚོགས་ཀྱི་འདི་མ་རེད། འདི་ཞུས་ཚར་སོང་། ཨ་ནི་འདི་རྩིས་འགོ་ཨང་17་འདི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་འདི་སྒང་ལ་ཡ། ཨ་ནི་འདི་ད་གིན་ངས་ཞུས་པ་ཡིན་ར། འདི་སྒང་ལ་འདི་རྩིས་འགོ་གསར་པ་འདི་རྣམ་གཞག་འདི་ཐུགས་རྗེ་གནང་ཞུ་ཡ། འདི་དཔེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་འདི་སྒང་ལ་ཞིབ་འཇུག་གནང་གི་ཡིན། ད་ད་ལྟ་མི་གསར་པ་ཞིབ་འཇུག་གནང་མཁན་འདི་རྗེས་ལ་ཡང་སྔོན་རྩིས་འཕར་མ་ཞུ་དགོས་ན་ཨ་ནི་ཞུ་གི། འདི་འདྲ་གསུངས་གནང་ཟེར་བ། འདི་ཨ་ནི་ཡག་པོ་ཞེ་པོ་ཅིག་འདུག་ད་ད་ལྟ་སེམས་ཁམས་འདི་སྐོར་ལ་ཡང་ད་ལྟ་ང་ཚོ་སྤྱི་ཚོགས་ཆུང་ཆུང་ནང་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཨ་ནི་སྲོག་བཅད་དགོས་ཡ་དེ་འདྲ་བྱུང་ཡོད་ར། ད་གིན་དེ་འདྲ་ཞིག་གོ་ཡ་འདུག་ར། འདི་སྒང་ལ་ཨ་ནི་སྤྱི་ཚོགས་ནང་ལ་འདྲ་ཨ་རག་ཞལ་རག་མང་པོ་མཆོད་ཡ་དང་དེ་ཚོ་ཏིས་ཏིས་ད་མཆོད་ཀྱི་རེད་དེ། ཚད་མེད་པ་དེ་འདྲ་མཆོད་ཡ་དེ་སེམས་ཁམས་ལ་ཏིས་དཀའ་ངལ་ཡོད་ཙང་དེ་འདྲ་ཞིག་ཡོང་བསྡད་ཡོད་རེད་བ། ད་དེ་ཚོ་བྱས་ར་སྤྱི་ཚོགས་ནང་ལ་དཔེ་དཀའ་ངལ་བྱུང་གི་ཡོད་རེད། བྱས་ཙང་སེམས་འཚབ་སེམས་ཁམས་ཀྱི་འཕྲོད་བསྟེན་སྐོར་ལ་ཡ་ཨ་ནི་འདི་ལས་གཞི་འདི་བསྣམས་ཕེབས་པ་དང་འདི་སྒང་ལ་དོ་སྣང་ཆེན་པོ་ཞིག་གནང་དགོས་འདུག་འདི་ཐུགས་རྗེ་གནང་ཞུ་ཡ་ཡིན། འདི་གཅིག་བྱས་པ། ཊི་བི་ནད་གཞི་འདི་སྒང་ལ་ཡ་Zero TB་ལས་གཞི་འདི་གཅིག་འདི་སྒང་ལ་གཅིག་གཟིགས་ཡོད་གསུང་གི། འདི་ཡག་པོ་ཞེ་པོ་ཞིག་འདུག་ད་ལྟའི་གི་གནས་སྟངས་འདི་ཊི་བི་གི་ཚད་འདི་ཉུང་རུ་ཕེབས་ཡོད་ན་ག་འདྲས་ཡོད་ན་འདི་གཅིག་བཀའ་འདྲི་ཞུ་ཡ་ཡིན། ཨ་ནི་གཅིག་དེ། ད་གངས་སྐྱིད་ཀྱི་ཁོར་ཡུག་འདི་སྔོན་མ་རྩིས་བྱས་ན་ད་ལྟ་གཙང་རུ་ག་རོ་ཕྱིན་ཤག་ཐུགས་རྗེ་གནང་ཞུ་ཡ་རེད་བ། འདི་གཅིག་བྱས། ཨ་ནི་ངས་ཀོ་ལེཇ་ནང་ལ་ཡ་ལྡི་ལི་དམིགས་བསལ་ལྡི་ལི་ནང་ཀོ་ལེཇ་དེ་ས་ཆ་དེ་ཆེན་པོ་བྱས། འདི་ནང་ལ་ལྡི་ལི་བྱས། སྦེང་ལོར་བྱས། བྱས་ན་ཡི་ད་ཀོ་ལེཇ་མང་པོ་ཞིག་ཕེབས་ཡོད་རེད། འཛིན་གྲྭ་12་ཐོན་ནས། དེ་ཚོའི་ནང་ལ་ཨ་ནི་སློབ་ཕྲུག་དེ་ཚོ་ཕ་གིར་ཕེབས་དུས་སྒང་ལ་ དང་པོ་ད་མར་གློད་བཞག་པ་འདྲ་བོ་བྱས་བྱས་ནས་ཕ་གིའི་དང་པོ་ཕ་གིའི་ཀོ་ལེཇ་ནང་སྔོན་ལ་ཡོད་མཁན་དེ་ཚོ་ག་རེ་བྱེད་ཀྱི་འདུག་དེ་འདྲ་བལྟས་བྱས། ཌྲག་སི་དེ་འདྲའི་ནང་ལ་ཅིག་འགྲོ་མཁན་མང་པོ་ཞིག་མེད་འགྲོ་བསམ་བསམ་འདྲ་བོ་སྐད་ཆ་མང་པོ་ཞིག་ནི་གོ་ཡོང་གི་འདུག་ར། ཨེ་འདྲའི་ཌྲག་སི་དང་ཨ་ནི་བུད་མེད་དེ་ཚོ་ཏིས་ད་ག་ལབ་དགོས་རེད། ཏིས་འཕྲོ་བརླག་འགྲོ་མེད་ན་དེ་འདྲ་མང་པོ་ཞིག་སྐད་ཆ་གོ་གི་འདུག་བྱས་ཙང་ང་ཚོའི་འཕྲོད་བསྟེན་ངོས་ནས་མི་སྒེར་ས་གནས་ས་ཐོག་དེ་ཚོར་མར་ཕེབས་ནས་གཟིགས་རྟོག་གནང་ཡ་དེ་དཔེ་གལ་ཆེན་པོ་འདུག་འདི་གཅིག་ཞུ་ཡ་བྱས། ད་ག་རེ་ཞིག་ཐུགས་རྗེ་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་པོ་ཞུ་ཡས་གང་ཡང་མི་འདུག་ད་ཅི་གོང་དུ་ལ་ཡ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་སྨན་བཅོས་ལྟ་སྐྱོང་གི་ལས་གཞི་དང་འབྲེལ་བའི་ཐོག་ལ་ཡ་དོགས་འདྲི་གནང་ཡ་རེད། དེའི་གི་རྒྱབ་ལྗོངས་ཀྱི་གནས་ཚུལ་ཐོག་ལ་མང་པོ་གསུངས་སོང་། ངས་ཀྱིས་དེ་འདྲའི་ཅིག་ཆ་ཤས་ཞུ་དགོས་བསམ་པ་འདུག་དྲན་སོང་། བྱས་པ་སོང་ཙང་ང་འདིའི་ཐོག་ལ་ཡ་མང་པོ་ཞུ་ཡས་གང་ཡང་མེད། དམིགས་བསལ་གྱི་རྩིས་འགོ་དང་པོ་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདིའི་ཐོག་ལ་ཡ་འབུམ་25་ཅིག་བཀའ་འཁྲོལ་ཞུས་བཞག་དེ་ནས་འོག་དེ་ལ་ཡ་ཟུར་བཀོལ་ནང་ལ་ཡ་ཟུར་བཀོལ་གྱི་མཐའ་དེ་ལ་ཡ་བོད་མིའི་སྨན་བཅོས་ལྟ་སྐྱོང་ཟེར་ཞིག་འདུག་འདི་ལ་ཡ་འབུམ་299་དང་4500་འདུག་བཀའ་འཁྲོལ་ཞུས་བཞག་དེ་གཉིས་རྩིས་འགོ་ཟེར་དགོས་རེད། ད་ལས་གཞི་གཅིག་ཡིན་པ་ཡིན་ན་ཐ་དད་ཡིན་ན་ཟེར་བྱས་བཀའ་འདྲི་ཞུ་ཡ་གཅིག་འདི་ཡིན། གང་ཟེར་ན་གཅིག་ལ་ཡ་བོད་མིའི་སྨན་བཅོས་ལྟ་སྐྱོང་ཟེར་བྱས་ཅིག་འདུག་སྒང་འདི་ལ་ཡ་སྨན་བཅོས་ལྟ་སྐྱོང་ཟེར་བྱས་ཅིག་འདུག་བྱས་ཙང་འདི་བཀའ་འདྲི་ཞུ་ཡ་གཅིག་བྱས། དེ་ནས་ང་ཚོའི་གྲོས་ཚོགས་འཐུས་མི་ཚང་མའི་གི་སྙན་ལམ་ལ་ཡོད་པའི་གི་ལྟ་བུ་གཉིས་ཡོད་རེད། རྩིས་འགོ་ལྟ་བུ་གཅིག་འདི་འཕྲོད་བསྟེན་ཉེན་སྲུང་ལྟ་བུ་ཟེར་བྱས་ཅིག་བཀའ་ཤག་སྐབས་13་པའི་སྐབས་ནས་བཟུང་བྱས་འདུག་ཅིག་ཡོད་རེད། འདི་ད་ལྟ་ལྟ་བུ་མ་ཡིན་པ་སྨན་བཅོས་ལྟ་སྐྱོང་གི་ལས་གཞི་རང་ལ་ཡར་ཕར་བསྒྱུར་ཐུབ་བྱས་འདུག་ཕེབས་བསྡད་པའི་གནས་སྟངས་ཅིག་རེད། དེ་ནས་གཅིག་དེ་དངུལ་ཁང་ལྟ་བུ། འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་བྱས་ཡང་འདི་ཡའི་ལས་གཞི་ངོ་མ་ལ་ཕར་བསྒྱུར་ཐུབ་པ། དེ་ཚོ་ངས་བསྔགས་བརྗོད་ཞུ་ཡོད་པའི་གི་གནས་སྟངས་ཤིག་རེད་ཟེར་བྱས། ལས་གཞི་འདི་གཉིས་ཀྱི་ཐོག་ལ་ཡ་ད་དངོས་སུ་ལག་བསྟར་བཏང་ཐུབ་པ་དང་ཅིག་སོ་སོའི་དེའི་ཐོག་མའི་གི་དམིགས་ཡུལ་ཟིན་པ་ནང་བཞིན་འདུག་སེ་ཕར་ཕེབས་ཐུབ་ཀྱི་ཡོད་པ་ཅིག་གི་ཐོག་ལ་ཡ་ད་གང་ལྟར་ཚགས་ཚུད་ལོས་སྐད་ཆ་མེད་པའི་ཐོག་གང་ལྟར་གདེང་ཚོད་ཅིག་སླེབས་བྱས་དངོས་སུ་ཕྱག་བསྟར་གནང་ཐུབ་པ་དེའི་ཐོག་ལ་ཡ་བསྔགས་བརྗོད་ཞུ་ཡ་འདུག་སེ་ཡིན། དེ་ནས་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ཐོག་ལ་ཆ་བཞག་པ་ཡིན་ན། སྔོན་མ་བཀའ་ཤག་སྐབས་13་པའི་ཐོག་ལ་ཡ་དབུ་འཛུགས་གནང་ཁྱུག་ཀ་ལགས་དེ་ལོ་དེ་ལ་ཡ་གྲོས་ཚོགས་ལ་བཀའ་འཁྲོལ་ཞུས་འདུག་སེ་བྱས་བྱས་འདི་བྱས་འདི་བཀའ་ཤག་སྐབས་14་15་གི་མུ་མཐུད་བྱས་འདུག་སེ་མར་ཕེབས་བྱས་ད་ལྟ་བཟང་པའི་བཟང་དུ་འགྲོ་བའི་གི་གནས་བབ་ཅིག་ཐོག་ལ་འདུག་སེ་ཕེབས་འདི་ངས་ཡག་པོ་རེད་བསམ་པ་འདུག་སེ་དྲན་གྱི་འདུག་དེ་འདྲ་སོང་ཙང་ད་ལྟ་ལས་གཞི་འདིའི་གི་ཐོག་ལ་ཡ་ད་སྐྱོ་གནས་དང་སེམས་འཚབ་དང་འདི་ལ་ཡ་འགལ་རྐྱེན་འགྲོ་ཡ་གི་ཐོག་ལ་ཏོག་ཙམ་ཏོག་ཙམ་འགྲོ་གི་ཡོད་པའི་གནས་བབ་དེ་འདྲ་ཡོད་རེད། ངས་ཀྱི་འདིའི་ནང་ལ་ཡ་ཆ་ཤས་ལེན་པ་ཡིན། དེ་ཚོ་དངོས་སུ་ཁོ་ན་ཚོར་ཡའི་ཆེད་དུ། བྱས་ཙང་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། ང་ལྡབ་སྐྱེལ་དགོས་ཞུ་གི་མེད། ད་དུང་ཡིན་ནའི་ཀྱི་ངས་ལས་གཞི་འདི་ང་རང་ཚོ་གི་ད་ལྟ་བར་དུ་བཤད་བསྡད་ཡས་ཀྱི་རང་ཁ་རང་གསོ་ཟེར་ཡས་ཀྱི་ཅིག་གཞན་བརྟེན་གྱི་བསམ་བློ་ཕར་དོར་ཡས་ཀྱི་བསམ་བློའི་ཐོག་ནས་སོ་སོའི་རྐང་པ་ལངས་ཐུབ་ཡས་ཀྱི་དེ་འདྲའི་གི་ལས་གཞི་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་པ་དྲན་གྱི་འདུག་ལས་གཞི་འདིའི་ཐོག་ནས་ང་རང་ཚོ་རྒྱ་ཆེའི་མི་མང་གིས་ད་གཞུང་གིས་བཀོད་སྒྲིག་བྱས་པའི་ལས་གཞི་འདིའི་ཐོག་འདི་འདྲའི་ལྟ་བུ་ལ་ཡ་རྒྱ་ཆེའི་མི་མང་གིས་མཉམ་ཞུགས་གནང་པ་ཡིན་ན། ང་རང་ཚོ་རྐང་པའི་སྒང་ལ་ང་རང་ཚོ་ལངས་ཐུབ་ཡས་ཀྱི་ཕུགས་བརྟན་བཟང་པོ་ཅིག་དང་། རང་ཁ་རང་གསོ་གི་མིག་དཔེ་བསྟན་ཡས་ཀྱི་ལས་གཞི་རྩ་ཆེན་ཞིག་ངས་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ལས་གཞི་འདིའི་ཐོག་ལ་ཡ་དམིགས་བསལ་ཟབ་སྦྱོང་དང་དེ་འདྲའི་དངོས་སུ་དེ་འདྲའི་ད་འཕྲོད་བསྟེན་ལས་ཁུངས་དབར་ནས་དུ་གོ་ཐོས་དང་ཉན་དེ་འདྲའི་གོ་སྐབས་ད་གལ་བྱུང་མ་སོང་སྟེ། ཡིན་ནའི་གི་ད་ལས་གཞི་འདིའི་ཐོག་ལ་ཡ་གྲོས་ཚོགས་ནང་ལ་ཡ་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཐོག་ནས་གསལ་བཤད་རབ་དང་རིམ་པ་གནང་རྒྱུ་དང་། དུས་རྒྱུན་དུ་ནས་དེ་འདྲའི་ནད་པ་དང་འབྲེལ་བ་ཡོད་པའི་ཐོག་ནས་དོ་སྣང་བྱས་པའི་ཐོག་ནས་མི་མང་ཁག་ཅིག་མཉམ་དུ་ལས་གཞི་འདིའི་ཐོག་ལ་ངོ་སྤྲོད་བྱས་གོ་སྐབས་དེ་འདྲའི་བྱུང་སོང་། ཡིན་དུས་ཙམ་པ་མང་པོ་ཅིག་གིས་ཕྱི་རྒྱལ་ལ་ཡོད་པའི་བོད་མི་མང་པོ་ཅིག་གི་ཐོག་ནས་ཀྱི་ལས་གཞི་འདི་ལ་ཡ་དགའ་མོས་གནང་མཁན་མང་པོ་འདུག་དེ་འདྲའི་ཡོད་པའི་ཐོག་ནས་ཁོང་ཚོ་ཁག་ཅིག་གིས་ག་རེ་བཀའ་གནང་གི་འདུག་ཟེར་ན། དེ་མི་ཚང་ལྔ་ཅན་ཅིག་ཁྱིམ་ཚང་མི་ལྔ་ཡོད་རྒྱུ་ཅིག་གིས་སྒོར་མོ་3900་ལས་ཕུལ་དགོས་ཀྱི་མེད་པ་ཡིན་ན། ཨ་ནི་ལོ་གཅིག་གི་ནང་ལ་ན་ཚ་སྟོབས་ན་དེ་ག་ལ་ཡ་དངུལ་ལེན་བྱས་འདུག་འདི་འདྲས་ཅིག་མི་སོང་ཙང་ཁོང་ཚོ་ཁྲིད་མ་འདུག་ནས་ང་རང་སྤུན་ཀྱག་གཅིག་གཉིས་ཤིག་ཡོད། འདིའི་ཚབ་དེ་ང་སྤྲད་ཀྱི་ཡིན་ཟེར་གི་འདི་འདྲས་ཟེར་མཁན་འདི་འདྲས་འདུག་བྱས་ཙང་ངས་དེ་ལ་ཡ་རྒྱང་འདིའི་ནང་ལ་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། གཙོ་བོ་དེ་མི་དཔལ་འབྱོར་འཕྲོད་བསྟེན་བཀའ་བློན་མཆོག་གིས་མི་ལས་གཞི་འདི་ཐོག་ལ་བཀའ་གནང་གི་ཡོད་རེད་དེ། ང་ཚོ་གྲོས་ཚོགས་འཐུས་མི་ཚོ་གི་ངོས་ནས་ཀྱི་ལས་གཞི་འདིའི་རིགས་འདི་མི་མང་ལ་ཡ་འཚམས་གཟིགས་སྐབས་ལ་ཡ་ལམ་སྟོན་དང་འགན་འཁྱེར་ཡས་དེ་ཚོའི་ཐོག་ལ་ཡ་དགེ་མཚན་ཡོད་པའི་ཐོག་ལ་ཡ་བཀའ་གནང་ཡས་དེ་གལ་ཆེན་པོ་ཞིག་འདུག་ང་རང་ཡིན་ནའི་གང་ཐུབ་ཅི་ཐུབ་ཅིག་འབྲེལ་བ་ཡོད་པའི་སྐབས་དང་དུས་ཚོད་ཐུབ་པའི་སྐབས་དེ་ཚོ་ཞུ་བསྡད་ཀྱི་ཡོད། ཨ་ནི་རྒྱ་ཆེའི་མི་མང་གི་ཐོག་ནས་ཡིན་ནའི་གི་དེ་གཞུང་གི་འཆར་གཞི་བཏིང་པ་ཙམ་མ་ཡིན་པར་ང་ཚོ་གྲོས་ཚོགས་དང་འབྲེལ་ཡོད་ཚོ་གི་ཐོག་ནས་བཀའ་མོལ་གནང་བ་ཙམ་མ་ཡིན་པར་རྒྱ་ཆེའི་མི་མང་གི་ཐོག་ནས་ཡིན་ནའི་གི་དེའི་ཐོག་ལ་ཡ་ཁུར་བཞེས་པ་ཡིན་ན། དཔེར་ན། 3900་ཕུལ་དགོས་ཀྱི་ཡོད་པ་གཅིག་ལོ་10་མ་ན་ནས་ལོ་10་རིང་ལ་ཡ་ག་ཚོད་སོ་སོའི་དངུལ་དེ་ག་ཚོད་ཆགས་དགོས་རེད། མར་ག་ཚོད་རག་དགོས་རེད། ད་ལོ་10་རིང་ལ་ཡ་ཙག་ཙིག་ཅིག་མ་གནང་བ་དང་འདིའི་དངུལ་དེ་ཚུར་མ་རག་པ་ཟེར་དེ་འདྲ་ཡོང་གི་མ་རེད། ད་མ་རག་པ་ཡིན་ན་ནི་ཡག་ཤོས་རེད། ད་བཀྲ་ཤིས་བདེ་ལེགས་རེད། ང་ཚོ་ལ་དགོས་རྒྱུ་འདི་རེད། ད་ཡང་ཁག་ཅིག་ནང་འགལ་ཁག་ཅིག་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་ཡོད་མཁན་ནང་འགལ་ཁག་ཅིག་གིས་ད་དེ་དངུལ་དེ་འདྲ་ཕུལ་ཡིན། ད་ལྟ་ང་རང་ཚོ་གནས་སྟངས་ཨའུ་ཙི་ཡོད། གཞུང་ནས་ཞུ་གི་མེད་ཟེར་མཁན་དེ་འདྲ་གས་མང་པོ་ཞིག་འདུག་དེ་ཚོ་གས་ཡང་མི་མང་དེ་ཚོའི་རིགས་དེ་ཚོ་གི་བྱེད་བབ་དང་བསམ་བློ་བཏང་ཕྱོགས་དེ་ད་དེ་གཞན་དག་ཅིག་ལ་ནད་པ་གཞན་དག་སྐྱོ་བ་ཅིག་ལ་ཕན་ན་ཡག་པོ་རེད་གསུང་མཁན་དེ་འདྲས་འདུག་དེ་ཚོའི་གནས་སྟངས་དེ་ཚོའི་ཐོག་གི་ང་ཚོ་མི་མང་གི་བསམ་བློ་བཏང་ཕྱོགས་དེ་ཚོའི་རིགས་དེ་ཚོ་ཐོག་ལ་གི་དགའ་བ་དང་སྤོབས་པ་སྐྱེ་དགོས་པའི་གནས་སྟངས་ཅིག་རེད་བསམ་པ་འདུག་དྲན་གྱི་འདུག་ལ། ཡང་འགའ་ཤས་ཅིག་གིས་ད་ལོ་མིག་གཤག་བཅོས་བཏང་ཡས་དང་མཁྲིས་རྡོ་བཏོན་ཡས་དང་དེ་འདྲས་བྱེད་ཡས་འཆར་གཞི་ཞིག་ཡོད་ན། ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་ཡར་འཛུལ་བྱས་གང་ཐུབ་ཐུབ་ཅིག་མར་བཀོག་ཡས་དགོངས་པ་བཞེས་མཁན་དེ་འདྲས་འདུག་ད་མི་མང་ཟེར་མཁན་དེ་ནང་ལ་ཡང་སྣ་རི་སྤོར་ཆོག་ཡོང་གི་རེད། ང་རང་ཚོ་གྲོས་ཚོགས་འཐུས་མིའི་ནང་ལ་གི་སྣ་རི་སྤོར་ཆོག་ཞིག་ཡོད་རེད་བ། བྱས་ཙང་འདི་འདྲས་ཡིན་དུས་ཙམ་པ་ད་ང་ཚོ་ཚང་མ་ལོ་མི་མང་གི་ད་དོ་ཟེར་དགོས་རེད་བས། ག་ས་སྐུ་ཚབ་ཟེར་དགོས་རེད་བས། རྣམ་པ་ཟེར་རེད། འདི་ཡིན་པ་སོང་ཙང་དེ་ཚོའི་རིགས་གང་ཡིན་ནའི་ཡོང་ཆོག་གི་རེད་དེ། ཡིན་ནའི་གི་ང་ཚོ་ཚང་མས་སེམས་ལ་ག་རེ་བཞག་ཟེར་ན། ལས་གཞི་འདིའི་རིགས་ལ་རྒྱབ་ལྗོངས་ཀྱི་གནས་ཚུལ། ཕུགས་བརྟན་ག་རེ་ཡོད་མེད། ཚང་མའི་ཐོག་ནས་མཉམ་རུབ་ག་རེ་གནང་དགོས་ཀྱི་ཡོད་མེད་ཀྱི་ཐོག་ལ་ཡ་དགོངས་པ་ངེས་པར་དུ་བཞེས་དགོས་ཡ་ཅིག་ཆགས་ཀྱི་འདུག་ཟེར་བྱས་ངས་རྒྱས་སྤྲོས་མ་ཞུས་པའི་ཐོག་ནས་དེ་འདྲས་ཅིག་ཞུས་ནས་བཞག་གི་ཡིན། གང་ཡིན་ཟེར་ན་འདིའི་ཐོག་ལ་ཡ་ཆ་ཤས་བཞེས་མཁན་མང་པོ་བྱུང་སོང་། ངས་རྒྱས་པོ་ཞུ་གི་མེད། ཐུགས་རྗེ་ཆེ། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་དང་པོ་ནས་ཅན་དི་གར་ལ་རྟེན་གཞི་བྱས་བསྡད་པའི་ཨ་ནི་ཨ་མ་ཏེ་རེ་ས་ཞུས་ནས་རེད། ཚེ་རིང་སྒྲོལ་དཀར་ལགས་ཀྱི་སྐོར་ལ་གསུངས་པ་དེ་ཚོ་ཐམས་ཅད་རང་གི་ཡིན་པ་ཡིན་ན་ག་ལ་གང་འཚམ་ཅིག་འདིའི་ཐོག་ལ་རྒྱུས་ཡོད། ཁ་སང་ཞུས་པ་ནང་བཞིན་ལས་ཀ་མཉམ་དུ་འགོ་བཙུགས་པ་རེད། དེ་ག་ནང་བཞིན་རྗེས་སུ་གོ་བསྡད་ཀྱི་འདུག་ད་ལྟ་ཡིན་པ་ན་ད་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ལས་ཀའི་ངོ་བོ་ཐོག་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་རང་ཉིད་2016་ལ་ཡར་སླེབས་ཡོང་དུས་ག་ལ་དེ་གི་ཐོག་ལ་འབད་བརྩོན་ཅིག་ཞུས་པ་ཡིན། གཅིག་འདི་འཕྲོད་བསྟེན་གྱི་ཨ་ནི་ནད་གསོ་ཁང་ཅིག་ཅན་དི་གར་ལ་ཨ་ནི་རོགས་རམ་ཅིག་རག་ཡག་གི་གནས་སྟངས་ཅིག་བྱུང་བ་རེད། ཨ་ནི་དེ་ལ་གཞི་བཅོལ་བའི་ཐོག་ནས་མར་འགྲོ་བ་རེད། ང་ཚོའི་གི་ལས་བྱེད་འདི་ཕེབས་པ་རེད། ཨ་ནི་དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་ཁོ་རང་མཉམ་དུ་འབྲེལ་བ་བྱེད་ཡག་གི་འབད་བརྩོན་དེ་འདྲ་བྱུང་ཤག་དེ་སྔོན་ལ་ཡིན་པ་ཡིན་ན་ཚོགས་འདུ་ཁག་དེ་འདྲ་ལ་དེ་འདྲའི་ཁ་སང་ངས་ཞུས་པ་ནང་བཞིན་དེ་འདྲའི་ཞུས་ཤག་ཡིན་པ་ཡིན་ན་ཅིག་ག་རེ་ཞུ་དགོས་རེད། ད་ཅིག་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཅིག་ཡོད་ར། ཅིག་ཐུགས་ཉེ་བོ་ཐོག་ནས་ཅིག་བཀའ་མོལ་ཡོང་ཡ་དེ་ཚོ་རིགས་དེ་འདྲ་གས་བྱུང་ཐུབ་མི་འདུག་ད་ཁོ་མི་ཟེར་མཁན་དྲང་དགོས་ཀྱི་རེད། ཅིག་འདི་ཡིན་དུས་སྒང་ལ་དེ་མ་བྱུང་དུས་སྒང་ལ་ཨ་ནི་དོ་བདག་སོ་སོ་ལ་དཀའ་ངལ་ག་རེ་ཡོད། མོ་རང་རང་ལ་དཀའ་ངལ་ག་རེ་ཡོད། མོ་རང་རང་གི་འདུན་པ་ག་འདྲས་ཅིག་ཡིན། མོ་རང་རང་ལ་རེ་བ་ག་རེ་ཅིག་ཡོད། དེ་ཚོ་ང་ཚོ་གིས་རྟོགས་ཐུབ་ཡོད་མ་རེད། དེ་ཡིན་དུས་ག་ལ་ད་ང་ཚོའི་གི་འདི་ནི་མར་ཅིག་ཕྱིན་བྱས་ནས་ཁྱོད་ཀྱི་རེ་བ་ག་རེ་ཡིན། ཁྱོད་ག་རེ་ཡོད། དེ་འདྲས་ཞུས་ན་དེ་ཡས་ཞུ་མ་ཕོད་མཁན་འདྲ་བོ་ཅིག་ཁྱད་མཚར་བོ་འདྲ་བོ་ཅིག་གི་གནས་སྟངས་ནང་ལ་འདུག་ལགས། ད་དེ་རིང་བཀུར་འོས་སྤྱི་འཐུས་གཉིས་ཀྱིས་དེ་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པ་རེད། ད་ལྟ་བཀུར་འོས་སྤྱི་འཐུས་ཁྱེད་ཀྱིས་ཡ་འདུག་ཟེར་ནས་མར་གསུངས་པ་རེད། དེ་ཡིན་དུས་ག་ལ་ང་ཚོའི་ཐོག་ནས་འབད་བརྩོན་ཞུ་ཡ་རེད། འབད་བརྩོན་ཞུས་པའི་ཐོག་ནས་ད་ག་རེ་གནང་དགོས་ཀྱི་འདུག་ག་འདྲས་གནང་དགོས་ཀྱི་འདུག་གནང་སྟངས་གནང་ལུགས་ཅིག་གི་ཐོག་ནས་འགྲོ་དགོས་ཡ་ཅིག་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་དེའི་ང་ཚོ་ལས་འཆར་ཅིག་གི་ངོ་བོ་ཐོག་ནས་འཁྱེར་དགོས་ཀྱི་འདུག་ལས་འཆར་ངོ་བོ་འཁྱེར་བའི་ཐོག་ནས་ཨ་ནི་བཏང་སྟངས་དང་འགྲོ་སྟངས་དང་ད་ག་ནང་བཞིན་ང་རང་ཚོ་རོགས་ཚོགས་ལ་ཞུ་དུས་ག་ལ་ཁོ་ཚད་དང་ལྡན་པ་ཅིག་དང་ཚུལ་དང་ལྡན་པ་ཅིག་གི་ཐོག་ནས་ཞུ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་འབད་བརྩོན་ཞུ་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ཟེར་ལ་འདི་ཅིག་ཞུ་འདོད་བྱུང་། ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་ད་རིང་རྩིས་འགོ་ནང་སླེབས་བསྡད་པ་འདི་ལ་ཨ་ནི་བཀུར་འོས་སྤྱི་འཐུས་མཆོག་ནས་ཐུགས་རྗེ་ཆེ་གསུངས་པ་རེད། དེ་ཡིན་དུས་ག་ལ་འཕྲོད་བསྟེན་ལས་ཁུངས་རེད། ད་ག་ནང་བཞིན་འཛིན་སྐྱོང་གི་ངོས་ནས་བཀུར་འོས་སྤྱི་འཐུས་མཆོག་ལ་ཕར་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་གློ་ནད་ཊི་བི་གི་ཐོག་ལ་བཀའ་ཕེབས་པ་རེད། གློ་ནད་ཊི་བི་གི་ཐོག་ལ་ཡིན་པ་ཡིན་ན་ད་ཅིག་དེ་སྔ་ཡིན་པ་ཡིན་ན། གློ་ནད་ཊི་བི་གི་ཐོག་ལ་ད་ཅིག་མར་ཞིབ་འཇུག་ཕྱིན་བྱས་དེ་བ་ལ་ཨ་ནི་ཅིག་སྨན་ཁང་སློབ་གྲྭ་ཁག་དེ་བ་ལ་ཅིག་དཀའ་ངལ་ཅིག་སླེབས་ཀྱི་འདུག་ན་དེ་བ་ནས་ནད་པ་དེ་འདྲ་ཐོན་ཡོད་པ་ཡིན་པ་ན་དེའི་རྐུབ་ལ་ཕྱིན་བྱས་ད་དེ་རྩད་གཅོད་བྱས་བྱས་དེ་ནི་ག་རེ་དེ་གི་གྲོགས་པོ་ཁྱིམ་ཚང་ག་བ་རེད་འདུག་འཛིན་ཁང་ག་བ་རེད། འཕྲོད་བསྟེན་བཀའ་བློན་མཆོག་ཞུ་རོགས་གནང་། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།